རིག་ལས་ཁུངས་ཀྱི་ཕྱི་ལོ་2017-18ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་བཞིན་པ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་མུ་མཐུད་ནས་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་སྙན་སྒྲོན་ཞུ་ཆོག་ག་ཅི། ལྔ་པ་དཀོན་གཉེར་གྱི་ཚོགས་ཕོགས། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་བསྟན་སྲིད་བདེ་ཐབས་སུ་ས་ཞིང་གུ་རུ་ལྷ་ཁང་ཁག་དང་། ས་གནས་གཞིས་དགོན་ཁག་གི་དཀོན་གཉེར་རྣམས་ལ་ཟླ་རེར་ཧིན་སྒོར་2000་དང་གུ་རུ་ལྷ་ཁང་གི་དཀོན་གཉེར་རྣམས་ལ་དམིགས་བསལ་3500་རེའི་ཕོགས་དོད་གནང་མུས་དང་། རྩིས་ལོ་འདིར་གུ་རུ་ལྷ་ཁང་ལྔ་དང་གཞིས་དགོན་14་བཅས་སྡེ་ཁག་19འི་དཀོན་གཉེར་ལ་ཚོགས་ཕོགས་སྦྱོར་སྤྲོད་བྱས་ཡོད། བཅའ་པ་ཁ་ཐོར་གྲྭ་བཙུན་དང་འཚབ་ཉེན་པའི་འཚོ་སྣོན། དགོན་པའི་སྒྲིག་ཁོངས་མེད་པའི་ཁ་ཐོར་གྲྭ་བཙུན་ལྔ་གསུམ་དང་ཕྱོགས་མཐའི་དགོན་སྡེ་ཁག་ནས་རྡ་སར་བསྙེན་མཚམས་ཆེད་ཕེབས་པའི་གྲྭ་བཙུན་རྣམས་ལ་འཚོ་སྣོན་ངོ་བོ་ཟླ་རེར་ཧིན་སྒོར་400་རེ་སྤྲོད་འབུལ་བྱེད་མུས་བཞིན། རྩིས་ལོ་འདིར་རྡ་ས་ཁུལ་བཞུགས་གྲྭ་བཙུན་གྲངས་100་དང་ཕྱོགས་མཐའ་ས་གནས་ཁག་ཏུ་211་བཅས་ཁྱོན་དགེ་བཙུན་ལྔ་གསུམ་311་ལ་འཚོ་སྣོན་གྱི་རོགས་སྐྱོར་ཞུས་ཡོད། ཆ་རྒྱབ་གཉེར་དང་འབྲེལ་བའི་མཐུན་འགྱུར། ཆ་གཅིག་ནད་གསོ་ཁང་གི་མཐུན་འགྱུར། ཕྱོགས་མཐའ་ཁག་ནས་རྡ་ས་སྨན་རྩིས་ཁང་སོགས་ལ་སྨན་བཅོས་སུ་ཕེབས་མཁན་གྲྭ་བཙུན་རྣམས་ཀྱི་ཆེད་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ལྷ་རྒྱལ་རི་ནད་གསོ་ཁང་ཞིག་ཆེད་སྐྲུན་གནང་ཡོད་པ་འཕྲོད་བསྟེན་ལས་ཁུངས་ནས་འཛིན་སྐྱོང་དང་། འདི་ག་ཆོས་རིག་ལས་ཁུངས་ནས་ཞིབ་འཇུག་གིས་ངོས་སྦྱོར་འབུལ་མུས་ཡོད་པ་བཞིན། རྩིས་ལོ་འདིར་གྲྭ་བཙུན་གྲངས་19་ལ་སྨན་བཅོས་སུ་ཕེབས་པར་ངོས་སྦྱོར་མཐུན་འགྱུར་ཞུས་ཡོད། ཆ་གཉིས་པ། བོད་དུ་ཕྱིར་ལོག་བྱེད་མཁན་རྣམས་ལ་རྒྱབ་གཉེར། ཆོས་རིག་ལས་ཁུངས་ནས་གསར་འབྱོར་སློབ་ཡོན་ཐོབ་བཞིན་པའམ་ཐོབ་མྱོང་བའི་གྲྭ་བཙུན་གང་ཞིག་བོད་དུ་ཕྱིར་ལོག་གནང་འདོད་ཡོད་ཚེ། བོད་མིའི་སྒྲིག་འཛུགས་སྣེ་ལེན་འབྲེལ་མཐུད་ཁང་ནས་ཕྱིར་ལོག་གནང་རྒྱུའི་ལམ་གྲོན་སྦྱོར་སྲོལ་ཡོད་པ་ལྟར། རྩིས་ལོ་འདིའི་ནང་གྲྭ་བཙུན་གྲངས་དྲུག་བོད་དུ་ཕྱིར་ལོག་གནང་སྐབས། འདི་ག་ལས་ཁུངས་ནས་ལམ་གྲོན་ཞུ་སྤྲོད་ཆོག་པའི་རྒྱབ་གཉེར་སྤྲོད་འབུལ་བྱས་ཡོད། ཆ་གསུམ་པ། ཐོངས་མཆན་དང་ཞལ་འདེབས་བསྡུ་སློང་གི་རྒྱབ་གཉེར། རྩིས་ལོ་འདིའི་ནང་དགོན་པ་གསར་རྒྱག་དང་ལས་འགུལ་ཆོག་མཆན། ཉམས་གསོའི་སློང་ཡིག་བཅས་དབྱིན་བོད་གཉིས་ཀྱི་རྒྱབ་གཉེར་གྲངས་19་དང་། དགོན་པའི་སྒྲིག་ཁོངས་སུ་ཡོད་པའི་བླ་སྤྲུལ་མཁན་སློབ་སོགས་ཀྱིས་ཕྱི་རྒྱལ་ཡུལ་ཁག་ཏུ་ཕེབས་རྒྱུའི་ཐོངས་མཆན་ཐོབ་ཆེད་རྒྱབ་གཉེར་གྲངས་14་བཅས་ཀྱི་མཐུན་འགྱུར་ཞུས་ཡོད། ཇ་མཚན་དོད་དང་གསོལ་ཕོགས་དོད། མཆོད་དོད། ཇ་གཅིག་དབུ་ཁྲིད་བླ་ཆེན་རྣམ་པའི་མཚན་དོད། ཆོས་བརྒྱུད་དབུ་ཁྲིད་བླ་ཆེན་ངོ་ཡོད་རྣམ་པར་ཟླ་རེར་གཏོང་མིན་ཙམ་མཚན་དོད་རེ་འབུལ་བཞིན་ཡོད་པ་ལྟར། རྩིས་ལོ་འདིར་ས་སྐྱ་ཁྲི་འཛིན་རིན་པོ་ཆེ་དང་དགའ་ལྡན་ཁྲི་རིན་པོ་ཆེ། སྨན་རི་ཁྲི་འཛིན་རིན་པོ་ཆེ་བཅས་ལ་མཚན་དོད་ཕུལ་ཡོད། ཇ་གཉིས་པ། མཁན་ལས་ཟུར་རྣམ་པའི་མཚན་དོད། རིས་མེད་ཆོས་སྡེ་ཁག་གི་མཁན་པོ་དང་མཁན་ཟུར་རྣམ་པར་ཟླ་རེ་གཏོང་མིན་མཚན་དོད་རེ་འབུལ་བཞིན་ཡོད་པ་ལྟར། རྩིས་ལོ་འདིར་མཁན་པོ་ལས་ཐོག་27་དང་མཁན་ཟུར་29་ལ་མཚན་དོད་ཕུལ་ཡོད། ཇ་གསུམ་པ། གཞུང་བསྟེན་ཆོས་སྐྱོང་ཁག་གི་སྐུ་རྟེན་རྣམ་པར་གསོལ་ཕོགས་དོད། གཞུང་བསྟེན་ཆོས་སྐྱོང་ཁག་གི་སྐུ་རྟེན་རྣམ་པར་ཟླ་རེ་གསོལ་ཕོགས་དོད་རེ་འབུལ་སྤྲོད་ཞུ་བཞིན་ཡོད་པ་ལྟར། རྩིས་ལོ་འདིར་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོའི་སྐུ་རྟེན་ལ་ཟླ་རེ་ཧིན་སྒོར་15500་དང་། ཚེ་རིང་མའི་སྐུ་རྟེན་ལ་ཟླ་རེ་ཧིན་སྒོར་15000། ལྷ་མོ་གཡུ་སྒྲོན་མའི་སྐུ་རྟེན་ལ་ཟླ་གཅིག་རིང་ཧིན་སྒོར་15000། གཉན་ཆེན་ཐང་ལྷའི་སྐུ་རྟེན་ལ་ཟླ་རེ་ཧིན་སྒོར་15000་རེ་སྤྲོད་འབུལ་ཞུས་ཡོད། ཉ། ལོ་རེའི་མཆོད་འབུལ། མཆོད་བསྟོད་འབུལ་སྒོ། ཉ་གཅིག་གནས་ཆུང་སྒྲ་དབྱངས་གླིང་དང་དགའ་གདོང་གསལ་བྱེད་གླིང་གྲྭ་ཚང་གཉིས་ལ་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་དང་དགའ་གདོང་ཡོན་ཏན་མགོན་པོ་གཉིས་ཀྱི་གསོལ་ཁའི་མཆོད་བསྟོད་ཧིན་སྒོར་6000་རེ་འབུལ་སྲོལ་ཡོད་པ་ཆད་མེད་ཕུལ་ཡོད། ཉ་གཉིས་པ། གནས་ཆུང་སྒྲ་དབྱངས་གླིང་དང་དགའ་གདོང་གསལ་བྱེད་གླིང་། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་བཅས་ལ་བསྟན་འགྲོའི་ཡུལ་གྲུའི་མཆོད་བསྟོད་ཧིན་སྒོར་1000་རེ་འབུལ་སྲོལ་ཡོད་པ་ཆད་མེད་ཕུལ་ཡོད། ཉ་གསུམ་པ། གནས་ཆུང་གྲྭ་ཚང་དུ་དཔལ་ལྡན་བཀའ་ཤག་གི་མཛད་དོན་ཁག་གེགས་མེད་ལྷུན་གྲུབ་ཡོང་སླད་རེས་གཟའ་ཕུར་བུ་ནམ་ཡིན་ལ་གནས་ཆུང་ཆོས་རྒྱལ་ཆེན་པོའི་འཕྲིན་བསྐུལ་ཞུ་ཆེད་མཆོད་བསྟོད་གཏོང་མིན་རེ་འབུལ་སྲོལ་ཡོད་པ་ལྟར། རྩིས་ལོའི་ནང་ཧིན་སྒོར་4500་ཕུལ་ཡོད། ཉ་བཞི་པ། སྐུའི་འཁྲུངས་སྐར་ཉིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དུ་འཁྲུངས་ལྷ་ཡར་གསོལ་ཆེད་མཆོད་བསྟོད་ཧིན་སྒོར་4500་འབུལ་སྲོལ་ཡོད་པ་ཆད་མེད་ཕུལ་ཡོད། ཉ་ལྔ་པ། བོད་ཟླ་བཞི་པའི་ནང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དུ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་དང་དཔལ་གསང་བ་འདུས་པའི་སྒྲུབ་མཆོད་གཉིས་གནང་སྐབས་མཆོད་བསྟོད་ཞལ་འདེབས་ཧིན་སྒོར་20000་ཆད་མེད་འབུལ་སྲོལ་ཡོད་པ་ལྟར་ཕུལ་ཡོད། ཉ་དྲུག་པ། དྲུག་པ་ཚེས་བཞིའི་ཉིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དུ་ཡར་ངོ་མར་ངོའི་གསོ་སྦྱོང་གི་མཆོད་བསྟོད་ཧིན་སྒོར་5500་འབུལ་སྲོལ་ཡོད་པའང་ཆད་མེད་ཕུལ་ཡོད། ཉ་བདུན་པ། བོད་ཟླ་དགུ་པའི་ལྷ་བབས་དུས་ཆེན་དང་སྟབས་བསྟུན་བརྟན་མའི་བཀའ་ལུང་བཞིན་གངས་སྐྱིད་མདུན་ཐང་དུ་ཡོད་པའི་སིལ་ཏོག་མཆོད་རྟེན་ལ་སྐུ་དཀར་གསོལ་རྒྱུ་དང་། སིལ་ཏོག་ཙཀྲ་13་སྨིན་སྒྲུབ་ཆེད་ གནས་ཆུང་གྲྭ་ཚང་དུ་མཆོད་བསྟོད་ཧིན་སྒོར་5000་ཕུལ་ནས་སྒྲུབ་སྐུལ་ཞུས་དང་ཞུ་མུས་ཡིན། ཉ་བརྒྱད་པ་བོད་ཟླ་12པའི་ནང་དུ་གནས་ཆུང་གྲྭ་ཚང་དང་དགའ་གདོང་གྲྭ་ཚང་གཉིས་ལ་ལོ་གཏོར་མཆོད་བསྟོད་ཞལ་འདེབས་ཧིན་སྒོར་7500་རེ་འབུལ་སྲོལ་ཡོད་པ་ཞིག་ཕུལ་ཡོད། དེ་བཞིན་རྣམ་རྒྱལ་གྲྭ་ཚང་དུ་དགུ་གཏོར་དང་ལོ་གཏོར་མཆོད་བསྟོད་ཞལ་འདེབས་ཧིན་སྒོར་8600་འབུལ་སྲོལ་ཡོད་པའང་ཕུལ་ཡོད། དཔལ་ལྡན་ཚོགས་གཙོ་མཆོག་རྟ་པ། ཆོས་བརྒྱུད་སྨོན་ལམ་ཁག་ཞལ་འདེབས། བོད་ཀྱི་ཆོས་བརྒྱུད་ཁག་སོ་སོས་ལོ་ལྟར་དམིགས་བསལ་སྨོན་ལམ་གྱི་འདུ་འཛོམས་ཆེན་པོ་རེ་གནང་བཞིན་ཡོད་པ། མཆོད་སྤྲིན་ཞལ་འདེབས་ཧིན་སྒོར་6000་རེ་འབུལ་སྲོལ་ཡོད་པ། རྩིས་ལོ་འདིར་སྔ་འགྱུར་རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་བཅས་པ་སོ་སོར་སྨོན་ལམ་ཞལ་འདེབས་ཕུལ་ཡོད། མཐའ་དམིགས་བསལ་རོགས་ཕན། མཐའ་གཅིག་སྤི་ཏི་རམ་འདེགས་ཚོགས་པར་རོགས་སྐྱོར་ལོ་མང་གོང་ནས་རྡ་སའི་ཉེ་འདབས་སུ་སིད་བ་རི་ཡོད་པའི་སྤི་ཏི་རམ་འདེགས་ཚོགས་པའི་སློབ་ཕྲུག་སྡོད་ཁང་གི་ཁང་གླའི་ཆེད་ཟླ་རེར་ཧིན་སྒོར་5000་རེ་རོགས་ཕན་ཞུ་བཞིན་ཡོད་པ་དང་། རྩིས་ལོ་འདིར་ཧིན་སྒོར་6000་ཐམ་པ་རོགས་སྐྱོར་ཞུས་ཡོད། ད་གཞུང་ཆེན་རིགས་གཅིག་རྐང་འཛིན། ཕྱི་ལོ་2011་ལོར་ཆོས་ཚོགས་ཐེངས་11པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གནང་ཕྱོགས་ཟབ་གསལ་ལམ་སྟོན་ཇི་སྙེད་ཕེབས་པའི་ཁྲོད་རང་རེའི་ནང་རིག་སློབ་གཉེར་བ་རྣམས་ཀྱིས་གཞུང་ཆེན་རིགས་གཅིག་རྐང་འཛིན་གནང་རྒྱུའི་ཐོག་ལ་ལས་རིམ་ངེས་ཅན་ཞིག་སྤེལ་དགོས་པའི་བཀའ་སློབ་ཕེབས་དགོངས་ལྟར། ཆོས་རིག་ལས་ཁུངས་ནས་2013་ལོར་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སློབ་ཡོན་ལས་རིམ་ཞིག་གསར་གཏོད་ལག་བསྟར་གྱིས་2014་དང་15་བཅས་ལ་སློབ་གཉེར་བ་ཁག་གཉིས་བསྡུ་རུབ་ཞུས་ཁོངས་ནས། སྐབས་དང་པོའི་སློབ་གཉེར་བ་14་དང་སྐབས་གཉིས་པའི་སློབ་གཉེར་བ་བརྒྱད་བཅས་ཁྱོན་སློབ་གཉེར་བ་22་ལ་སློབ་ཡོན་མུ་མཐུད་ཞུ་སྤྲོད་གནང་ཡོད། ལས་རིམ་འདིའི་དོན་དུ་རྩིས་ལོ་འདིར་འགྲོ་གྲོན་ཧིན་སྒོར་བདུན་འབུམ་ཁྲི་མེད་ལྔ་སྟོང་ཐམ་པ་བཏང་ཡོད། ན་དགེ་བཤེས་མའི་ལས་རིམ། ཕྱི་ལོ་2012་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ། མཆོག་ནས་བཀའ་སློབ་ཕེབས་དོན་བཞིན་དགེ་བཤེས་མའི་ལས་རིམ་གྱི་སྒྲིག་གཞི་གསར་དུ་གཏན་འབེབས་ཀྱིས་ལོ་བཞིའི་རིང་དུ་རྒྱུགས་སྤྲོད་ཀྱི་ལས་དོན་ཡོངས་རྫོགས་ལྟ་རྟོག་འགན་འཁུར་ལེགས་པར་ཞུས་འབྲས། ཕྱི་ལོ་2016་ཟླ་བ་12པའི་ཚེས་22་ཉིན་མོན་གྷོ་དཔལ་ལྡན་འབྲས་སྤུངས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་བཤེས་མའི་སློབ་པ་མཐར་སོན་བཙུན་མ་20་ལ་དགེ་བཤེས་མའི་མཚན་རྟགས་ཀྱི་ཕྱག་འཁྱེར་གསོལ་སྩལ་མཛད་པའི་རྗེས་འབྲེལ། རིམ་བཞིན་བཙུན་མའི་འདུས་སྡེ་ཁག་རང་ངོས་ནས་དགེ་བཤེས་མའི་ལས་རིམ་རྒྱུན་སྐྱོང་ཐུབ་ཐབས་ལམ་སྟོན་ཞུ་རྒྱུར། ཕྱི་ལོ་2017་ཟླ་བ་4པའི་ཚེས་6་ཉིན་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་དྲུག་པ་སྐོང་ཚོགས་བགྱིས་ཏེ། ཕྱི་ལོ་2012་ལོར་གཏན་ལ་ཕབ་པའི་སྒྲིག་གཞི་བསྐྱར་ཞིབ་དང་། རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་ཚོགས་གཙོ་གསར་འདེམས། རྒྱུན་ལས་ཚོགས་ཆུང་དང་། དེའི་གཏན་འཇགས་ལས་ཁུངས་གསར་འཛུགས་གནང་རྒྱུ་བཅས་སྐོར་ཐག་གཅོད་ལམ་སྟོན་བྱུང་དོན་བཞིན། དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་ལས་ཁུངས་རྡ་ས་བཙུན་དགོན་སྒྲོལ་མ་གླིང་དུ་གསར་འཛུགས་བྱུང་རྗེས། ཕྱི་ལོ་2017་ཟླ་ལྔ་པའི་ཚེས་23་ཉིན་དགེ་བཤེས་མའི་ལས་རིམ་དང་འབྲེལ་བའི་ལས་དོན་དང་ཡིག་ཆ་ཡོངས་རྫོགས་རྩིས་སྤྲོད་ཞུས་པའི་སྒོ་ནས། དགེ་བཤེས་མའི་ལས་རིམ་འདི་བཞིན་འབྲེལ་ཡོད་བཙུན་མའི་འདུས་སྡེ་རྣམས་ཀྱིས་རྒྱུན་སྐྱོང་གནང་བཞིན་ཡོད། ཆོས་རིག་ལས་ཁུངས་ནས་སྔར་མུས་བཞིན་ཕྱི་ཟླ་བརྒྱད་པའི་ནང་དུ་རྒྱུགས་སྤྲོད་གོ་སྒྲིག་གནང་སྐབས་ཕྱག་རོགས་སུ་འབྲེལ་ཡོད་ལས་བྱེད་ཟུང་དྲུང་ཞིག་ཆེད་གཏོང་བྱས་ཤིང་། ཕྱོགས་མཐའ་ནས་ཆེད་ཕེབས་རྩོད་རྒྱུགས་ཞིབ་འཇུག་པ་བཞི་དང་། རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་རྒྱུན་ལས་གཉིས་བཅས་ཁྱོན་མི་གྲངས་དྲུག་ལ་ལམ་གྲོན་དང་ལས་དོད། དེ་བཞིན་ཡིག་རྒྱུགས་ཞིབ་འཇུག་པ་རྣམས་ལ་སྐུ་ཡོན་ཕུལ་བ་སོགས་དགེ་བཤེས་མའི་ལས་རིམ་ཚགས་ཚུད་ལག་བསྟར་མཐུན་འགྱུར་ཞུས་ཡོད། དེའི་དོན་དུ་འགྲོ་གྲོན་ཧིན་སྒོར་ཆིག་འབུམ་ལྔ་ཁྲི་སུམ་སྟོང་དགུ་བརྒྱ་98་བཏང་ཡོད། ན་གཅིག་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ། བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཐེངས་དང་པོའི་གྲོས་ཆོད་ཨང་གཉིས་ཚེག་བཞིའི་ནང་གསེས་གཉིས་པའི་ནང་གསལ། བོད་མིའི་སྤྱི་ཚོགས་ཁྲོད་ནང་ཆོས་ངོ་སྤྲོད་ལས་གཞི་འགྲོ་མུས་ཐོག་ཆོས་བཤད་གནང་མི་གདན་ཞུའི་ཁོངས་ས་གནས་སུ་དགེ་བཤེས་མ་ཡང་གདན་ཞུ་གནང་གལ་ཞེས་འཁོད་དོན་ལྟར། ས་གནས་འགོ་འཛིན་ཁྱབ་ཁོངས་དགེ་བཤེས་མ་ཡོད་པའི་ས་གནས་མོན་གྷོ་དང་རྡ་ས། བལ་ཡུལ་བཅས་སུ་དགེ་བཤེས་མ་རྣམས་གདན་ཞུ་གནང་ཐབས་དགོས་གལ་ཁུངས་སྐྱེལ་ཞུས་པ་མ་ཟད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ལའང་ཐེངས་དང་པོའི་དགེ་བཤེས་མ་20འི་མཚན་གཞུང་ཕུལ་ཏེ། ཁོང་རྣམས་ལ་རང་རེའི་གཏན་ཉིན་སློབ་གྲྭ་ཁག་གི་ལྟ་གྲུབ་དགེ་རྒན་གྱི་འོས་གཞིའི་འཇུག་འོས་སྐོར་གྲོས་འདེབས་འབོད་སྐུལ་ཡང་ཞུས་ཡོད། དཔལ་ལྡན་ཚོགས་གཙོ་མཆོག་པ་པ། དགོན་པ་ཞིག་གསོའི་རོགས་སྐྱོར་པ་གཅིག་ལོ་འདིར་དགོན་པ་ཞིག་གསོའི་རྩིས་ཁོངས་ནས་མེ་འབར་གྲོང་སྡེ་བདུན་པ་དང་། ལ་དྭགས་རུ་ཐོག་ལྷུན་གྲུབ་ཆོས་སྡིངས་དགོན་པ། ས་སྟོང་ཁམས་ཀ་ཐོག་སྦིར་འབྲི་རུ་བསམ་གཏན་ཆོས་གླིང་། རང་དབང་ལ་གཉགས་སྟོན་པའི་གདན་ས། སླེ་ལུང་ཆོས་སྡེ་སློབ་གཉེར་ཁང་བཅས་ལ་ཞིག་གསོའི་ལས་དོན་ཆེད་རོགས་རམ་ཧིན་སྒོར་705800་ཞུ་སྤྲོད་བྱས་ཡོད། པ་གཉིས་པ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པའི་དངུལ་ལག་ཁོངས་ནས་དཔལ་ལྡན་བཀའ་ཤག་ནས་མང་ཚོགས་ཀྱི་མ་ཎི་དུང་སྒྲུབ་ཀྱི་ལས་རིམ་ཆེད་རོགས་དངུལ་གསོལ་སྩལ་ཐོབ་ཁོངས་ནས་དོན་གྲུབ་གླིང་དང་སྦིར་སྡེ་དགེ། སྦིར་བོད་ཚོགས་ཀུམ་རའོ་བཅས་ལ་གོང་འཕྲལ་རྟེན་ཁང་ཉམས་གསོའི་ཆེད་ཧིན་སྒོར་576,510་རོགས་སྐྱོར་ཞུས་ཡོད། ཕ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ། ཨ་རིའི་རོགས་ཚོགས་ཀྱི་རོགས་དངུལ་ཁོངས་ནས་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་བཟོ་རིག་སྒྱུ་རྩལ་རྒྱུན་འཛིན་དང་གོང་འཕེལ་སླད་རྒྱ་བལ་འབྲུག་གསུམ་དུ་གནས་འཁོད་བོད་རིགས་སྒྱུ་རྩལ་བ་དང་ཡང་སྒྱུ་རྩལ་མཁན་གསར་པ་ཐོན་བཞིན་པའི་སྤྱི་སྒེར་རྣམས་ལ་སྒྱུ་རྩལ་དེ་དག་སྲུང་སྐྱོབ་དང་རྒྱ་སྐྱེད་གཏོང་རྒྱུ་དང་། རིག་རྩལ་དང་ལག་རྩལ་རྒྱ་ཁྱབ་གཏོང་རྒྱུར་རམ་འདེགས་སླད་འདི་ག་བརྒྱུད་བོད་ཀྱི་རིག་གཞུང་དང་སྐད་ཡིག་སྒྱུ་རྩལ་ཁོ་ནའི་ལས་འཆར་ཆེད་ཧིན་སྒོར་ཁྲི་ལྔ་ནས་འབུམ་གསུམ་བར་རོགས་དངུལ་འབུལ་རྒྱུའི་གསལ་བསྒྲགས་སྤེལ་རྗེས། ཆེས་མཐོའི་འདེམས་སྒྲུག་ཚོགས་ཆུང་ཆེད་འཛུགས་ཀྱིས་སྤྱི་སྒེར་ཁག་13་ལ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་རྩིས་ཁོངས་ནས་རོགས་དངུལ་ཁྱོན་ཧིན་སྒོར་འབུམ་31་ཞུ་སྤྲོད་བྱས་ཡོད། དང་པོ་གཅིག་ཚེག་གསུམ་ཆོས་རིག་ངོ་སྤྲོད་དང་ཟབ་སྦྱོང་། ཀ་གཅིག་ནང་པའི་ལྟ་གྲུབ་ངོ་སྤྲོད་ལས་དོན། བོད་མིའི་གཞིས་ཆགས་རྣམས་སུ་ས་གནས་འགོ་འཛིན་ཚོགས་གཙོར་ཞུགས་པའི་ནང་པའི་ལྟ་གྲུབ་ངོ་སྤྲོད་ཚོགས་ཆུང་རེ་གསར་འཛུགས་དགོས་པའི་ལམ་སྟོན་སྔོན་སོང་བཞིན། ས་གནས་ཁག་39་ནས་ཚོགས་ཆུང་གསར་འཛུགས་གནང་ཡོད་པ་རྣམས་ནས་ཕྱི་ལོ་2013་ལོར་གཏན་འབེབས་བྱས་པའི་རྩ་འཛིན་ལམ་སྟོན་གཞིར་བཟུང་། སོ་སོའི་ས་གནས་སུ་ནང་པའི་ལྟ་གྲུབ་ངོ་སྤྲོད་ལས་འགུལ་ཐེངས་གསུམ་ཉུང་མཐར་སྤེལ་ཐབས་གནང་མུས་ཡིན་པ་ལྟར། རྩིས་ལོ་འདིར་ཚོགས་ཆུང་ཁག་33་ནས་ལས་འགུལ་སྤེལ་བའི་སྙན་ཐོ་དང་རྩིས་ཁྲ་ཕུལ་འབྱོར་བཞིན། འགྲོ་གྲོན་ཧིན་སྒོར་ཆིག་འབུམ་ལྔ་ཁྲི་7400་ཐམ་པ་ཕྱིར་གསབ་ཞུས་ཡོད། ཀ་གཉིས་པ། མཐོ་རིམ་མཐོ་སློབ་གཉེར་བཞིན་པའི་བོད་རིགས་སློབ་མ་ཁག་ཅིག་ལ་ནང་པའི་ལྟ་གྲུབ་ངོ་སྤྲོད། ཕྱི་ལོ་2017་ཟླ་དྲུག་པའི་ཚེས་16་ཉིན་འདི་ག་ལས་ཁུངས་ནས་འབོད་སྐུལ་ཞུས་པ་ལྟར། ྋགོང་ས་ཏཱ་ལའི་བླ་མ་སློབ་གཉེར་ཁང་གི་རིགས་ལམ་སློབ་ཁྲིད་པ་དགེ་བཤེས་བསྟན་འཛིན་ཟིལ་གནོན་ལགས་ཀྱིས་ལྷོ་ཕྱོགས་མེང་ག་ལོར་དུ་སློབ་གཉེར་གནང་བཞིན་པའི་བོད་རིགས་སྨན་ཞབས་མ་གྲངས་50་སྐོར་ཞིག་ལ་ནང་པའི་ལྟ་གྲུབ་ངོ་སྤྲོད་ཐེངས་དང་པོ་སྤེལ་ཐུབ་པ་བྱུང་འདུག་ཁ། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད། སྤྱིར་ཆོས་དང་རིག་གཞུང་གི་མི་ཉམས་རྒྱུན་འཛིན་དང་ཡང་སྒོས་གོང་ས་མཆོག་གི་བཀའ་དགོངས་བཞིན་རང་རིགས་གཞོན་སྐྱེས་ཚོས་ནང་པའི་གཞུང་ཆེན་ལ་ཐོས་བསམ་སློབ་གཉེར་ཐུབ་པའི་དམིགས་ཡུལ་འོག་ཕྱི་ལོ་2014་ལོར་དཔལ་ལྡན་རྒྱུད་སྨད་གྲྭ་ཚང་དང་ཟུང་འབྲེལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཅེས་པའི་ལས་འཆར་ཞིག་གསར་གཏོད་དང་འབྲེལ། ལོ་བསྟུད་མར་མཐོ་སློབ་ཐོན་པའི་བོད་རིགས་སློབ་ཕྲུག་ཁག་ལ་ཧུན་སུར་གངས་ཅན་རིག་གནས་སློབ་གྲྭར་ཟླ་བ་དྲུག་རིང་གཞུང་ཆེན་བཀའ་པོད་ལྔའི་སྙིང་དོན་དང་རིགས་ལམ་སུམ་རྟགས་སོགས་སློབ་ཁྲིད་བྱས་པར་ཕན་འབྲས་གང་ལེགས་བྱུང་བར་བརྟེན། རྩིས་ལོ་འདིར་ཡང་ཕྱི་ལོ་2017་ཟླ་བ་བདུན་པའི་ཚེས་1་ནས་ཟླ་བ་12་པའི་ཚེས་15་བར་གོང་གསལ་ཟབ་སྦྱོང་སླར་ཡང་གོ་སྒྲིག་བྱས་པ་དང་། ཐེངས་འདིར་ཁྱོན་སློབ་གཉེར་བ་དགུ་མཉམ་ཞུགས་བྱུང་ཡོད། ག་དེང་དུས་ཚན་རིག་ཟབ་སྦྱོང་དང་མཉམ་རོགས། ག་ཚེག་གཅིག་ཨ་རི་ཨེ་མོ་རི་མཐོ་སློབ་ཀྱི་འབྲེལ་ཡོད་སྡེ་ཚན་དང་འབྲེལ་ལམ་མོས་མཐུན་བྱུང་བ་བཞིན། ཆོས་རིག་ལས་ཁུངས་ནས་ཨེ་མོ་རི་དང་བོད་མིའི་དབར་ཚན་རིག་ལས་གཞི་ཞེས་པ་དང་། རྡ་ས་བོད་ཀྱི་དཔེ་མཛོད་ཁང་དང་ཟུང་འབྲེལ་ཐོག་ཕྱི་ལོ་2017་ཟླ་བ་ལྔ་པའི་ཚེས་24་ནས་ཟླ་དྲུག་པའི་ཚེས་29་བར་མོན་གྷོ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་བཙུན་མ་40་སྐོར་ཞིག་ལ་དེང་དུས་ཚན་རིག་གི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད། སྐབས་དེར་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་གི་ཕྱོགས་མཐའ་ནས་ཕེབས་པའི་བཙུན་མ་རྣམས་ལ་བཞུགས་གནས་དང་སྔ་དགོང་གསོལ་ཚིགས་དང་། ཆོས་རིག་ལས་ཁུངས་ནས་ཕྱོགས་མཐའ་ཁག་ནས་ཕེབས་འཛོམས་བཙུན་མ་རྣམས་ལ་བཙུན་དགོན་སོ་སོར་ཕྱིར་ལོག་གནང་རྒྱུའི་ལམ་གྲོན་ཆེད་མཐུན་འགྱུར་ཞུས་ཡོད། ཟབ་སྦྱོང་འདིར་མཉམ་ཞུགས་གནང་མཁན་བཙུན་མ་རྣམས་ནི། སྦེལ་ཀོབ་བཙུན་དགོན་མཚོ་རྒྱལ་བཤད་སྒྲུབ་གླིང་། མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་། རྡ་ས་སྒྲོལ་མ་གླིང་། འཇམ་དབྱངས་ཆོས་གླིང་། རྡ་ས་དགེ་ལྡན་ཆོས་གླིང་བཅས་ཀྱི་ཁོངས་ནས་ཡིན། ག་ཚེག་གཉིས། རྡ་ས་བོད་ཀྱི་དཔེ་མཛོད་ཁང་དང་ཟུང་འབྲེལ་རྡ་ས་དབུས་སྣེ་ལེན་ཁང་དུ་ཕྱི་ལོ་2017་ཟླ་10་པའི་ཚེས་8་ནས་22་བར་བདུན་ཕྲག་གཉིས་རིང་ཚན་རིག་འཛིན་གྲྭ་མེད་པའི་དགོན་སྡེ་ཁག་ནས་དམིགས་བསལ་གདན་ཞུས་དགེ་འདུན་པ་22་ལ་དེང་དུས་ཚན་རིག་གི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད། ཟབ་སྦྱོང་ཐོག་སྦེལ་ཀོབ་རྣམ་གྲོལ་གླིང་ནས་སློབ་དཔོན་གཉིས་དང་ཅོན་ཏ་ར་རྫོང་སར་བཤད་གྲྭ་ནས་སློབ་གཉེར་བ་ གཅིག་ཧུན་སུར་རྫོང་དཀར་ཆོས་སྡེ་ནས་སློབ་གཉེར་བ་གཉིས། བལ་ཡུལ་རྫ་རོང་ཐུབ་བསྟན་ཆོས་གླིང་ནས་སློབ་གཉེར་བ་གཅིག་རྡ་ས་ཀིརྟི་བྱེས་པ་གྲྭ་ཚང་ནས་སློབ་གཉེར་བ་གཉིས་བཅས་དགེ་འདུན་པ་བརྒྱད་དང་། རྡ་ས་ཤུག་གསེབ་བཙུན་དགོན་ནས་སློབ་གཉེར་བ་གཉིས་དང་། རྡ་ས་དགེ་ལྡན་ཆོས་གླིང་ནས་སློབ་གཉེར་བ་བདུན། རྡ་ས་འཇམ་དབྱངས་ཆོས་གླིང་ནས་སློབ་གཉེར་བ་ལྔ་བཅས་བཙུན་མ་14་བཅས་ཁྱོན་དགེ་བཙུན་གྲངས་22་བྱུང་ཡོད། གོང་གསལ་ཚན་རིག་ཟབ་སྦྱོང་གཉིས་ཀྱི་ཆེད་དུ་འགྲོ་གྲོན་ཧིན་སྒོར་340,013་བཏང་ཡོད། གཅིག་ཚེག་བཞི་དབྱེན་འདུམ་མཆོད་རྟེན་ལེགས་གྲུབ། གནས་ཆེན་བརྒྱད་དུ་བདེ་གཤེགས་མཆོད་རྟེན་རྣམས་ཀྱི་གསར་བཞེངས་ཞུ་རྒྱུའི་ལས་འཆར་ཁོངས་ནས་རྒྱལ་པོའི་ཁབ་ཏུ་དབྱེན་འདུམ་མཆོད་རྟེན་གསར་བཞེངས་ཞུ་བསྡད་ཡོད་པ། བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཡིག་ཐོག་སྙན་ཞུ་དང་སྦྲགས་ཞུ་སྐུལ་རིམ་པ་ཞུས་འབྲས་ཐོག་མའི་རེ་འདོད་ལྟར། གནས་ཆེན་རྒྱལ་པོའི་ཁབ་འོད་མའི་ཚལ་དུ་མཆོད་རྟེན་གསར་བཞེངས་ལེགས་གྲུབ་ཀྱི་རབ་གནས་བཅས་ཟིན་བསྟུན། ཕྱི་ལོ་2018་2་པའི་25་ཉིན་ཆོས་རིག་བཀའ་བློན་རྒྱལ་པོའི་ཁབ་ཏུ་ཆེད་བཅར་གྱིས་དབྱེན་འདུམ་མཆོད་རྟེན་དྲུང་དུ་སྨོན་ལམ་མཚམས་སྦྱོར་ཞུས། གཅིག་མཚམས་སྦྱོར་དེ་ནོར་བཞག་དཔལ་ལྡན་ཚོགས་མཆོག་བཅོས་རོགས་གནང་། ས་བ་ད་བྱ་སྦྱོར་ར་སྦྱོར། དང་པོ་1.5། རྒྱལ་དབང་ཀརྨ་པའི་གནས་ཆེན་ཞབས་ཞུ། དེ་སྔོན་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་རིན་པོ་ཆེ་མཆོག་རྒྱ་གར་ནང་ཁུལ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་སྐབས་སོགས་ལ་འབྲེལ་མཐུད་ཞབས་ཞུའི་ཆེད་འདི་གའི་དྲུང་ལས་གནས་རིམ་ཅན་གྱི་ལས་བྱེད་གཅིག་གནས་ཆེན་ངོ་བོར་བསྐོ་འཛུགས་གནང་ལམ་ཡོད་པར་བསྐྱར་ཞིབ་ཀྱིས་ཕྱི་ལོ་2017་ལོ་ནས་དྲུང་འཕར་གྱི་གནས་རིམ་ཅན་ཞིག་གནས་ཆེན་འབྲེལ་མཐུད་པ་བསྐོ་འཛུགས་ཞུས་ཡོད། 1.6། བཀའ་བློན་ཕྱོགས་བསྐྱོད། གུས་ཆོས་རིག་བཀའ་བློན་མིང་འཛིན་ནས་བོད་ཀྱི་ཆོས་བརྒྱུད་དང་དབུ་ཁྲིད་བླ་ཆེན་རྣམ་པ་འཚམས་ཞུ་མཇལ་བཅར་དང་། མཛད་སྒོ་ཚོགས་འདུ་རིགས་ལ་ངོ་བཅར། དེ་བཞིན་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་དབུས་དཀྱིལ་བཅས་སུ་ཆགས་པའི་དགོན་སྡེ་ཁག་དང་རིག་གཞུང་བསྟི་གནས། སློབ་གྲྭ། མཐོ་སློབ་བཅས་ལ་འཚམས་འདྲི་ལྟ་སྐོར་སོགས་ཀྱི་ཆེད་རྩིས་ལོའི་ནང་གཞུང་འབྲེལ་ཕྱོགས་བསྐྱོད་ཐེངས་23་ཙམ་ཞུས་ཡོད། 1.7། དཔེ་དེབ་པར་སྐྲུན་དང་འགྲེམས་སྤེལ། 1.7.1། རྩིས་ལོ་འདིར་ནང་པའི་ལྟ་གྲུབ་ངོ་སྤྲོད་གནང་མཁན་རྣམས་ཀྱི་ཟུར་ལྟའི་དེབ་ཕྲེང་དང་པོ་པར་སྐྲུན་གྱིས། ས་གནས་ནང་པའི་ལྟ་གྲུབ་ངོ་སྤྲོད་ཚོགས་ཆུང་སོ་སོའི་ས་གནས་ཆེ་ཆུང་ལ་དཔག་པའི་ས་གནས་ཆུང་བ་དང་འབྲིང་བ་རྣམས་ལ་དེབ་གྲངས་8་རེ་དང་། ས་གནས་ཆེ་ཁག་ལ་དེབ་གྲངས་11་རེ་བཅས་ཁྱོན་བསྡོམས་དེབ་གྲངས་372་འགྲེམས་སྤེལ་ཞུས་ཡོད། 1.7.2། གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོའི་རྟོགས་བརྗོད། དེ་སྔོན་རྩིས་ལོ་2016-17་ནང་པར་སྐྲུན་ཞུ་བསྡད་ཡོད་པ་ཆ་ཚང་པར་སྐྲུན་ཞུས་ཏེ་དགའ་ལྡན་ཕོ་བྲང་དང་གནས་ཆུང་གྲྭ་ཚང་། བོད་ཁྱིམ་སློབ་གྲྭ་ཁག་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་བཅས་སུ་ཁྱོན་དཔེ་དེབ་གྲངས་4175་འགྲེམས་སྤེལ་ཞུས་ཡོད། 1.8། ཡིག་མཛོད་ཚན་པའི་ལས་དོན། བཀའ་ཡིག་ལོ་རྒྱུས་འབྲི་རྩོམ་ཚན་པ་ནས་ཤེས་རིག་ལས་ཁུངས་ཀྱི་ཕྱི་ལོ་1960་ནས་1978་བར་གྱི་ཡིག་སྣོད་ཁྱོན་410་རྩིས་ལེན་ཞུས་པ་དང་། ཡིག་སྣོད་དེ་རྣམས་ལོ་རིམ་བཞིན་སྒྲིག་འཇོག་དང་། དེ་དག་གི་དཀར་ཆག་ཀམ་པུ་ཊར་ནང་འཇུག་འགོད་བཅས་བྱས། དེ་བཞིན་ད་བར་ཡིག་མཛོད་དུ་རྩིས་སྤྲོད་ཟིན་པའི་ཡིག་ཆ་ཁག་ལ་ཉམས་ཞིབ་པ་དང་ལས་ཁུངས་ཁག་ནས་ཡིག་ཆ་གཟིགས་ཞིབ་གནང་རྒྱུར་སྐབས་འཕྲལ་མཐུན་འགྱུར་ཇི་དགོས་ཞུས་ཡོད། དཔལ་ལྡན་ཚོགས་གཙོ་མཆོག 1.9། ཁྱབ་ཁོངས་རང་སྐྱོང་སྡེ་ཚན་ཁག་གི་གནས་བབ། འདི་གའི་ཁྱབ་ཁོངས་རང་སྐྱོང་སྡེ་ཚན་བོད་ཀྱི་ཟློས་གར་ཚོགས་པ་དང་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་། བོད་ཀྱི་དཔེ་མཛོད་ཁང་། ལྡི་ལི་བོད་ཁང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བཅས་ནས་རྩིས་ལོའི་ནང་ལས་དོན་ཇི་སྒྲུབ་སོ་སོའི་ལས་བསྡོམས་རྒྱས་པ་འདི་ག་བརྒྱུད་ཕུལ་ཡོད་པའི་ནང་གསལ་ལྟར། དེ་དག་སོ་སོའི་སྒྲིག་འཛུགས་དང་ལས་དོན་གང་ཅི་ཚགས་ཚུད་ཡར་རྒྱས་ངང་འདུག་ལགས་པ་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ། ཆོས་རིག་བཀའ་བློན་གྱིས་བོད་རྒྱལ་ལོ་2145། ཕྱི་ལོ་2018་ཟླ་བ་9་པའི་ཚེས་18་ལ་ཕུལ། དཔལ་ལྡན་ཚོགས་གཙོ་མཆོག། ལས་རིམ་བདུན་པའི་ནང་གསེས་ཁ་པ། སྤྱི་འཐུས་རྒྱུན་ལས་ཀྱིས་ཆོས་རིག་ལས་ཁུངས་ཀྱི་ཕྱི་ལོ་2017-18་ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན། ཡིག་ཆ་ཨང་བརྒྱད་པ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་བརྒྱད་པ་སྙན་སྒྲོན་ཞུ་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18་ལོའི་ལོ་འཁོར་ལས་བསྡོམས་རྒྱས་པ་ཤོག་གྲངས་236་ཡོད་པར་སྤྱི་འཐུས་རྒྱུན་ལས་ནས་ལྟ་ཞིབ་ཞུས་པའི་སྙན་ཐོ། ཆོས་རིག་ལས་ཁུངས། གཅིག། ལས་བསྡོམས་ཤོག་གྲངས་12། ཀ་13་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ནང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ལའང་ཐེངས་དང་པོའི་དགེ་བཤེས་མ་20འི་མཚན་གཞུང་ཕུལ་ཏེ། ཁོང་རྣམས་རང་རིགས་གཏན་ཉིན་སློབ་གྲྭ་ཁག་གི་ལྟ་གྲུབ་དགེ་རྒན་དུ་བསྐོ་གཞག་གནང་འོས་སྐོར་འབོད་སྐུལ་ཡང་ཞུས་ཡོད་འདུག་པར་དྲི་བ་ཞུ་རྒྱུར། ཆོས་རིག་ལས་ཁུངས་ནས་འབོད་སྐུལ་ཞུས་པ་ལྟར་རང་རེའི་གཏན་ཉིན་སློབ་གྲྭ་ཁག་གི་ལྟ་གྲུབ་དགེ་རྒན་དུ་དགེ་བཤེས་མ་བསྐོ་གཞག་གནང་བ་དེ་འདྲ་བྱུང་ཡོད་དམ་མེད། ཡོད་ཚེ་གྲངས་ཇི་གནང་དང་སློབ་གྲྭ་གང་དུ་བསྐོ་གཞག་གནང་། མེད་ཚེ་རྒྱུ་མཚན་ཇི་ཆགས་གསལ་བཤད་ཡོང་བ་ཞུ། གཉིས་པ། གོང་འཁོད་ལས་བསྡོམས་ཤོག་གྲངས་དེ་གའི་ནང་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཐེངས་དང་པོའི་གྲོས་ཆོད་ཨང་24ནང་གསེས་གཉིས་པའི་ནང་གསལ། བོད་མིའི་སྤྱི་ཚོགས་ཁྲོད་ནང་ཆོས་ངོ་སྤྲོད་ལས་གཞི་འགྲོ་མུས་ཐོག་ཆོས་བཤད་གནང་མི་གདན་ཞུའི་ཁོངས་ས་གནས་སུ་དགེ་བཤེས་མ་ཡང་གདན་ཞུ་གནང་གལ་ཞེས་འཁོད་དོན་ལྟར། ས་གནས་འགོ་འཛིན་ཁྱབ་ཁོངས་དགེ་བཤེས་མ་ཡོད་པའི་ས་གནས་མོན་གྷོ་དང་རྡ་ས། བལ་ཡུལ་བཅས་སུ་དགེ་བཤེས་མ་གདན་ཞུ་གནང་ཐབས་དགོས་གལ་ཆེ་བ་ཞུས་པ་གསལ་འདུག་ཀྱང་། ས་གནས་འགོ་འཛིན་ཁག་གི་ལས་བསྡོམས་རྒྱས་པའི་ནང་ས་གནས་ར་ཝང་ལ་ཀུན་ཕན་གླིང་དུ་སྒྲོལ་མ་གླིང་གི་དགེ་བཤེས་མ་བསྟན་འཛིན་དཔལ་མོ་ལགས་ནས་ས་གནས་ཀྱི་མི་མང་ལ་ནང་ཆོས་ངོ་སྤྲོད་ཐེངས་བཞི་ཕེབས་པ་གསལ་བ་ལས་དེ་མིན་ལས་བསྡོམས་གཞན་ཁག་ནང་གསལ་གྱི་མི་འདུག་ན། གོང་འཁོད་ས་གནས་གསུམ་ནས་འབོད་སྐུལ་མ་ཞུས་པའམ་ཡང་ན་འབོད་སྐུལ་ཞུས་ཀྱང་ཕེབས་མ་གནང་བ་ཇི་ཡིན་གནས་སྟངས་གསལ་བཤད་ཡོང་བ། གསུམ་པ། ལས་བསྡོམས་ཤོག་གྲངས་15ཀ་17། ཚན་རིག་དགེ་རྒན་གྱི་གསོལ་ཕོགས་ཞེས་པའི་འགོ་བརྗོད་འོག་ཕྱི་ལོ་2014ལོ་ནས། དགོན་སྡེ་ཁག་གི་ཚན་རིག་དགེ་རྒན་རེ་ལ་ཟླ་རེར་གསོལ་ཕོགས་ཧིན་སྒོར་3500སྤྲོད་འགོ་ཚུགས་པ་མུ་མཐུད་རྒྱུན་འཁྱོངས་ཡོད་གནས་དང་། ཡང་ལས་བསྡོམས་ཤོག་གྲངས་16ཀ་18རྒྱ་ཡིག་དགེ་རྒན་གྱི་གསོལ་ཕོགས་ཀྱི་འགོ་བརྗོད་འོག་དེ་རྗེས་ཁུངས་སོ་སོ་ནས་འཐབ་རྩོད་བསྐོ་གཞག་བྱུང་བའི་དགོན་སྡེ་སོ་སོའི་རྒྱ་ཡིག་དགེ་རྒན་རེ་ལ་ཟླ་རེ་ཧིན་སྒོར་6500གསོལ་ཕོགས་མཐུན་འགྱུར་ཞུ་མུས་ཡིན་ཞེས་གསལ་འདུག་ཚན་རིག་དགེ་རྒན་དང་རྒྱ་ཡིག་དགེ་རྒན་གཉིས་གསོལ་ཕོགས་བར་ཁྱད་ཡོད་པ་དེ་ཤེས་ཡོན་གྱི་གནས་ཚད་མཐོ་དམན་གྱི་ཁྱད་པར་ཡིན་ནམ། ཡང་ན་འཐབ་རྩོད་བྱེད་ཐུབ་མིན་གྱི་ཁྱད་པར་སོགས་གང་ཡིན་གསལ་བཤད་ཡོང་བ་ཞུ། བཞི། ལས་བསྡོམས་ཤོག་གྲངས་34ཀ་26། གཞུང་ཆེན་རིགས་གཅིག་རྐང་འཛིན་ཞེས་པའི་འགོ་བརྗོད་འོག་རང་རེའི་ཆོས་བྱེད་སློབ་གཉེར་བ་རྣམས་ཀྱི་གཞུང་ཆེན་རིགས་གཅིག་རྐང་འཛིན་ཐད་ཆོས་རིག་ལས་ཁུངས་ནས་2013ལོར་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སློབ་གཉེར་ལས་རིམ་ཞིག་གསར་གཏོད་ལག་བསྟར་གྱིས་2014དང་15བཅས་ལ་སློབ་གཉེར་བ་ཁག་གཉིས་བསྡུ་རུབ་ཀྱིས་ཁྱོན་སློབ་གཉེར་བ་གྲངས་22ལ་སློབ་ཡོན་མུ་མཐུད་ཞུ་སྤྲོད་གནང་ཡོད་གསལ་ཐད་དྲི་བ་ཞུ་རྒྱུར། སློབ་གཉེར་བ་གྲངས་22རྣམས་སྒྲིག་ཞུགས་41ཡིན་ནམ། ཡང་ན་དེ་ཁོངས་སྒྲིག་ཞུགས་མ་ཡིན་པའང་ཡོད་དམ། སློབ་གཉེར་བ་གྲངས་22དེ་དག་གཞུང་ཆེན་ཁག་གང་དང་གང་གི་ཐད་རིགས་གཅིག་རྐང་འཛིན་གནང་གི་ཡོད་མེད་གསལ་ཁ་ཡོང་བ་ཞུ། ལྔ་པ། ལས་བསྡོམས་ཤོག་གྲངས་35ཀ་27། བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་ཞེས་པའི་འགོ་བརྗོད་འོག་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་བཟོ་རིག་སྒྱུ་རྩལ་རྒྱུན་འཛིན་དང་གོང་འཕེལ་སླད་རྒྱ་བལ་འབྲུག་གསུམ་དུ་གནས་འཁོད་བོད་རིགས་སྒྱུ་རྩལ་བ་དང་ཡང་སྒྱུ་རྩལ་མཁན་གསར་ཐོན་ཆེས་མཐོའི་འདེམས་སྒྲུག་ཚོགས་ཆུང་ཆེད་འཛུགས་ཀྱིས་སྤྱི་སྒེར་13ལ་ཨ་རིའི་རོགས་དངུལ་ནས་ཧིན་སྒོར་འབུམ་31གནང་འདུག་པ་རྣམས་མིག་སྨན་མིག་ཐོག་བཏང་མིན་རེ་རེ་བཞིན་ཞིབ་འཇུག་གནང་ཡོད་དམ་མེད། མེད་ཚེ་མ་འོངས་པར་གནང་འཆར་ཡོད་དམ་མེད། མེད་ཚེ་རྒྱུ་མཚན་གསལ་བཤད་ཡོང་བ། དྲུག་ལས་བསྡོམས་ཤོག་གྲངས་ཀ་391དང་ཀ་392། ཀ་393བཅས་ཀྱི་ནང་ལྷ་བླའི་བཀའ་ལུང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བསྟན་འགྲོའི་སྤྱི་མཐུན་བསོད་ནམས་གསོག་ཆེད་དགོན་སྡེ་ཁག་དང་བོད་མི་ཡོངས་ནས་ཞབས་རིམ་ཁག་གནད་སྨིན་གྲངས་གསོག་ཞུས་འདུག་པར་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་རྒྱུ། བདུན། ལས་བསྡོམས་ཤོག་གྲངས་4ཀ་1བོད་མིའི་གཞིས་སྒར་ཁག་ཏུ་ནང་ཆོས་ལྟ་གྲུབ་ངོ་སྤྲོད་ཞེས་པའི་འགོ་བརྗོད་འོག་རེའུ་མིག་དང་ས་གནས་འགོ་འཛིན་རྣམ་པའི་ལས་བསྡོམས་ཟུར་ཕུལ་བཅས་ཀྱི་ནང་། ས་གནས་ཆུང་བ་དཔེར་ན་ལོ་འདིའི་ནང་ར་ཝང་ལ་ཀུན་ཕན་གླིང་དུ་ངོ་སྤྲོད་ཐེངས་ལྔ་དང་། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དུ་ངོ་སྤྲོད་ཐེངས་གཉིས་གནང་བ་ལྟ་བུར་གཞིགས་ཚེ། ས་གནས་ཆེ་བ་ཁག་ཅིག་ལ་དེ་ཙམ་བདམས་ཐོན་གནང་ཁོམ་བྱུང་མེད་པའི་རྣམ་པ་ཞིག་འདུག་ན། གཞིས་སྒར་ཆེ་ཆུང་ཚང་མས་དེ་དོན་མང་ཚོགས་ཀྱི་གོ་རྟོགས་ལ་གཞིགས་པའི་ངོ་སྤྲོད་ལས་རིམ་གང་མང་གོ་སྒྲིག་དགོས་གལ་མཐོང་། བོད་ཀྱི་ཟློས་གར་ཚོགས་པ། གཅིག་བོད་ཀྱི་ཟློས་གར་ཚོགས་པའི་རྩིས་ལོ་2017-18ལོའི་ལས་བསྡོམས་ཤོག་གྲངས་བརྒྱད་པ་དོན་ཚན་བརྒྱད་པའི་ནང་ཟློས་གར་ཚོགས་ཁང་ཚད་ལྡན་གསར་རྒྱག་ཞུ་འཆར་ཞེས་འཁོད་པ་ཙམ་ལས་གཞན་གསལ་ཁ་མི་འདུག་པར། ལས་གཞི་འདི་འཆར་འགོད་བྱས་ནས་ལོ་མང་སོང་ཡང་ད་དུང་འཆར་འགོད་རང་ལས་ལས་གཞི་འགོ་འཛུགས་གནང་མ་ཐུབ་པའི་རྒྱུ་མཚན་གསལ་འཁོད་དགོས་རྒྱུ། གཉིས། རྩིས་ལོ་འདིའི་ནང་བོད་ཀྱི་ཟློས་གར་ཚོགས་པ་ཕྱོགས་བསྐྱོད་འཁྲབ་སྟོན་ས་གནས་ཁག་དགུ་ཙམ་ལ་གནང་འདུག་ཀྱང་། སྐབས་དེའི་བྱུང་སོང་འདས་གསུམ་གྱི་རྩིས་ཁྲའི་གནས་བབ་ཁ་གསལ་གང་ཡང་འཁོད་མི་འདུག་པར་གསལ་བཤད་རྒྱབ་ལྗོངས་དང་བཅས་པ་ངེས་གནང་ཡོང་བ། ལྡི་ལི་བོད་ཁང་། གཅིག་ལྡི་ལི་བོད་ཀྱི་ཁང་པའི་རྩིས་ལོ་2017-18ལོའི་ལས་བསྡོམས་ཤོག་གྲངས་བཞི་པ་དོན་ཚན་གསུམ་པར། བོད་ཀྱི་ཁག་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡིན་ཞེས་གསུངས་པ་ཙམ་ལས་ཚོགས་མི་གཞན་སུ་གཅིག་གི་མཚན་འཁོད་མི་འདུག་པས། ལྡི་ལི་བོད་ཁང་གི་འགན་འཛིན་ལྷན་ཚོགས་མི་གཞན་སུ་ཡོད་ཆ་ཚང་གི་མཚན་དང་ད་ལྟའི་ལས་གནས་དང་བཅས་པ་ཁ་གསལ་དགོས་པ་མ་ཟད། འགན་འཛིན་ལྷན་ཚོགས་འདུ་ཚོགས་འགན་འཛིན་འགན་ལེན་ཚོགས་འདུ་ཚོགས་སྟངས་སྐོར་གསལ་བཤད་ཞིབ་ཕྲ་དགོས་རྒྱུ། གཉིས་པ། ལྡི་ལི་བོད་ཁང་གི་ལས་བསྡོམས་ཤོག་གྲངས་ལྔ་པའི་ནང་ཕྱི་ལོ་1987ནས་བཟུང་ཐོན་མི་སམ་བྷོ་ཊའི་མཚན་ཐོག་ནས་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་བརྗོད་གཞིའི་ཐོག་ཞིབ་འཇུག་གནང་བཞིན་པའི་ཕུལ་བྱུང་མཁས་དབང་རྣམ་པར་སློབ་ཡོན་ཕུལ་བཞིན་ཡོད་ཅེས་གསལ་ཐད། ད་བར་མི་ལོ་30ལྷག་རིང་གོང་གསལ་བརྗོད་གཞིའི་ཐོག་ཞིབ་འཇུག་གི་གྲུབ་དོན་ཅི་ཞིག་བྱུང་ཡོད་མེད་དང་། ལོ་འདི་དག་གི་རིང་སློབ་ཡོན་ཕུལ་སའི་ཕུལ་བྱུང་མཁས་དབང་ག་ཚོད་བྱུང་ཡོད་པ་དེ་ཚོའི་མཚན་དང་ལོ་རྒྱུས་སྙིང་བསྡུས། ཁོང་རྣམ་པར་སློབ་ཡོན་ག་ཚོད་ཕུལ་ཡོད་མེད། སློབ་ཡོན་འདི་བཞེས་མཁན་ཚོར་ཆ་རྐྱེན་གང་ཞིག་ཚང་དགོས་མིན་བཅས་ཀྱི་ཐད་གསལ་བཤད་ཞིབ་ཕྲ་ངེས་གནང་ཡོང་བ། གསུམ་པ། ལྡི་ལི་བོད་ཁང་གི་ལས་བསྡོམས་ཤོག་གྲངས་ལྔ་པར་ཏཱ་ལའི་བླ་མའི་སློབ་ཡོན་ཞེས་པའི་ཁོངས་བཅར་འདྲི་བྱེད་མཁན་རྣམས་ཀྱིས་སྤྱི་མོས་ཀྱི་སྒོ་ནས་འདེམས་སྒྲུག་གནང་བའི་ཕུལ་བྱུང་འོས་མི་གཉིས་ཞེས་འཁོད་པ་ཙམ་ལས། འོས་མི་འདེམས་སྟངས་སྐོར་དང་བཅར་འདྲི་བྱེད་མཁན་གསལ་ཁ་མི་འདུག་པས། གོང་གསལ་ཕུལ་བྱུང་འོས་མི་གཉིས་ཀྱི་མཚན་དང་ཕུལ་བྱུང་འོས་མིར་འདེམས་སྟངས་ཀྱི་བརྒྱུད་རིམ་ཆ་ཚང་གསལ་བཤད་ཡོང་བ། བཞི་པ། ལྡི་ལི་བོད་ཁང་གི་ལས་བསྡོམས་ཤོག་གྲངས་19པའི་དོན་ཚན་9པ། འཛིན་སྐྱོང་ཞེས་པའི་འགོ་བརྗོད་འོག་གཏན་འཇགས་ལས་བྱེད་14ཡོད་པ་དེ་དག་གི་མཚན་དང་ལས་གནས། དེ་བཞིན་ལྡི་ལི་བོད་ཁང་གི་ས་ཁང་དེ་བཞིན་ཚོགས་སྒེར་སུའི་མཚན་ཐོག་ཏུ་ཡོད་མེད་བཅས་ཀྱི་ཐད་གསལ་བཤད་ཡོང་བ། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གཅིག། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རྩིས་ལོ་2017-18ལོའི་ལས་བསྡོམས་ཤོག་གྲངས་གསུམ་པའི་ནང་། གཙུག་ལག་སློབ་གཉེར་ཁང་གི་དགོས་པ་དང་དམིགས་ཡུལ་ཞེས་པའི་འགོ་བརྗོད་འོག་རྒྱ་གར་གནའ་བོའི་གཞུང་ལུགས་བོད་བསྒྱུར་ནས་ལེགས་སྦྱར་སྐད་དུ་བསྐྱར་གསོ་བྱ་རྒྱུ་ཞེས་འཁོད་འདུག་པར། ད་བར་བོད་བསྒྱུར་གྱི་གཞུང་ལུགས་ག་ཚོད་ཅིག་ལེགས་སྦྱར་གྱི་སྐད་དུ་བསྐྱར་གསོ་བྱུང་ཡོད་མེད། བོད་བསྒྱུར་རྣམས་ལེགས་སྦྱར་གྱི་སྐད་དུ་ཕར་བསྒྱུར་གྱི་དགོས་པ། དེ་བཞིན་ད་ལྟའི་ཆར་ལེགས་སྦྱར་གྱི་སྐད་བེད་སྤྱོད་གཏོང་མཁན་ག་ཚོད་ཡོད་མེད་ལ་ཐུགས་སྣང་བྱུང་ཡོད་མེད་བཅས་གསལ་བཤད་ཡོང་བ། གཉིས། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་ལས་བསྡོམས་ཤོག་གྲངས་དྲུག་པར་ཕྱི་ལོ་2017-18ལོའི་ནང་ཡིག་རྒྱུགས་ཀྱི་ཆ་ཤས་ལེན་མཁན་སློབ་གཉེར་བ་གྲངས་446བྱུང་ཞེས་འཁོད་འདུག་པར། དེའི་ཁོངས་མི་རིགས་གང་དང་གང་གི་སློབ་ཕྲུག་ཡོད་མེད་བཅས་ཀྱི་ཐད་གསལ་བཤད་ངེས་གནང་ཡོང་བ་བཅས། ལས་རིམ་བདུན་པའི་ནང་གསེས་ག་པ། གོང་གསལ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་ཨང་དགུ་པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་དགུ་པ་གཞུང་འབྲེལ་གྲོས་འཆར། ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18ལོའི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ལོ་2018ཟླ་དགུ་པའི་ཚེས་18ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་དགུ་པ་ལ་རྒྱབ་སྐྱོར་ཞུ་གི་ཡིན། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། ལས་རིམ་བདུན་པའི་ནང་གསེས་ལྔ་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད། དཔལ་ལྡན་ཆོས་རིག་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱས་པའི་ཐོག་ལ་བོད་མི་མང་སྤྱི་འཐུས་རྒྱུན་ལས་ནས་དྲི་བ་ཕེབས་པ་ཁག་ལན་འདི་དྲི་བ་འདི་གས་བསྐྱར་ཟློས་མ་དགོས་པ་བྱས་བྱས་ལན་ཁ་ཐུག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དྲི་བ་དང་པོའི་ལན། ཆོས་རིག་ལས་ཁུངས་ནས་ཤེས་རིག་ལས་ཁུངས་སུ་འབོད་སྐུལ་ཞུས་དོན་ལྟར་རྩིས་ལོའི་ནང་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་བོད་མིའི་སློབ་གྲྭ་ཁག་བརྒྱད་རྩིས་སྤྲོད་བྱུང་རྗེས་དགེ་བཤེས་མ་བསྟན་འཛིན་དཔལ་མོ་ལགས་ཕྱི་ལོ་2018ཟླ་བ་དྲུག་པའི་ཚེས་25ནས་སྦེལ་ཀོབ་གཞིས་སློབ་ཀྱི་ལྟ་གྲུབ་དགེ་རྒན་དུ་བསྐོ་གཞག་བྱུང་འདུག་པ་དང་། དེའི་སྔོན་དུ་ཕྱི་ལོ་2014ནས་2018བར་རང་དབང་ལ་གཞིས་སློབ་ཏུ་ ལྟ་གྲུབ་དགེ་རྒན་གནང་འདུག་ཞུ་ཡ་ཡིན། དྲི་བ་གཉིས་པའི་ལན་ལ། འདི་ག་ལས་ཁུངས་ནས་མོན་གྷོ་དང་རྡ་ས། བལ་ཡུལ་བཅས་སོ་སོར་ནང་པའི་ལྟ་གྲུབ་ངོ་སྤྲོད་གནང་མཁན་ཁོངས་སུ་དགེ་བཤེས་མ་གདན་ཞུ་གནང་མཁན་ཁོངས་ཁྱབ་ཞུས་ཡོད་ནའང་། རྩིས་ལོ་འདིའི་ནང་། རྩིས་ལོའི་ནང་དགེ་བཤེས་མ་གཅིག་མ་གཏོགས་གཞན་རྣམས་རྡ་ས་སྒྲོལ་མ་གླིང་དུ་སྔགས་ཀྱི་སློབ་གཉེར་བྱེད་མུས་ཡིན་པའི་རྐྱེན་གྱིས། གོང་གསལ་ས་གནས་གསུམ་དུ་ནང་པའི་ལྟ་གྲུབ་ངོ་སྤྲོད་གནང་མཁན་གྲས་སུ་དགེ་བཤེས་མ་ཕེབས་ཐུབ་མི་འདུག་ཞུ་ཡ་ཡིན། དྲི་བ་གསུམ་པའི་ལན། ཚན་རིག་དགེ་རྒན་དང་རྒྱ་ཡིག་དགེ་རྒན་གཉིས་ཀྱི་གླ་ཕོགས་ལ་བར་ཁྱད་དེ་ལྟར་ཡོད་པ་གནས་ཚད་མཐོ་དམན་སོགས་ཀྱི་ཁྱད་པར་སོང་བ་ཞིག་མིན་ཞུ་ཡ་དང་། ཕྱི་ལོ་2007་ལོར་རྒྱ་ཡིག་དགེ་རྒན་གྱི་ཤེས་ཚད་རྒྱུགས་བཞེས་གནང་མཁན་དུ། སྤྱི་འཐུས་རྒྱུན་ལས་དང་ཆོས་རིག་ལས་ཁུངས་བཀའ་དྲུང་ཡིག་ཚང་བཅས་ཀྱི་སྐུ་ཚབ་ཡོད་པའི་ཚོགས་ཆུང་ཆེད་འཛུགས་གནང་བའི་རྒྱབ་གཉེར་ལྟར་གླ་ཕོགས་གཏན་འབེབས་བྱུང་བ་ལྟར་ལག་བསྟར་ཞུས་པ་ཞིག་རེད་འདུག་ཞུ་ཡ་ཡིན། དེའི་སྐབས་ལ་གླ་ཕོགས་གཏན་འབེབས་དེ་5000་ཙ་ཙ་གཅིག་གི་ཐོག་ལ་ཨ་ནི་ནམ་རྒྱུན་ལོ་ལྟར་འགྲོ་སྲོལ་ནང་བཞིན་བྱས་བྱས་ནས་དེའི་ག་རེ་ཟེར་དགོས་རེད། ཡུལ་ཐང་གུན་གསབ་དང་དེ་གས་བསྣན་པའི་ད་ལྟ་ལས་བསྡོམས་ནང་ཡོད་པ་གི་དེ་ཆ་བཞག་ཞུ་ཡ་ཡིན། དྲི་བ་ཨང་བཞི་པའི་ལན། གཞུང་ཆེན་རིགས་གཅིག་རྐང་འཛིན་གནང་མཁན་སློབ་གཉེར་བ་22་རྣམས་ལ་སྒྲིག་ཞུགས་དང་སྒྲིག་ཞུགས་མིན་པའི་དབྱེ་བ་མེད་ཅིང་། ཁོང་རྣམས་དགོན་པའི་སྒྲིག་ཁོངས་སུ་ཡོད་པ་ཤ་སྟག་ཡིན། སློབ་གཉེར་བ་དེ་དག་ཁྲོད་ནས་སྔགས་ཀྱི་ཐོག་རིགས་གཅིག་རྐང་འཛིན་གནང་མཁན་གྲངས་བརྒྱད། འདུལ་བའི་ཐོག་རིགས་གཅིག་རྐང་འཛིན་གནང་མཁན་གསུམ། མཛོད་ཐོག་ལ་རིགས་གཅིག་རྐང་འཛིན་གནང་མཁན་གཅིག། དབུ་མའི་ཐོག་ལ་རིགས་གཅིག་རྐང་འཛིན་གནང་མཁན་གྲངས་བཞི། ཕར་ཕྱིན་ཐོག་ལ་རིགས་གཅིག་རྐང་འཛིན་གནང་མཁན་བཞི། ཚད་མའི་ཐོག་ལ་རིགས་གཅིག་རྐང་འཛིན་གནང་མཁན་གྲངས་གཉིས་བཅས་ཡིན་ཞུ་ཡ་ཡིན། དྲི་བ་ཨང་ལྔ་པའི་ལན་དེ་ལ། བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་ལས་འཆར་ཁོངས་འདེམས་ཐོན་བྱུང་བ་རྣམས་དང་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གཉིས་དབར་གཉིས་མོས་ཆོད་གན་བཞག་ཡོད་པའི་འབྲུ་དོན་ལྟར་ལས་གཞི་ཁག་ལག་བསྟར་བྱས་པའི་རྩིས་ཁྲ་དང་ལས་བསྡོམས་འདྲ་པར་བཅས་འདི་ག་ལས་ཁུངས་སུ་འབུལ་དགོས་པས་མཚོན། རོགས་དངུལ་མིག་སྨན་མིག་ཐོག་ཏུ་བཏང་མིན་ཞིབ་འཇུག་ཞུས་དང་ཞུ་བཞིན་ཡོད་ཞུ་ཡ་ཡིན། དྲི་བ་ཨང་དྲུག་པའི་ལན། བླ་ལྷའི་བཀའ་ལུང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བོད་མིའི་སྤྱི་དམ་སྤྱི་མཐུན་བསོད་ནམས་གསོག་པའི་སླད། དགོན་སྡེ་ཁག་དང་བོད་མི་ཡོངས་ནས་ཞབས་རིམ་ཁག་སྨིན་སྒྲུབ་གྲངས་གསོག་ཞུས་པར་ཡི་རངས་བསྔགས་བརྗོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨང་བདུན་པའི་ལན། ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་ཕྱོགས་ཐད་དགོངས་ཚུལ་དང་ལམ་སྟོན་ཕེབས་དོན་ལྟར་གཞིས་སྒར་ཆེ་ཆུང་ཚང་མས་མང་ཚོགས་ཀྱི་གོ་རྟོགས་ལ་གཞིགས་པའི་ངོ་སྤྲོད་ལས་རིམ་གང་མང་སྤེལ་ཐབས་དགོས་པའི་ཁུངས་སྐྱེལ་ཞུས་ཆོག་པ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེའི་གཞུག་ལ་ཁྱབ་ཁོངས་རང་སྐྱོང་སྡེ་ཚན་ཁག་གི་ཁོངས་སོ་སོ་ནས་བཀའ་ལན་ཕེབས་པ་དེ་གས་ཞུས་ཆོག་པ་ཅིག། ཟློས་གར་ནང་ནས་དྲི་བ་དང་པོའི་ལན་དེ་ལ། བོད་ཀྱི་ཟློས་གར་ཚོགས་པས། འདི་གའི་ཕྱི་ལོ་2017-18་ལོར་མ་འོངས་བྱ་འཆར་ཁོངས་ཚོགས་ཁང་གསར་རྒྱག་ཞུ་འཆར་གསལ་བར་ཚོགས་ཁང་གསར་རྒྱག་ཞུ་འཆར་ཞེས་འཁོད་པ་ཙམ་ལས་གཞན་གསལ་ཁ་མི་འདུག་པ། ལས་གཞི་འདི་འཆར་འགོད་བྱས་ནས་ལོ་མང་སོང་། ད་འདི་དྲི་བ་དེ་འདས་མཆོད་གནང་གི་འདུག། བྱས་ནས་ལོ་མང་སོང་ཡང་ད་དུང་འཆར་འགོད་རང་ལས་ལས་གཞི་འགོ་འཛུགས་གནང་མ་ཐུབ་པའི་རྒྱུ་མཚན་གསལ་འགོད་དགོས་རྒྱུ་བཀའ་ཕེབས་དང་གསལ་བཤད་ཞུ་རྒྱུ། སྤྱིར་བཏང་མ་འོངས་པ་བྱ་འཆར་ནང་ལས་དོན་ཞུ་འཆར་གང་ཡིན་སྙིང་བསྡུས་བཀོད་པ་ལས་གཞི་རྒྱ་ཞིབ་རྒྱས་བཀོད་སྲོལ་མེད་པ་བཞིན་འདི་ནས་ལམ་ལུགས་བཞིན་ཕུལ་ཡོད་ཞུ་རྒྱུ་དང་། ལས་གཞི་འགོ་འཛུགས་གནང་མ་ཐུབ་པའི་རྒྱུ་མཚན་གཙོ་བོ་བོད་ཀྱི་ཟློས་གར་ཚོགས་པའི་ལས་གཞི་འདི་བཞིན་གཞི་རྒྱ་ཆེ་བ་ཙམ་དུ་མ་ཟད་ལས་གཞི་འདི་དཔལ་འབྱོར་འདུ་འགོད་གཞན་བརྟེན་ཞུ་དགོས་སོང་ལ་སོང་འཐབ་རྩོད་ཞུ་རྒྱུའི་དུས་འགོར་བྱུང་བ་དང་། དེ་བཞིན་གནས་ཡུལ་གཞུང་གི་ལམ་ལུགས་བཞིན་བཀའ་འཁྲོལ་ཞུ་རྒྱུ་དུས་འགོར་རང་བཞིན་བཅས་ལ་བརྟེན་ནས་དུས་འགོར་བྱུང་བ་དངོས་ཡོད་ཡིན་ཞུ་རྒྱུ་ཡང་ད་ཆ་ད་ཁ་སང་རང་ཟླ་བ་གཅིག་གཉིས་གོང་ནས་ཕ་གིའི་རྙིང་པ་དེ་གྱད་དེ་ཕར་ཁང་པ་རྙིང་པ་ཕར་བཤིག་ཡག་དང་ཁ་སང་བོད་ཚེས་8་ཉིན་ཀ་ལ་ཕ་གིའི་ད་གསར་པ་གསར་སྐྲུན་བྱེད་ཡག་གི་ཕ་གིའི་རྟེན་འབྲེལ་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་དང་ད་རྟེན་འབྲེལ་བྱེད་སྒོ་དེ་གྱད་བྱས་བྱས་ནས་ད་ལྟ་ལས་བྱ་ད་འགོ་ཚུགས་པ་ད་ག་ཡིན་ཞུ་ཡག་ཡིན། གཉིས་པ་དེ་ལོ་འཁོར་ནང་བོད་ཀྱི་ཟློས་གར་ཚོགས་པ་ནས་ཕྱོགས་བསྐྱོད་འཁྲབ་སྟོན་པ་ཁག་དྲུག་ཞུས་པ་ཁག་གི་རྩིས་ཁྲ་དང་རྒྱབ་ལྗོངས་དགོས་ལུགས་ཕེབས་པ་བཞིན་ཞུ་རྒྱུར། རྩ་བའི་དེའི་རྩིས་ཁྲ་ཁག་དེ་གྱད་དེ་ད་ལྟ་ད་ཁོ་ལོ་རེ་རེ་རྩིས་ཞིབ་ནང་ལ་འགྲོ་བྱས་ནས་དེ་ཡོང་བསྡད་ཡ་ཅིག་ཡིན་དུས་ད་ལྟ་ལས་བསྡོམས་ཁག་ལ་རྩིས་ཁྲའི་གི་ཐོག་ལ་དེ་གི་བཀའ་ལན་གསལ་པོ་དེ་གྱད་དེ་ཞིབ་ཕྲ་ འབུལ་སྲོལ་ཡོད་མེད་དང་ཕུལ་དགོས་ཀྱི་ཡོད་མེད་དེ་གསལ་པོ་ཞེ་དྲག་མི་འདུག་སྟེ། ལམ་སྟོན་ནང་བཞིན་ཞུ་ཡ་ཡིན། བྱས་ཙང་ད་ད་རེས་དེ་དྲི་བ་ཕེབས་པ་ཡིན་ཙང་ཁོ་རང་ཚོས་དང་པོ། ཕྱི་ལོ་2017ཟླ་བ་4པའི་ཚེས་16ནས་28བར་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་22པ་བདེ་སྐྱིད་གླིང་གཙོ་གྱུར་མ་སུ་རི་དང་རཱཇ་པུར་སྤོན་ཊ་ཀལ་མན་ཀྲོན་བཅས་སུ་བོད་ཀྱི་ལྷ་མོའི་སྒྱུ་རྩལ་དང་བོད་ཀྱི་ཟློས་གར་ཚོགས་པ་ནས་ཉིན་གཉིས་རིང་གཞུང་དང་། དེང་དུས་རོལ་དབྱངས་བཅས་མང་ཚོགས་སུ་འཁྲབ་སྟོན་གཟིགས་འབུལ་ཞུས་པ་ཁྱོན་བསྡོམས་བྱུང་སྒོར་1699415ཐམ་པ་དང་། སོང་སྒོར་ཆིག་འབུམ་དགུ་ཁྲི་སྟོང་མེད། དགོངས་དག། 1905,769བཅས་ཀྱི་རྩིས་ཁྲ་འདི་མཉམ་ཟུང་འབུལ་ཞུས་ཡོད་བྱས། དེ་ནས་གཉིས་པ་དེ་ཕྱི་ཟླ་7པའི་ཚེས་17ཉིན་མཚོ་པདྨར་འཁྲབ་སྟོན་སྐབས་འགྲོ་གྲོན་རྙིང་མ་དགོན་པ་ནས་བཏང་གནང་བ་དང་། བསྟན་པའི་འཁྲབ་སྟོན་དོད་སྒོར་50000ཐམ་པ་དང་། གཞུང་སྒོར་དོད་17000། བསྡོམས་སྒོར་67000། བྱུང་འཛིན་ཨང་3413བཅས་འདྲ་བཤུས་འདི་མཉམ་ཟུང་འབུལ་ཞུས་ཡོད་འདུག། གསུམ་པ་དེ་ཕྱི་ཟླ་8པའི་ཚེས་28ཉིན་མོན་གྷོ་འབྲས་སྤུངས་དགོན་པར་འབྲས་སྤུངས་ཞོ་སྟོན་སྲུང་བརྩིའི་སླད་མཉམ་མེད་ཤཱཀྱ་ཐུབ་པའི་ལྷ་གཞུང་འཁྲབ་སྟོན་ཞུས་པའི་ལམ་གྲོན་མ་ལེ་ཤི་ཡར་བཅའ་བཞུགས་བསྟན་འཛིན་བླ་མ་ལགས་ནས་སྦྱིན་བདག་གནང་བ་དང་། འཁྲབ་སྟོན་དོད་སྒོར་10000ཐམ་པ། བྱུང་འཛིན་ཨང་3551། འདྲ་བཤུས་འདི་མཉམ་ཟུང་འབུལ་ཞུས་ཡོད། བཞི་པ་བན་དྷ་ར་ཕྱི་ཟླ་10པའི་ཚེས་3ཉིན་འཁྲབ་སྟོན་ཞུས་པའི་ལམ་གྲོན་ཆ་ཚང་སྦྱིན་བདག་ནས་གནང་བ་དང་། འཁྲབ་སྟོན་དོད་སྒོར་50000ཐམ་པ་བྱུང་བ། བྱུང་འཛིན་ཨང་3487། འདྲ་བཤུས་ཟུང་འབུལ་ཞུས་ཡོད། ལྔ་པ་ཕྱི་ཟླ་11པའི་ཚེས་25དང་26གཉིས་སུ་རྟ་དབང་དུས་སྟོན་དུ་བཅར་སྐབས་འགྲོ་གྲོན་ཆ་ཚང་ཚོགས་པ་ནས་གནང་བ་དང་། འཁྲབ་སྟོན་དོད་སྒོར་10000ཐམ་པ་བྱུང་བ། བྱུང་འཛིན་ཨང་3614ཟུང་འབུལ་ཞུས་ཡོད། དྲུག་པ་ཕྱི་ཟླ་དང་པོའི་ཚེས་14ནས་24བར་ཉིན་10འི་རིང་གནས་མཆོག་རྡོ་རྗེ་གདན་གྱི་མ་ཡ་ས་རོ་ཝར་གྱི་སྐྱེད་མོས་ཚལ་དུ་གཞས་སྣ་མཛད་རྣམ། ཨ་ཀ་མ་དེང་དུས་རོལ་དབྱངས་བཅས་གཟིགས་འབུལ་ཞུས་པ། ཁྱོན་བསྡོམས་བྱུང་སྒོར་882,745དང་། སོང་བསྡོམས་630,410བཅས་ཀྱི་རྩིས་ཁྲ་འདི་མཉམ་ཟུང་འབུལ་ཞུས་ཡོད། ཨོ་དེ་ག་ཞིག་འཐུས་པ་གནང་རོགས་གནང་། དེ་ནས་ལྡི་ལི་བོད་ཁང་གི་དྲི་བ་ཁག་དེ་གྱད་ལ་ཞུ་ཡ་ལ། དང་པོ་དེ། ལས་བསྡོམས་ཤོག་གྲངས་བཞི་པའི་ནང་དོན་ཚན་གསུམ་པ་ཁོངས་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ལ་སུ་སུ་ཡོད་ཟེར་ཡ་དེའི་ཐོག་ལ། ཨ་ནི་ཚོགས་གཙོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག། ཚོགས་གཙོ་གཞོན་པ་ད་ལྟ་ཌོག་ཊར་ཀ་པི་ལ་ཝ་ཚེ་ཡན་བཅས། ཨ་ནི་ངེས་སྟོན་པ་ཨེ་ཤེ་ཡ་ཉམས་ཞིབ་ལས་གཞི་འགན་འཛིན་རྒྱ་གར་རྒྱལ་ཡོངས་ཀྱི་བསྟི་གནས། ཨོ། མ་ལས་དགོངས་དག། ད་ལྟ་ཌོག་ཊར་ཀ་པི་ལ་ཝ་སུ་ཟེར་མཁན་དེ་ཁོ་རང་རེད་ཤག། ཚོགས་མི་གསུམ་པ་དེ་ཚོགས་མི་གཞན་རྣམས་ཀྱི་མཚན། བཀའ་ཟུར་རྗེ་བཙུན་པད་མ་མཆོག། ཨ་ནི་སྐུ་ཞབས་ཤྲི་པི་པི་ཤྲི་ཝཱ་སི་ཏ་ཝ། Retired IAS། དེ་ནས་ཚོགས་མི་གསུམ་པ། ཤྲི་མ་ཏི་རི་ཝ་གང་གུ་ལི་དཱས། Ex Officio Director General of Indian Council of Cultural Relations། ཨ་ནི་ཚོགས་མི་བཞི་པ་སྐུ་ཞབས་པི་ཨེལ་ས་ཧུ། དེའི་མཚན་གནས་རྗེས་འབྲེལ་ཨེགས་ཨོ་ཕི་ཤོ་ནས་རེད་ཤག། རྒྱ་གར་རིག་གཞུང་ལྷན་ཁང་གི་ཟུང་དྲུང་རེད་ཤག། ལྔ་པ་དེ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་མཚན་གནས་རྗེས་འབྲེལ་གྱི་ཐོག་ནས་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་བྱས། འོ་དེ་བྱས། ཚོགས་མི་དྲུག་པ། ཚོགས་མི་དྲུག་པ་དགེ་བཤེས་ངག་དབང་བསམ་གཏན་ལགས་བྱས། ད་ལྟ་དབུས་ཝཱ་ཎ་བོད་ཀྱི་མཐོ་རིམ་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་བྱས། བདུན་པ། ད་འདི་རེད། ཚོགས་མི་དང་དྲུང་ཆེ་གཅིག་ལྕོགས་ཞུ་ཡག་དེ་མེམ་བར་སེ་ཀེ་ཊི་རི་དེ་ཨ་ནི་དགེ་བཤེས་རྡོ་རྗེ་དགྲ་འདུལ་ད་ལྟ་ལྡི་ལི་བོད་ཁང་རང་གི་ངེས་སྟོན་པ་བྱས། འོ་དེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དེ་གས་ཡིན་ཟེར་ནས་ཞུས་ཤག། ད་དྲི་བ་གཉིས་པ་ལས་བསྡོམས་ཁ་ཤོག་86ནས་བཟུང་ཐོན་མི་སམ་བྷོ་ཊའི་མཚན་ཐོག་ནས་སློབ་ཡོན་འབུལ་བཞིན་པ་ཁ་གསལ་དགོས་དོན་གསུངས་པ་དེ་ལ། ཕྱི་ལོ་1987ནས་བཟུང་ལྡི་ལི་བོད་ཁང་ནས་བོད་ཀྱི་ཆོས་དང་ཤེས་རིག་མི་ཉམས་རྒྱུན་འཛིན་དང་སྐད་ཡིག་བདག་གཉེར་གྱི་ཆེད་དུ་དམིགས་ནས། ཐོན་མི་སམ་བྷོ་ཊའི་མཚན་ཐོག་ནས་སློབ་ཡོན་ཕུལ་བཞིན་པ་དེ་ད་བར་སློབ་ཡོན་བཞེས་མྱོང་མཁན་རྣམས་ཀྱིས་རང་ཉིད་ཀྱི་ཉམས་ཞིབ་དང་ཞིབ་འཇུག་མཐར་ཕྱིན་པ་བྱས་ནས་སྤྱི་ཚོགས་ནང་ཕན་ཐོགས་ཆེན་པོ་འབྱུང་བཞིན་ པར་མངོན་གསུངས་བཞག། དེའི་དང་པོ་དེ་ལ་དཔེར་ན་འདི་འདུག། དེ་ཡང་སློབ་ཡོན་འདི་དང་པོ་སྐུ་ཞབས་པད་མ་རྡོ་རྗེ་ལགས་ལ་ཕུལ་ཡོད་པ་དང་། ཁོང་གི་ཉམས་ཞིབ་བརྗོད་གཞི་བོད་ཀྱི་མཆོད་རྟེན་དང་དེའི་མ་ལག། བོད་ཀྱི་ནང་པའི་ལྟ་ཚུལ་ཟེར་ཏེ་ཨིན་ཇི་གི་མིང་བྱང་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག The Stupa and Its Technology, A Tibeto-Buddhist Perspective ཞེས་པ་དེ་རེད། ཁོང་གི་ཉམས་ཞིབ་དེ་བརྒྱུད་བོད་ཀྱི་མཆོད་རྟེན་བཞེངས་གྲུབ་སོགས་ཀྱི་ཐད་ཧ་ལས་པའི་གི་ཞིབ་ཕྲ་དང་ཕན་ཐོགས་ཆེན་པོ་ཡོད་པར་བརྟེན། དཔལ་ལྡན་ཚོགས་གཙོ་མཆོག Indira Gandhi National Centre for the Arts དང་ལྡི་ལི་བོད་ཁང་གཉིས་ནས་དཔེ་དེབ་པར་སྐྲུན་ཞུས་ཟིན། གཉིས་པ་དེ་སློབ་ཡོན་བཞེས་མཁན་གཉིས་པ་སྐུ་ཞབས་ཧོར་གཙང་འཇིགས་མེད་ལགས་ཡིན་པ། ཁོང་གི་བརྗོད་གཞི་ནི་བོད་ཀྱི་རོལ་ཆའི་ལོ་རྒྱུས་ཞེས་པ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག History of Tibetan Music དཔེ་དེབ་དེ་ཡང་1996ལོར་པར་སྐྲུན་ཟིན་གསུངས་བཞག། གསུམ་པ་སློབ་ཡོན་བཞེས་མཁན་གསུམ་པ་ནི་ལྕམ་ཆོས་ཀྱི་སྒྲོལ་མ་ལགས་ཡིན་ལ། ཁོང་གི་བརྗོད་གཞི་ནི་བོད་ཀྱི་བུད་མེད་ཀྱི་གནས་སྟངས། དཔལ་ལྡན་ཚོགས་གཙོ་མཆོག Status of Women ཞེས་པ་དེ་ཡིན་ཞིང་། དཔེ་དེབ་དེ་ཡང་པར་སྐྲུན་དུ་ཞུས་ཡོད། བཞི་པ་སློབ་ཡོན་བཞི་པ་བཞེས་མཁན་ནི་2013ལོར་སྐུ་ཞབས་མེ་སིམ་ནོར་བུ་མཆོག་གླིང་གེ་སར་གྱི་སྒྲུང་ཞིབ་འཇུག། དཔལ་ལྡན་ཚོགས་གཙོ་མཆོག Concise Analysis of Khesar Epic ལ་ཕུལ་ཟིན་ནས་ད་ལྟ་དཔེ་དེབ་དེ་ཡང་པར་སྐྲུན་ཞུ་བཞིན་པ་ཡིན་གསུངས་བཞག། ལྔ་པ་དེ་སློབ་ཡོན་བཞེས་མཁན་ལྔ་པ་2016ལོར་སྐུ་ཞབས་འཇམ་དབྱངས་ཆོས་འཕེལ་ལགས་ས་ག་ཟླ་བའི་ངོས་འཛིན་ཐོག་ཕུལ་ཟིན་པ་དང་། ཁོང་ཉིད་ཀྱི་ཉམས་ཞིབ་རྩོམ་དེབ་དེ་ཡང་འདི་ལོའི་ཟླ་བ་11པའི་ནང་འབུལ་རྒྱུ་ཡིན་པ་བཅས་ཡིན་གསུངས་བཞག། སློབ་ཡོན་གྱི་ཡོན་ཚད་ཚད་གཞི་ནི་ཉམས་ཞིབ་པ་རེ་ལ་ལོ་2ཀྱི་རིང་ཟླ་རེར་སྒོར་100000རེ་དང་། ཙག་ཙིག་གི་ཆེད་7500དང་། སྲོག་འཛིན་ཚད་ལྡན་ཡོད་ཚེ་སྣོན་མ་ཡང་སྤྲོད་བཞིན་ཡོད། 2016ནས་2018བར་གྱི་སམ་བྷོ་ཊའི་སློབ་ཡོན་མཐའ་མ་དེ་ནི་2016ཟླ་བ་7པའི་ཚེས་16གི་ཞོགས་པ་ཆུ་ཚོད་10དང་ཕྱེད་ཀའི་ཐོག་འདེམས་ཐོན་བྱུང་བ་དགུ་ནས་བཅར་འདྲི་ཐོག་སྐུ་ཞབས་འཇམ་དབྱངས་ཆོས་འཕེལ་ལགས་ཀྱིས་ས་ག་ཟླ་བའི་ངོས་འཛིན་དང་། སྐུ་ཞབས་བློ་བཟང་ཐོགས་མེད་ཀྱི་བརྗོད་གཞི་བོད་ཀྱི་ཐ་སྙད་འབྱུང་ཁུངས་ཚིག་མཛོད་རིམ་པ་གཉིས་པ་ཞེས་པ་དེ་གཉིས་ལ་བཅར་འདྲི་ལྷན་ཚོགས་ནས་ཐག་གཅོད་གནང་བ་ཡིན། དེ་ནས་ད་དཔལ་ལྡན་ཚོགས་གཙོ་མཆོག་ལས་བསྡོམས་ཤོག་གྲངས་ལྔ་པའི་ནང་ཏཱ་ལའི་བླ་མའི་སློབ་ཡོན་བཅར་འདྲི་བྱེད་མཁན་ཁ་གསལ་དང་འདེམས་སྟངས་ཀྱི་བཀའ་འདྲི་ཕེབས་པ་དེའི་ཐད་ལ། ཕྱི་ལོ་2016-18ལོར་འཐུས་མི་སམ་བྷོ་ཊའི་སློབ་ཡོན་གྱི་འཐུས་མི་འདེམས་སྒྲུག་གི་སྐབས་བཅར་འདྲི་ད་གནང་ས་གནང་མཁན་ཡིན་ས་རེད། དགེ་བཤེས་ངག་དབང་བསམ་གཏན་ལགས། སྐུ་ཞབས་ཨ་ནི་ཨེ་ཨར་བྷཊ། ཌོག་ཊར་སྐལ་བཟང་དབང་མོ། ཌོག་ཊར་དཀོན་མཆོག་བཀྲ་ཤིས། ཌོག་ཊར་ཧིར་པལ་གྷ་ནེ་གི། ཌོག་ཊར་དཀར་གཙང་། འོ་ཁོ་རང་ཚོ་དྲུག་བཅས་ནས་སྤྱི་མོས་ཀྱིས་འདེམས་ཀ་ཕུལ་བྱུང་འོས་མ་གཉིས་བྱུང་བ་ཡིན་སྟབས། བཅར་འདྲི་བ་རྣམས་ཀྱི་དགོངས་འཆར་ནན་ཏན་ཕེབས་པ་གཞིར་བཞག་དང་། འོས་མི་གཉིས་ཀྱི་ཤེས་ཚད་དང་བརྗོད་གཞི་གལ་ཆེ་བ་བཅས་ལ་བརྟེན་ནས་སློབ་ཡོན་འདི་འབུལ་ལམ་ཞུས་པ་ཡིན། ལྔ་པ་དེ་ལས་བསྡོམས་ཤོག་གྲངས་19པའི་དོན་ཚན་9པའི་ནང་གི་འཛིན་སྐྱོང་གཏན་འཇགས་ལས་བྱེད་རྣམས་ཀྱི་མཚན་གཞུང་གཤམ་གསལ། ངེས་སྟོན་པ་དགེ་བཤེས་རྡོ་རྗེ་དགྲ་འདུལ། དྲུང་ཡིག་བསྟན་འཛིན་ཆོས་སྒྲོན། རྩིས་པ་ཨ་ཤོག་ཀུ་མར། དངུལ་གཉེར་བསྟན་འཛིན་མཆོག་ལྡན། དཔེ་མཛོད་འགན་འཛིན་བསྟན་འཛིན་བསམ་འཕེལ། ཤེས་ཡོན་གོ་སྒྲིག་པ་བསྟན་འཛིན་ཀུན་བཟང་། པར་སྐྲུན་འགན་འཛིན་པ་ངག་དབང་བསྟན་པ། སྐད་ཡིག་དགེ་རྒན་ཚེ་དབང་རྒྱལ་མཚན། གློག་ཀླད་བཟོ་ལས་པ་བསྟན་འཛིན་ཉི་མ། སྣེ་ལེན་པ་བསྟན་འཛིན་བདེ་སྐྱོང་། ཡིག་སྐྱེལ་བ་གུན་བྷ་དུར། ཁ་ལོ་བ་ཡུ་མེཤ་གུ་རུང་། གད་པ་དི་ལིབ་ཀུ་མར། གད་པ་བི་ནོར་བཅས་ཏེ་བྱས་ནས་14དང་། ཨ་ནི་གཏན་འཇགས་མིན་པའི་ལས་བྱེད་བསྟན་འཛིན་སྒྲོལ་མ། ལས་རིམ་གོ་སྒྲིག་པ་བཅས་ཚེ་རིང་དོན་གྲུབ། པར་རིས་བཟོ་འགོད་པ་བཟོ་ལས་པ་བཅས་ཡོད་གསུངས་ཤག། དེ་བཞིན་ལྡི་ལི་བོད་ཀྱི་བོད་ཁང་འདི་ཚོགས་སྒེར་སུའི་ཐོག་ཏུ་ཡོད་མེད། ཚོགས་ཁང་ཁང་པ་འདི་ས་ཁང་འདི་ཚོགས་སྒེར་སུའི་མཚན་ཐོག་ཏུ་ཡོད་མེད་ཕེབས་པ་ཐོག་ལ། བོད་ཁང་འདི་སྤྱི་ཚོགས་ཀྱི་ཐོ་གཞུང་ཁྲིམས་ཡིག་ཨང་21པ་ཕྱི་ལོ་1860ཐམ་པ་ ད་འདི་དེབ་སྐྱེལ་དེ་རེད། ཁྲིམས་ཡིག་ཨང་31པ་ཕྱི་ལོ་1957ལོར་ལྡི་ལི་ས་སྡེ་འདུས་ཚོགས་ལས་ཕྱི་ལོ་1966ཟླ་གསུམ་པའི་ཚེས་3དུ་དུས་འགྱངས་བྱས་པའི་ཁྲིམས་ཡིག་འོག་ཐོ་གཞུང་འཁོད་པ་ལྟར། བོད་ཁང་Tibet House ཚོགས་པའི་མིང་ཐོག་ཏུ་ཡོད་ལགས་པ་བཅས་ཡིན། འོ་ད་འདི་བོད་ཁང་དེ་བྱས། དཔལ་ལྡན་ཚོགས་གཙོ་མཆོག་དེའི་གཞུག་ལ། ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་བཀའ་འདྲི་ཕེབས་པའི་དང་པོ་དེ་ལ། འདི་ག་གཙུག་ལག་སློབ་གཉེར་ཁང་གི་བསྐྱར་གསོ་དང་སྒྲ་སྒྱུར་ཉམས་ཞིབ་སྡེ་ཚན་ནས་བོད་སྒྱུར་གྱི་གཞུང་ལུགས་ལེགས་སྦྱར་སྐད་ཐོག་གཞུང་རྒྱས་བསྡུས་བསྡོམས་60ཐམ་པ་ལ་ཉེ་བ་ཞིག་བསྐྱར་གསོ་བྱས་ཡོད། བོད་སྒྱུར་གྱི་གཞུང་རྣམས་ལེགས་སྦྱར་སྐད་ཐོག་བསྐྱར་གསོའམ་ཕབ་སྒྱུར་བྱེད་དགོས་དོན་ནི། དེ་སྔ་ལེགས་སྦྱར་སྐད་ཐོག་བཞུགས་པའི་གཞུང་རྣམས་དུས་ཕྱིས་ཉམས་བརླག་ཏུ་ཕྱིན་པ་རྣམས་ལེགས་སྦྱར་རང་གི་སྐད་ཐོག་ཏུ་ཉམས་གསོ་བྱ་རྒྱུ་དང་། མ་ཚང་བ་སོགས་ཀྱི་སྐྱོན་ཆ་བྱུང་བ་རྣམས་ལ་ཁ་སྐོང་གྲངས་ཚང་བཟོས་ཏེ་རྒྱ་གར་གཞུང་མང་གི་མདུན་དུ་སྤྱན་འབུལ་ཞུས་ཏེ་བཀའ་དྲིན་གསབ་པའི་ཕྱིར་དུ་ཡིན་གསུངས་བཞག་ད་ལྟའི་ཆར་ལེགས་སྦྱར་གྱི་སྐད་བེད་སྤྱོད་གཏོང་མཁན་ལ་མཚོན་ན། འབྲི་ཀློག་གཉིས་ཀའི་ཐོག་བེད་སྤྱོད་གཏོང་མཁན་བརྒྱ་ཕྲག་མང་པོ་ཡོད་ཀྱང་། གཏམ་བཤད་དང་གྲོས་མོལ་རང་དབང་དུ་གནང་མཁན་ཇི་ཙམ་ཡོད་མེད་ཀྱི་ཐད་ལ། བཅར་འདྲི་དང་འདྲི་རྩད་རྒྱུགས་ལེན་སོགས་བྱེད་རྒྱུ་མ་བྱུང་བས་ཇི་ཙམ་ཡོད་མེད་བརྗོད་དཀའ། འདི་གསུངས་བཞག་ད་དེ་ནས་གྲངས་ཀ་འདིའི་སྐོར་དེ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཕྱི་ལོ་2017-18ལོའི་གི་རྒྱུགས་དུས་དང་པོ་ལ་མཉམ་ཞུགས་བྱེད་མཁན་གྱི་མི་རིགས་དང་གྲངས་ཀ་དེ་གའི་སྐོར་དེ་ལ། དཔལ་ལྡན་ཚོགས་གཙོས་ང་ཚོས་ཞིབ་འཇུག་བྱས་ཡོང་པའི་སྐབས་ལ་ལས་བསྡོམས་ནང་ལ་ཕུལ་བའི་གྲངས་ཀ་དེ་ཏིས་ནོར་འཛོལ་བྱུང་བཞག་གསུངས་བཞག་ད་ལྟ་446གི་ཚབ་དེ་ལ་394རེད་བཞག 394ཁོངས་ནས་བོད་པ་129། རྒྱ་གར་བ་188། བལ་པོ་62། ཨ་ནི་འབྲུག་པ་13། ཨ་ནི་རུ་སུ་གཉིས་བཅས་བྱས་ནས་ཨ་ནི་394ཡིན། དེ་འདྲ་གསུངས་ཤག་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་བདུན་པའི་ནང་གསེས་བཅུ་པ། ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དེ་ཕྱག་བརྐྱངས་ནས་བཞུགས་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དང་པོ་དེ་གཞུང་ཆེན་རིགས་གཅིག་རྐང་འཛིན་ཐོག་ལ་ཆོས་རིག་ལས་ཁང་གིས་ད་འགོ་བཙུགས་ནས་ལོ་གང་ལ་གང་འཚམ་ཅིག་2015ནས་འགོ་བཙུགས་པ་རེད། ཡིན་ན་དང་པོའི་འཆར་གཞི་ནང་བཞིན་བྱས་པ་ཡིན་ན། ཨ་ནི་ལོ་རེ་རེ་བཞིན་ནས་གྲངས་ཚད་ངེས་ཅན་ཞིག་བསྡུ་གི་ཡིན་གསུངས་ནས་སྐད་གྲགས་ཆེན་པོ་བཞག་པ་རེད། གསར་གཏོད་ནང་ལ་བརྩིས་པ་རེད། ཡིན་ན་ད་དེ་ལ་ཡོད་པ་དེ་སྐབས་དང་པོ་ལས་གཉིས་པ་ཉུང་བ་ཕྱིན་པ་དང་། ཨ་ནི་ལོ་གཅིག་གཉིས་ནང་ལ་གོ་ཡ་མེད་པ་གསར་པ་བསྡུས་པ་དེ་དེ་འདྲ་ཆགས་བསྡད་ཤག་དེ་ཡིན་དུས་རྒྱུ་རྐྱེན་དང་གནས་སྟངས་ག་རེ་བྱས་ནས་ཆགས་པ་རེད། དེ་གཅིག་དྲི་འདོད་བྱུང་། དེ་དང་མཉམ་དུ་ཕྱོགས་གཅིག་ནས་བལྟས་ན་ཆུང་ཆུང་ཅིག་རེད། ཕྱོགས་གཅིག་ནས་བལྟས་ན་ཡང་ཡ་མཚན་པོ་འདྲ་བྱས། གཞུང་ཆེན་རིགས་གཅིག་རྐང་འཛིན་གནང་མཁན་དེ་ཚོ་ད་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་མཐར་ཕྱིན་པ། བསླབ་པ་སློབ་གཉེར་མཐར་ཕྱིན་པ་དང་། དེ་འདྲ་གཅིག་ལ་གོ་སྐབས་སྤྲད་དགོས་པ་རེད། ད་དེ་ལ་ཞིབ་འཇུག་བྱེད་མཁན་གྱི་མཁས་དབང་དང་དེ་ཚོ་དེ་ཡང་ཨ་ནི་དགོན་སྡེ་གྲྭ་ཚང་དེ་ཚོ་ནང་ནས་ཆེད་མཁས་ཀྱི་མི་སྣ་གདན་ཞུ་གནང་ཡ་དང་། དེ་ཚོ་གི་སྐོར་ལ་ཐུགས་སྣང་གནང་དགོས་ཡ། དཔེ་ཆ་བཞག་ན་ངས་དཔེ་མཚོན་ཆུང་ཆུང་ཅིག་བཞག་ཡ་ཡིན། ད་ང་ཚོ་སྨན་རི་དགོན་པ་འདྲ་པོ་ཅིག་ནས་རྡ་རམ་ས་ལ་ཡོང་དགོས་ཀྱི་ཡོད་ན། ཆོས་རིག་ལས་ཁང་གི་སོ་ལན་ནས་རྡ་ཤོད་བར་གྱི་འགྲུལ་འཁོར་གྱི་གླ་ཆ་དེ་དྲ་རྒྱ་ནས་ཏིས་རྩིས་བརྒྱབ། དེ་འདྲ་བྱས་བཞག་རྒྱུ་གནས་སྟངས་འདྲ་བོ་དེ་འདྲ་གོ་ཡ་འདུག་དེ་ཡིན་དུས་སོ་ལན་ནས་རྡོ་ལན་གྱི་བར་དུ་འགྲོ་དགོས་ཀྱི་ཡོད་རེད་ད་ཡོད་མ་རེད། རྡ་ཤོད་ནས་རྡ་རམ་ས་ལ་མེག་ལོ་གྷན་ཇི་ཡིན་པ་ཡིན་ན་འདི་ལ་ཡོང་དགོས་ཀྱི་རེད་ད་ཡོང་དགོས་ཀྱི་མ་རེད། ཕྱོགས་གཅིག་ནས་ཆུང་ཆུང་རེད། ང་ཚོ་རྟག་པར་རེ་བཞིན་རྡ་ཤོད་ནས་འདིར་བར་དུ་ཡོང་དུས་དེ་ལ་བྱུང་རྩིས་ད་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་འདུག་ཨ། ཞོགས་ཀ་སྔ་པོ་ཡོང་དུས་ཕལ་ཆེར་སུ་ལ་སྟོན་རྒྱུ་ཡོད་ཀྱི་མ་རེད། དེ་འདྲ་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཐུགས་བསམ་བཞེས་དགོས་ཡ། གཙོ་བོ་དེ་ཕར་ཕྱོགས་ཀྱི་མི་དེ་ཚོ་ཆེ་མཐོང་དང་ལྡན་པ། དགོན་སྡེ་གྲྭ་ཚང་སོ་སོ་གི་ནང་ནས་རྩེ་ཕུད་ཀྱི་མི་དེ་འདྲ་གདན་འདྲེན་ཞུ་དགོས་པ་རེད། འདི་བ་སླེབས་དུས་ལས་བྱེད་དཀྱུས་མ་ནང་བཞིན་གྱི་གནས་སྟངས་དེ་འདྲའི་གནང་སྟངས་དང་ཅིག་གོ་བརྡ་འཕྲོད་ལ་མ་འཕྲོད་ལ་དེ་འདྲའི་བྱུང་སོང་བ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དཔེ་ཆ་བཞག་ན་ད་བཀའ་ཤག་འདིའི་སྐབས་སུ་མ་རེད། འདི་ནང་ལ་2013ལོ། ཨ་ནི་ད་དེ་འདྲ་གི་ཐོག་ནས་ད་བཀའ་ཤག་སྔོན་མ་སྐབས་སུ་བཤད་སྒྲུབ་བསྟན་པ་མི་ཉམས་གོང་འཕེལ་ལྷན་ཚོགས་རྒྱུད་སྟོད་གྲྭ་ཚང་ལ་ཚུགས་པ་ཡིན་གསུངས་རེད་བ། དེ་ཚུགས་དུས་ཨ་ནི་ཚོགས་མཁན་མང་པོ་ཅིག་སྣེ་ལེན་ཁང་ལ་བཞག་བཞག་སྣེ་ལེན་ཁང་ལ་བཞག་དུས། ད་ཕ་གིའི་བཞུགས་ས་ཅིག་ཡོད་རེད་བ། བཞུགས་ས་ནང་ལ་མཐུན་རྐྱེན་དང་དེ་ཚོ་ཐོག་ནས་ཨ་ནི་ཉལ་ཆས་དང་དེ་ཚོ་ལྗིད་ཁོག་ཆེན་པོ་ཡོད་མཁན་འདྲ་བོ་བཟོ་འདྲ་བོ་དང་ཨ་ནི་སྐྲ་རིང་པོ་མང་པོ་ཞེ་ཅིག་འདུག་ཟེར་གྱི་འདུག་བུའི་སྐྲ་ཡིན་བུ་མོའི་སྐྲ་ཡིན་མི་ཤེས། དེ་གྲྭ་པ་དེ་ཚོ་གི་གོན་དགོས་བར་ད་གྲྭ་པ་དང་ཨ་ནི་དེ་ཚོ་གོན་དགོས་ཡ་དེ་འདྲའི་གནས་སྟངས་མང་པོ་ཆགས་བཞག་དེ་ཡིན་དུས་ད་སྣེ་ལེན་ཁང་ལ་ཡར་རྒྱས་རྒྱ་ཆེན་པོ་བཏང་ནས་བཀའ་ཤག་གིས་དཔེ་རིམ་པ་མང་པོ་བཟོས་བཞག་རེད། གཞུག་གུ་ལ་ཕེབས་དགོས་བྱུང་ན་ཉལ་ཆས་གཙང་མ་དང་རག་གི་ཡོད་ཀྱི་རེད་བ། ཡིན་ན་གནས་ཚུལ་དེ་འདྲ་བྱུང་ཤག་དེ་ཚོ་ཡང་མཁྱེན་དགོས་ཡ་གལ་ཆེན་པོ་རེད། ས་མཚམས་མང་པོ་ཡོད་རེད། དེ་འདྲ་གི་ཐོག་ནས་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི། འདི་ནང་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཧུན་སུར་ལ་ཡོད་པ་དེ་རེད། སྔོན་མ་ང་གཅིག་འགྲོ་མྱོང་། དེའི་གནས་སྐབས་སུ་ཕལ་ཆེར་གང་ལ་གང་འཚམ་ཅིག་ཡོད་རེད། ཆོས་རིག་ལས་ཁང་གི་དམིགས་ཚད་དེ་དག་གསང་བ་འདུས་པའི་ལྷ་32ཡིན་གསུངས་པ་རེད་བ། སྐབས་དེ་དུས་ཆོས་རིག་བཀའ་བློན་དང་ཆོས་རིག་ལས་ཁང་འབྲེལ་ཡོད་དེ་སོགས་ཀྱིས། མི་32དང་བསྡུ་གི་ཡིན་ཟེར་ནས་གྲོས་ཚོགས་ནང་ལ་གསུངས་པ་རེད། གཞུག་ལ་32རག་ཡོད་མ་རེད། ད་ད་ལྟ་འདི་ནང་ལ་དགུ་ཡོད་རེད་གསུངས་ཤག་ཨ་ནི་དགུ་གཅིག་པུ་ཡོད་པ་གི་གནས་སྟངས་དེའི་ཐོག་ལ་ཨ་ནི་ཆོས་རིག་ལས་ཁང་གི་ཅིག་དགོངས་བཞེས་དེ་ཚོ་ཏག་ཏག་ཡོང་གི་ཡོད་རེད་བས། ཡང་མང་རུ་འགྲོ་གི་རེད། ཉུང་རུ་འགྲོ་གི་རེད། དེ་འདྲའི་གནས་སྟངས་ཐོག་ནས་དམིགས་ཡུལ་དེ་དོན་དང་མཚུངས་པ་ཅིག་ཡོང་གི་ཡོད་རེད་དང་ཡོང་གི་མ་རེད། ཡང་ལས་བསྡོམས་ནང་ལ་བྲི་ཡག་དང་སྤྱི་ཚོགས་ནང་ལ་བཤད་ཡག་གི་ཆེད་དུ་གྲངས་ཀ་ཅིག་ཕ་གི་ལ་བསྡུས་བསྡད་ཀྱི་ཡོད་རེད་པས། དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་པ་དང་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་རིམ་པ་ཁ་ཤས་ཅིག་བསྡུས་ཚར་བ་རེད་བ། རིམ་པ་ཁ་ཤས་ཅིག་བསྡུས་ཚར་བ་དེ་ཚོ་ད་ལྟ་ག་བ་ལ་ག་རེ་བྱེད་ཀྱི་ཡོད་རེད། དེ་ཚོ་གི་དངོས་གནས་ཆོས་དང་རིག་གཞུང་གི་ཐོག་ལ་ལས་ཀ་བྱེད་ཀྱི་ཡོད་བ། ཆོས་རིག་ལས་ཁང་ལ་ཏོག་ཙམ་གདེང་སྤོབས་དང་ལྡན་པ་ཡོད་རེད་དང་ཡོད་མ་རེད། དེ་གཅིག་ཞུ་གི་ཡོད། ཨ་ནི། དེ་ནས་མར་ཤོག་གྲངས་14ནང་ལ་རྒྱལ་བ་ཀརྨ་པ་རིན་པོ་ཆེ་གི་སྣེ་ཤན་དང་དེ་འདྲའི་སྐོར་ལ་གཅིག་བྲིས་ཤག་དེ་སྔོན་མ་དྲུང་ལས་ཀྱི་གནས་རིམ་ཅན་རེད། ད་ལྟ་དྲུང་འཕར་གྱི་གནས་རིམ་ཅན་བཞག་ཡོད་གསུངས་ཤག་དེ་ལས་ཀ་མང་རུ་ཕྱིན་ནས་བཞག་པ་རེད་པས། ཡང་ན་མི་ཡི་དགོས་མཁོ་ལ་བརྟེན་ནས་མི་འདི་དྲག་ས་རེད། དེ་ཡིན་དུས་ད་དྲུང་འཕར་དྲག་ས་རེད་ཟེར་ནས་བཞག་རེད་པས། ག་རེ་བྱས་ནས་བཞག་རེད། དྲུང་ལས་གནས་རིམ་དེ་གི་ཡང་མིན་ན་རྒྱལ་བ་ཀརྨ་པ་གཙོས་པའི་གི་ད་ཕ་གིའི་སྣེ་ཤན་ཞུ་ས་དེ་ཚོ་གི་མཚན་མཐོང་ཆུང་རུ་འགྲོ་གི་ཡོད་རེད་པས། ག་རེ་རེད། དྲུང་འཕར་བཞག་ནས་ཁོང་རྣམ་པའི་མཚན་མཐོང་ཆེ་བ་དང་ཁོང་རྣམ་པ་ལ་ཆོས་རིག་ལས་ཁང་ནས་གུས་ཞབས་ཚད་ཆེ་བ་མཚོན་བྱེད་རེད། ག་རེ་རེད། དེ་རྒྱུ་མཚན་གསལ་པོ་ལྡན་པའི་ཐོག་ནས་དགོས་འདུག་དེ་ཞུ་ཡ་ཡིན། དེ་ནས་མར་ཤོག་གྲངས་15ནང་ལ། རྩིས་ལོ་འདིར་ནང་པའི་ལྟ་གྲུབ་ངོ་སྤྲོད་གནང་མཁན་རྣམས་ཀྱི་ཟུར་བལྟའི་དེབ་ཕྲེང་དང་པོ་པར་སྐྲུན་གྱིས་ས་གནས་ནང་པའི་ལྟ་གྲུབ་ངོ་སྤྲོད་ཚོགས་ཆུང་ལ་གནང་ཡོད་གསུངས་ཤག་དེ་སྔོན་མ་ཝཱ་ར་ཎ་སི་མི་ཝཱ་ར་ཎ་ས་ནས་མཁས་པ་ཡིན་ཟེར་མཁན་ཅིག་ལ་བོགས་མ་བཏང་བཞག་ཆོག་ཅིག་དེབ་ཅིག་བྲིས་ཀྱི་ཡོད་རེད། དེ་དེབ་དེ་རེད་པས། ཡང་ན་དེབ་དེ་སུས་བརྩམས་པ་རེད། དེ་ནང་ལ་ཅིག་སློབ་ཚན་འདྲ་མ་སོང་ན་ག་ཚད་ཡོད་རེད། ཆ་རྐྱེན་ག་ཚད་ཚང་ཡོད་རེད། དེ་ཞུ་ཡ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་དོན་ཐོག་ལ་ཁ་སང་སྙིང་བསྡུས་དེ་ཐོག་ལ་ཡ་ཅིག་ཕེབས་བསྡད་དགོས་པ་རེད། དེ་དུས་ཙ་ནས་ཡ། ད་ད་རེས་སྐབས་སུ་བབ་ལ་ང་ག་རེ་ཞུ་འདོད་པ་བྱུང་ཟེར་ན། ང་ཚོའི་ད་ལྟ་ཆོས་རིག་ལས་ཁུངས་དེ་ཡང་སྤྱི་བཏང་ཨ་ནི་ལྷན་ཁང་གང་ག་ཧ་ལས་པའི་གི་གལ་ཆེན་པོ་གཅིག་དང་། བོད་པའི་གི་བོད་ཀྱི་དཀའ་རྙོག་སེལ་ཐབས་དང་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ཕྱག་ལས་གནང་མཁན་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟ་ཆོས་རིག་ལས་ཁུངས་ཟེར་དུས་ཙ་ནས་ཡ། ད་ཡང་ཆོས་དེ་དམིགས་བསལ་གྱི་འབྲེལ་བ་ཆགས་ཡོང་དུས་ཙ་ནས་ཡ། དེ་ང་ཚོ་ཏོག་ཙམ་ཅིག་འདི་ཆགས་ཀྱི་འདུག་ཨ། ད་ང་ཚོས་ཞེ་དྲག་གི་ཉམས་མྱོང་བསགས་ཚར་བ་རེད། དེ་ཡིན་དུས་ཙ་ནས་ཡ། འདི་ཏོག་ཙམ་ཚོར་བ་རྣོན་པོ་རེ་ཞེ་པོ་ཅིག་ཡོད་རེད། ཚོར་བ་རྣོན་པོ་འདི་ང་རང་ཚོ་སྤྱི་ཚོགས་ག་རེ་ཟ། གྲོས་ཚོགས་ཀྱི་ར་བ་འདི་གཅིག་པུའི་ནང་ལ་མ་རེད། ཚོར་བ་རྣོན་པོ་དེ་རྒྱ་ཆེ་མང་ཚོགས་ནང་ལ་ཡ་ཚོར་བ་རྣོན་པོ་ཤུགས་ཆེན་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་ཡ། ད་ང་ག་དུས་ནས་ཅིག་ཞུ་བསྡད་ཀྱི་ཡོད། ཅིག་ང་ཚོ་ཚང་མ་ཚོ་རུག་རུག་དང་། ཨིན་ཀླུ་སིབ་བྱེད་ཡག་ལ་ཡ་ག་དུས་ནས་སྐད་ཆ་བཤད་བསྡད་མཁན་མི་ཅིག་ཡིན། རྟག་པར་བཤད་བསྡད་ཀྱི་ཡོད། དོན་ལ་ཕལ་ཆེར་དེ་འདྲ་པོ་ཅིག་གནས་བསྡད་པའི་བཟོ་འདྲ་ཅིག་འབད་བརྩོན་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་ཙང་ནས་ཡ་གྲོས་ཚོགས་ར་བ་འདིའི་ནང་ལ་ཡ་བཀའ་མོལ་ག་རེ་གནང་པ་ཡིན་ནའི། ང་ཚོ་གྲོས་ཚོགས་ར་བ་འདི་ནང་ཡོད་མཁན་གྱི་གྲོས་ཚོགས་འཐུས་མི་ཚང་མ་ལ་ཡ་དངོས་གནས་དྲང་གནས་ཁྲིམས་དང་སྒྲིག་གཞིའི་ཐོག་ནས་བསྐུར་བསྡད་པའི་གི་དབང་ཆ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡ་ད་དེ་རིང་ངས་སྐབས་སུ་བབས་པ་ལ་ཡ་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ལ་ཡ་དྲི་བ་གང་ཡང་འབུལ་ཡ་མེད། འབོད་སྐུལ་ཚིག་ཁ་ཤས་ཞུ་ཡ་ཞུ་ཡོད། དང་པོ་དེ་ལ་ཡ་ང་ཚོ་དཔལ་ལྡན་ད་བཀའ་ཤག་ད་དེ་རིང་ཐད་ཀར་འབྲེལ་བ་ཞེ་དྲག་ཞེ་དྲག་ཆགས་ཀྱི་མ་རེད། ཡིན་ན་ཡང་ང་རང་ཚོ་གྲོས་ཚོགས་འཐུས་མི་ཚང་མས་ཀྱི་ད་ཐུགས་རྗེ་གཟིགས། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་མང་ཚོགས་ཀྱི་འཚོ་བ་ལ་ཡ་ཨ་ནི་དོ་ཕོག་འགྲོ་ཡག་གི་རིགས་འདི་ཆོས་དང་འབྲེལ་བའི་ཐོག་ནས་དེ་ཡང་ལྷག་པར་དུ་དེ་ང་ཚོ་ཞེ་པོ་ཅིག་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཡ་ད་ད་རེས་མི་རྒན་ཅིག་གིས་ཨ་ནི་ཕར་ཅིག་ག་ལབ་དགོས་རེད། བསམ་འཆར་ཕུལ་བ་དེ་ལ་ཡ་ཅིག་དགོངས་བཞེས་གནང་བྱས་ནས་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་ཚིག་ཐལ་དང་ཚིག་རྩུབ་པོ་དང་དེ་ཚོ་ཁྱོན་ནས་བེད་སྤྱོད་མ་གནང་པའི་ཐོག་ལ་ཡ་ཨ་ནི་ག་འདྲས་དགའ་འདུག་བ། དྲི་བ་བཏང་ཆོག་གི་རེད། དྲི་བ་བཏང་ཆོག་གི་མ་རེད་ཞུ་གི་མེད། ཡིན་ན་ཡང་བཏང་བ་ལ་བཏང་ལུགས་ཡོད་རེད། དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་ཟེར་བྱས་ངས་འབོད་སྐུལ་དང་པོ་འདི་འདི་ཞུ་ཡ་ཡིན། ད་དེ་ནས་མར་ཕྱིན་བྱས་ནས་ད་ལྟ་ཤོག་གྲངས་ལྔ་པ་རེད། དེའི་ཐོག་ལ་ཡ། ལྡེ་ར་ལྡུན་བཅས་ཀྱི་ས་གནས་ནས་ཉ་ཆེ་ཆུང་བསྡོམས་ཨ་ནི་གྲངས་ཀ་ཅིག་མར་བཀོད་བཞག་ཟེར་བ། ད་ག་ནང་བཞིན་དང་ཀི་ལོ་190་ཟེར་ཅིག་འདུག་ད་དེ་ངས་གོ་བ་ཞེ་པོ་ཅིག་རང་འཇགས་མ་སོང་། གང་ལ་ཟེར་ཉ་དེ་གི་གྲངས་ཚད་དེ་གི་ལྗིད་ཁོག་དེ་ཟེར་གྱི་ཡོད་དང་ཡང་དེ་མིན་པའི་ཀི་ལོ་190་ཟེར་གྱི་ཡོད། དེ་གས་དེ་གསལ་པོ་ཟེར་མཁན་མི་འདུག་དེ་གསལ་ཁ་དེ་སྟོན་པ་ན་ཡག་མི་འདུག་ཟེར། ཉ་གསལ་བརྡ་བཏང་ཡ་ལ་རྒྱ་མ་ད་བཀྱག་དགོས་ཡ་ཞེ་དྲག་ཞེ་དྲག་གས་ཡོད་མ་རེད་བསམ་གྱི་འདུག་དེ་ནས་འདི་ནས་མར་གཅིག་ལ་ད་ལྟ་གོང་དུ་ངས་ཕྱག་སྦྲེལ་ཅིག་གསུངས་ཚར་སོང་། ད་ལྟ་ང་ཚོ་མ་གིར་དཔལ་ལྡན་རྒྱུད་སྨད་གྲྭ་ཚང་དང་ཨ་ནི་ཆོས་རིག་ལས་ཁུངས་ཀྱི་ཟུང་འབྲེལ་གྱི་ཐོག་ནས་ད་ལྟ་གངས་ཅན་རིག་གནས་སློབ་གྲྭར་ཟླ་བ་6་གི་རིང་ལ་ཡ་ད་ཅིག་ཆོས་རེད། ད་ག་ནང་བཞིན་ལྷག་པར་དུའང་ཅིག་ང་རང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ལ་ཡ་དམིགས་བསལ་གྱི་སྦྱོང་བརྡར་སྤྲད་ཡག་གི་ཕྱག་ལས་ཤིག་གནང་བསྡད་ཀྱི་འདུག་ད་ང་རང་དངོས་སུ་ས་གནས་སུ་ཡོད་པ་ཙམ་མ་ཟད་པའི་དེའི་ཐོག་ལ་ཡ་ཐེངས་མ་སྔ་རྗེས་སུ་ཐེངས་མ་གཉིས་གསུམ་ཅིག་ཨ་ནི་དེ་ཚོའི་གི་མཇུག་བསྡོམས་ཀྱི་མཛད་སྒོ་དེ་འདྲ་ལ་སོགས་པ་ལ་ཡ་བཅར་ཡག་གི་གོ་སྐབས་ཅིག་བྱུང་། དེ་དུས་ཙང་ནས་ཡ་ད་ང་རང་ཚོ་ཆོས་རིག་ལས་ཁུངས་ནས་ད་ཡིན་དེ་ཡིན་མིན་ཆོས་རིག་ལས་ཁུངས་ལ་ཡ་འགན་ཡོད་དེ་ཡིན་གྱི་ལས་ཀ་ཅིག་ཆགས་ཡོད་རེད། དེ་ལ་ཡ་མཐུན་འགྱུར་སྦྱར་མཁན་དེ་ཨ་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་ལ་ཡ་ངས་སྡིངས་ཆ་འདིའི་ཐོག་ནས་ར་བ་འདིའི་ཐོག་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་དང་པོའི་གི་ང་ཚོ་གྲངས་ཚད་ག་ག་ཚོད་བཞག་ཡོད་མེད་ད་དེ་ཚོ་ང་གསལ་པོ་ཞེ་དྲག་ཅིག་ཞུ་ཡ་མེད། ད་ཡིན་ན་ཡང་ད་ལྟ་གྲངས་ཚད་ཉུང་ཉུང་ཞེ་དྲག་རེད་བཞག་འདོད་པ་ཁེངས་ཀྱི་མི་འདུག་དེ་ཡིན་ནའི་སློབ་ཚན་མ་གི་ལ་སྤྲད་བཞག་པ་དེ་གས་དེ་སྤུ་གུ་དེ་ཚོ་གི་གནས་ཚད་ད་ཧ་ལས་པའི་ཡག་པོ་ཆགས་ཡོང་གི་འདུག་ད་དེ་ང་རང་རང་གི་ཉམས་མྱོང་ཐོག་ནས་ཞུ་གི་ཡོད། ཐེངས་མ་གཉིས་བཅར་ཡག་གོ་སྐབས་བྱུང་། སྤུ་གུ་དེ་ཚོ་ཟུར་དུ་རེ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 ་བཞིན་ཐུག་བྱས་ནས། ཨ་ནི་ད་རེས་འདི་ལ་ཟླ་བ་6་བསྡད་ཅིང་ཁྱེད་རང་ཚོ་ལ་ད་ཁེ་ཕན་ག་རེ་ག་རེ་བྱུང་བ། ཟེར་བཞིན་བཤད་ཡོང་དུས་ཙང་ནས་ཡ། ཁོ་ཚོས་ཀྱིས་དངོས་གནས་དྲང་གནས་བོད་པའི་ནང་པའི་ཆོས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་ཐོག་ལ་ཡ་རིག་པ་གསར་བ་ཅིག་དང་མིག་གསར་བ་ཅིག་ཕྱེ་སོང་ཞུ་མཁན་བྱུང་། ད་ནང་བཞིན་པའི་གི་ང་རང་ཚོ་བརྡ་སྤྲོད་ཀྱི་སྐད་ཡིག་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་དེ་སྔ་ང་ཚོ་སློབ་གྲྭ་ནས་ཡར་ཐོན་ཚར་སོང་གཞུག་གུ་ལ་ཡ་ད་དྲང་པོ་ཞུས་པ་ཡིན་ན་གཏན་ཡིག་ཅིག་ཡག་པོ་སྐྱོན་གྱི་མེད། གཏན་ཡིག་ཅིག་བྲིས་པ་ཡིན་ན་ཡང་དེ་ལ་ཞེ་པོ་ཅིག་ནོར་བསྡད་ཀྱི་ཡོད། ད་ད་ལྟ་ག་ལ་གང་འཚམ་ཅིག་ཡག་པོ་ཆགས་བསྡད་ཡག་གི་དེ་འདྲས་ཅིག་ཚད་ཡོང་གི་འདུག་ཟེར་གྱིན་དེ་འདྲས་ཞུས་པ་ཙམ་མ་ཟད་པས། དེ་ནས་ཐོན་བསྡད་པ་དང་པོ་སློབ་གྲྭའི་ནང་ལ་བོད་ཡིག་གི་གནས་ཚད་དང་དེ་ཚོ་ཡག་པོ་མེད་བསྡད་པ་གཞུག་གུ་ལ་ཡ་གཞུང་གི་ལས་བྱེད་ནང་འཛུལ་དུས་ཙམ་ནས་ཡ་བོད་ཡིག་ལ་ཨང་ཀི་ཡག་པོ་ཞེ་དྲག་ལེན་མཁན་དེ་འདྲས་ང་རང་རང་མིག་མཐོང་ལག་ཟིན་དེ་འདྲས་ཡོད། དེ་དུས་ཙམ་ནས་མ་གིའི་གི་དགོངས་པ་བཞེས་སྟངས་དེ་དང་དེ་ཡག་པོ་ཞེ་དྲག་འདུག་ཧ་ལས་པ་རེད། བསྔགས་བརྗོད་ཡོད། ད་ཡིན་ན་ཡང་སྤུ་གུ་གྲངས་ཚད་དེ་ཐོག་ལ་ཡ་ཞེ་དྲག་སྐྱོ་པོ་རེད་ཤག་ངས་ཐེངས་མ་སྔ་རྗེས་གཉིས་ལ་ཡ་ཤེས་རིག་ལས་ཁུངས་ཀྱི་སྐུ་ཚབ་མ་གིར་ཕེབས་དུས་ཙམ་ནས་ཞུས་པ་ཡིན། ད་དེ་ཤེས་རིག་ལས་ཁུངས་ཐོག་ནས་ཏོག་ཙམ་གྲངས་ཚད་ཡར་འཕར་ཐུབ་ཡ་ཐོག་ལ་ཡ་ཐབས་ཤེས་རེ་གནང་ཡ་ཡོད་མ་རེད་པས། དེ་འདྲའི་གོ་སྐབས་དེ་ང་རང་འདྲ་པོ་ཅིག་ནི་ད་ལྟ་བཞུགས་ཡག་གི་འདོད་པ་སླེབས་ཀྱི་འདུག་ད་མི་མགོ་དཀར་པོ་ཅིག་ཕ་གིར་བཞུགས་ག་ཕྱིན་པས་ལན་པོ་ཟེར་མཁན་མི་འདུག་མ་གཏོགས་དེ་འདྲའི་སློབ་ཚན་ཡག་པོ་ཞིག་ལྷག་པར་དུ་བོད་ཡིག་སྐད་ཡིག་དེ་ཐོག་ལ་ཞེ་པོ་ཅིག་ནན་པོ་ཞེ་པོ་ཅིག་བསླབ་གནང་གི་འདུག་བ། དེ་ཡིན་དུས་ཙང་ང་དགེ་རྒན་དང་ཕ་སྐད་ཀྱི་འཛིན་སྐྱོང་ཚང་མ་ལ་ཡ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས་བྱས་ནས་ཤེས་རིག་ལས་ཁུངས་ལ་ཡ་དེ་མི་ཆོས་རིག་ལས་ཁུངས་ལ་ཡ་དེ་ཕྲུ་གུ་མི་འབོར་དེ་ཏོག་ཙམ་ཆེ་རུ་བཏང་ཡ་ཡོད་མ་རེད་པས། ངས་སྐབས་དེར་ལས་བྱེད་གཉིས་ཆ་ལ་མངགས་རྒྱུ་བྱུང་། སྔ་རྗེས་གཉིས་ལ་ཡ་དེ་ཤེས་རིག་ལས་ཁུངས་ནས་ཅིག་གནང་ཐུབ་ན། ང་ཚོ་ས་གནས་བསྡད་མཁན་གྱི་ད་སྤྱི་འཐུས་དེ་ཚོས་གི་ཅིག་དེ་འདྲས་ཅིག་གི་སྙན་སེང་ཞུ་གི་འདུག་ཞུ་རོགས་གནང་ཞུས་པ་ཡིན། ད་ཕལ་ཆེར་གཅིག་བྱས་ན་སྙན་སེང་བྱུང་ཡོད་འགྲོ། གཅིག་བྱས་ན་བྱུང་མེད་འགྲོ། གང་ལྟར་དེ་བྱུང་མིན་ལ་མ་ལྟོས་པའི་ང་ཚོ་འདི་འདྲའི་གཅིག་གི་ལེགས་ཆ་ལེན་ས་གཅིག་གི་བསྟི་གནས་ཅིག་ཡོད་པ་ཡིན་ན་དེ་བེད་སྤྱོད་དེ་ཚད་དང་ལྡན་པ་ཅིག་དང་། ཅིག་འདོད་བློ་ཁེངས་པ་ཅིག་བཏང་ཐུབ་ཡ་དེ་ཐོག་ལ་ཡ་འབད་བརྩོན་ངེས་པར་དུ་གནང་དགོས་འདུག་མ་གཏོགས་པའི་ད་མི་དགུ་ཡོད། བརྒྱད་ཡོད་ཅིག་ཟེར་དུས་དེ་འདྲའི་བཤད་གསུངས་བསྡད་པ་ཡིན་ན། ད་ཕྱོགས་གཅིག་ནས་བྱེད་དུས་ཙམ་ད་ཡོང་མཁན་མི་འདུག་ཟེར། ང་ཚོ་སྐུ་ངལ་ཏན་ཏན་འདི་ད་ཡོད་རེད་དེ། ཡིན་ན་ཡང་ཨ་ལས་དེ་ནས་ཐོན་བསྡད་པའི་སྤུ་གུ་དེ་ཚོ་གི་ཁོ་རང་ཚོ་ཁོ་རང་གཅིག་ལ་གཅིག་བརྒྱུད་ཀྱི་འབྲེལ་བ་གནང་ཡ་ཏན་ཏན་ཡོད་མདོག་ཁ་པོ་རེད་བསམ། དེ་ཡིན་དུས་ཙམ་ནས་ཤེས་རིག་ལས་ཁུངས་ཀྱི་ཆོས་རིག་ལས་ཁུངས་ཀྱི་འདིའི་ཐོག་ལ་ཡ་དམིགས་བསལ་ཅིག་ཐུགས་སྣང་ཅིག་གནང་པ་ཡིན་ན། འདི་དོན་དག་རང་ལ་དོན་ལ་ཕན་ངེས་ཅིག་གི་བསྟི་གནས་ཅིག་ཆགས་བསྡད་ཤག་དེ་ཡིན་དུས་དེ་འདྲས་ཅིག་ལ་ཡ་དགོངས་བཞེས་གནང་རོགས་གནང་ཟེར་བྱས་ནས་ང་དེ་འདྲས་ཅིག་མ་གཏོགས་གཞན་དག་ཞུ་ཡ་ཟེར་གལ་མེད། ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ལ་ཐུགས་རྗེ་ཆེ་གནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གནང་མཁན་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ལན་གང་ཐུབ་པ་ཅིག་ཞུ་ཆོག་ཡ་ཞིག་དང་པོ་དེ་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སྐོར་དེ་རེད། ད་ཐོག་མར་བྱུང་ལུགས་བྱུང་སྟངས་དེ་གས་ཞུ་མ་དགོས་བྱས་ཚང་མས་མཁྱེན་གསལ་ཡིན་ཙང་། དེ་ལོ་རེ་རེ་ལ་གནང་མ་ཐུབ་པ་དང་ཨ་ནི་ད་ད་ལྟ་ཉུང་ཉུང་ཅིག་སྒང་ལ་བསྡད་བསྡད་ཡོད་པ་དེ་ལ་ད་ཅིག་གི་རྒྱུ་མཚན་ར་ཅིག་སྡོམ་ར་ཅིག་བརྒྱབ་པ་ཡིན་ན། ཐོག་མར་དེ་ད་ལས་གཞི་གི་ངོ་བོ་ཁོ་རང་གཙོ་བོ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དགོངས་དོན་རེད། གཉིས་ནས་ད་ཧ་ལས་པའི་གི་ཁོ་རིན་ཐང་ལ་སོགས་པ་དེ་གའི་འགྲེལ་བརྗོད་ཞུ་མ་དགོས་པ་ཅིག་ཡོད་རེད་དེ། དངོས་སུ་ལག་ལེན་བསྟར་ཡོང་པའི་སྐབས་ལ་སྔོན་མ་ཐོག་མར་དེ་ཆོས་རིག་ལས་ཁུངས་ཀྱིས་ད་ལོ་བརྟག་དཔྱད་རེ་ཞིག་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་འདྲ་པོ་དང་དམ་བཅའ་འདྲ་པོ་ཅིག་གནང་བསྡད་ཤག་ཡིན་ན་དེ་དངོས་སུ་ཕར་ད་འཆར་གཞི་བཀོད་བྱས་ནས་རྩིས་སྐོར་བྱས་ནས་ལོ་རེ་ལོ་རེ་བྱེད་ག་བྱས་ཡོང་དུས་བྱས་བྱས་ནས་ཨ་ནི་ཡར་བཀའ་ཤག་དང་དེ་འདྲས་ལ་འཆར་གཞི་ཕུལ་ཡ་དང་དེ་འདྲས་བྱས་ཡོང་དུས་ཨ་ལས་སྔོན་ལ། སྐབས་དེའི་སྐོར་ཞུ་གི་ཡོད། ད་ལོ་འདི་རོགས་དངུལ་དངུལ་གྱི་འགྲོ་སོང་ཁོ་རང་རང་གི་ཧབ་སུ་འདུ་ཐབས་མེད་མཁན་གྱི་གནས་སྟངས་ཅིག་ཐོན་བྱས་ནས་ཨ་ནི་ཨ་ལས་སྔ་དྲོའི་རིང་ག་ད་ད་ལྟ་ཚོད་ལྟའི་བཟོ་ལྟ་ར་ཅིག་བྱས་བྱས་ནས་ཐེངས་གཉིས་ཅིག་བྱེད་ཡ་ཅིག་སྒང་ལ་འདུག་བྱས་བྱས་ཕེབས་བསྡད་ཤག་བྱས་བྱས་ད་གསང་པོ་བྱས་བྱས་ཕར་ཞུ་ཡ་ཡིན། གཅིག་དེ་རེད། འོ་དེ་བྱས་བྱས་ནས་དེ་བྱས་ད་དེ་ནས་ད་ལྟ་གྲངས་ཀ་ཉུང་རུ་ཆགས་ཡ་དེ་དཔེར་ན། སྐབས་དང་པོ་དང་སྐབས་གཉིས་པ་གཉིས་དེ་ཨ་ནི་གཅིག་གི་ཐོག་མར་གྲངས་ཀ་ལས་མར་ཉུང་རུ་ཉུང་རུ་འགྲོ་ཡ་དེ་དཀྱིལ་དུ་བ་ནས་ཨ་ནི་དགོངས་པ་ཞུ་གནང་མཁན་དང་། ཨ་ནི་གང་ཡིན་ཟེར་ན་དེའི་ནང་ལ་རིགས་གཅིག་རྐང་འཛིན་གནང་ཐུབ་མཁན་དེ་གས་དེ་ཡ་གི་གནས་ཚད་མཐོན་པོ་སོན་བསྡད་མཁན་གྱི་ཁུངས་ག་ནས་ཡིན་ན་དེ་གས་རྐྱང་རྐྱང་ཅིག་ཡིན་གྱི་ཡོད་དུས་མཚམས་མཚམས་ཁུངས་སོ་སོ་ནས་ལས་སྣེ་དེ་འདྲས་ཡ་བསྐོ་བཞག་བྱུང་བྱས་ནས་ཨ་ནི་མ་ལྕོགས་ཡ་དེ་འདྲས་དང་དེ་འདྲས་བྱས་བྱས་གང་ལྟར་མ་ཨ་ནི་དགོངས་པ་ཞུས་འགྲོ་ཡ་དེ་འདྲས་ཀྱི་ཆ་ནས་ཅིག་ཆགས་བསྡད་ཤག་གཉིས་ནས་དེ་ཐོག་མར་ང་ཚོས་ཅིག་ཁས་ར་ཅིག་འདུག་ལེན་བཞག་རེད་མ་གཏོགས། དངོས་གནས་དྲང་གནས་རིགས་གཅིག་རྐང་འཛིན་དེ་འདྲས་ཅིག་ཚད་དང་ལྡན་པ་ཅིག་བྱེད་ཡག་ལ་ད་གིན་གསུངས་པ་ནང་བཞིན་གྱི་ཨ་ནི་ཞིབ་འཇུག་བྱེད་ལུགས་བྱེད་སྟངས། ཨ་ནི་ཞིབ་འཇུག་དེ་གས་དེ་ལ་རྒྱུས་སྟོན། ཨ་ནི་བྱེད་ཡུལ་གྱི་ཅིག་ས་གནས་ད་ཅིག་ག་རེ་ཟེར་དགོས་རེད། ཅིག་དཔེ་མཛོད་ལ་སོགས་པ་དང་ད་དེ་འདྲ་ཆ་རྐྱེན་མང་པོ་ཡོད་ས་གི་ཅིག་ཡོད་རེད་པ། དེ་འདྲས་ཨ་ནི་ལྷག་པར་དུ་ད་ལྟ་རྗེས་མ་ཞིབ་འཇུག་བྱས་པའི་གི་གྲུབ་འབྲས་དེ་འདྲ་རྒྱུགས་ལེན་ཡག་དང་དེ་འདྲས་ཀྱི་ཡོང་དུས་ཙམ་པ་ཉམས་ཞིབ་བྱེད་མཁན་དང་དེ་གས་དེ། གཞུང་གི་ལས་ཁུངས་གཅིག་གིས་བྱས་བསྡད་ཡག་མ་ཡིན་པ། ད་དེ་དངོས་གནས་དྲང་གནས་རང་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་བཟོ་འདྲ་ཅིག་སློབ་ཁང་ཚད་མཐོ་ཅིག་གིས་བྱེད་དགོས་ཡག་ཡིན་པའི་གི་རྣམ་པ་དེ་ད་གསལ་པོ་ཞེ་པོ་ཅིག་ཐོན་ཡོང་དུས་ད་ད་ལྟ་ང་ཚོ་གདོང་ལེན་དང་དེ་བྱེད་བཞིན་པ་ར་ཅིག་ཡིན་ཞུ་ཡག་ཡིན། འོ་དེ་འདྲས་ཀྱི་ཐོག་ནས་ད་ལྟ་ཅིག་ཏོག་ཙམ་གྲངས་ཀ་ཉུང་ཉུང་དང་དུས་འགོར་ཆེན་པོ་ར་ཅིག་ཆགས་རྐྱེན་དེ་འདུག་སེ་རེད། དེ་ནས་རིགས་གཅིག་རྐང་འཛིན་གྱི་ཁོ་རང་ཚོ་རིགས་གཅིག་རྐང་འཛིན་གནང་མཁན་དེ་གས་དེ་ཤེས་ཚད་མཐོ་པོ་རྐྱང་རྐྱང་ཅིག་ཡིན་བསྡད་མཁན་ཅིག་གི་ཐོག་ལ་ད་ཁོང་ཚོའི་ཐོག་ལ་ལམ་སྟོན་དང་ཞིབ་འཇུག་གནང་མཁན་དང་རྒྱུགས་བཤེར་གནང་མཁན་དེ་གས་དེ་དེ་ལས་མཐོ་བ་དང་གནས་ཚད་མ་དམན་པ་ཅིག་དེ་ལས་ཉམས་མྱོང་ཆེ་ཡག་དང་བགྲེས་པ་དེ་འདྲ་ཕེབས་དགོས་ཀྱི་ཡོད་རེད། དེ་གས་དེ་ཕེབས་པའི་སྐབས་ལ་གལ་སྲིད་དེ་བ་ཅིག་ཏོག་ཙམ་ཅིག་གི་ཕེབས་སྟངས་རེད། ཅིག་དུ་བ་སྣེ་ལེན་ཞུ་སྟངས་རེད། དེ་ཚོའི་ཐོག་ལ་ཏན་ཏན་དེ་འཐུས་ཤོར་བ་དེ་འདྲ་བྱུང་ཡོད་ཀྱི་རེད། ད་དེ་གས་དེ་ད་ལྟ་དང་འདས་པ་ག་རེའི་སྐབས་ལ་བྱུང་ཡོད་ནའི་ངས་ལས་ཁུངས་རང་གི་ ཚབ་ཞུས་བྱས་བཟོད་གསོལ་ཞུ་ཡག་མ་གཏོགས་ད་ཐེངས་འགྲེལ་བཤད་རྒྱག་ཡག་ག་བསྡད་ཡོད་མ་རེད་བསམ་གྱི་འདུག་ཨ་ནི་ལམ་གྲོན་གྱི་རྩིས་གཞི་དེ་ད་གིན་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ད་ཕ་ནས་ཁུངས་ག་ནས་ཕེབས་ཀྱི་ཡོད་ན་ཨ་ནི་དེ་ད་ལྟ་ཕེབས་ས་དེ་བར་དུ་ཁོ་ངེས་པར་དུ་ཕུལ་དགོས་ཀྱི་ཡོད་རེད། ཡིན་ནའི་ད་ང་རང་ཚོ་རྩིས་ཀྱི་ཅིག་ཁོ་སྒྲིག་གཞི་མང་པོ་ཅིག་ཡོད་རེད་བ་ལ། བྱུང་འཛིན་དང་ཅིག་ཟེར་ཡ་ཅིག་འོ་དེ་གས་དེ་ད་ཁོ་དེ་འདྲའི་ཐོག་ནས་དེ་དཀའ་ངལ་མ་འཕྲད་པ་ཡིན་ན་དེ་ཕུལ་ག་འདི་བར་དུ་ཕུལ་དགོས་རེད་ཟེར་ཡ་དེ་རྩོད་གཞི་མེད་པ་ཅིག་རེད་བྱས་ནས་ཞུས་པ་ཡིན། ད་ག་ནང་བཞིན་ཨ་ནི་འདི་བར་སྣེ་ལེན་ཞུ་ཕྱོགས་རེད། གང་ས་ཅི་ཐད་ནས་ཅིག་དེ་བཞེས་ཕྱོགས་དེ་གས་དེ་ལ་ཆེ་མཐོང་ལྡན་པ་དང་གུས་བརྩི་ལྡན་པའི་ཐོག་ནས་ང་ཚོས་གྲ་སྒྲིག་ཞུ་དགོས་ཡ་ཅིག་འདུག་ཅེས་ཅིག་ཆགས་བསྡད་ཡོད། འོ་དེ་འདྲས་ཅིག་བྱས། གཉིས་ནས་དཔལ་ལྡན་ཚོགས་གཙོ་མཆོག་ད་འདི་དང་འབྲེལ་བྱས་ད་རེས་ང་ཚོ་དེ་བཀའ་ཤག་གི་ཐོག་ནས་གང་ས་ཅི་ཐད་ནས་འགན་འཁྱེར་ས་དེ་གྲོས་ཚོགས་ཡིན་པ་ཡིན་ཙང་ད་ལྟ་བར་དུ་ད་ཆོས་རིག་ལས་ཁུངས་དེ་ཅིག་གི་ལས་ཁུངས་ད་རྙིང་ཤོས་དང་ད་གིན་གསུངས་པ་ནང་བཞིན་གལ་གནད་ཆེན་པོ་ཅིག་རེད་དེ། བར་ལམ་ནས་ཅིག་ལས་བྱེད་ཀྱི་གྲངས་ཀ་རེད་གང་ས་ཅི་ཐད་ནས་བལྟས་ཅིག་ད་ཁུ་བསྡུ་སྒོ་རེ་ཅིག་ཆུང་ཆུང་ཅིག་སྒང་ལ་འདུག་བྱས་བྱས་བསྡད་བསྡད་ཡོད་རེད། ད་ག་དུས་ཡིན་ནའི་གྲོས་ཚོགས་ནང་རེད་དེ་བ་ནས་ཅིག་བྱེད་སྒོ་དེ་གས་ཚང་མ་རྣམ་གྲངས་དེ་གས་ཚང་མ་བཅོས་བྱས་དངོས་གནས་དྲང་གནས་ཁོ་ར་དེ་གས་ཚང་མ་ཅིག་ཟུར་དུ་ཁོ་ར་བྱས་ཞིབ་ཚགས་པོ་ཅིག་བྱས་པ་དབང་དུ་བཏང་པ་ཡིན་ན་ཨ་ནི་ད་ལས་བྱེད་རེད་ལས་གཞི་རེད་གང་ས་ཅི་ཐད་ནས་གང་ལ་གང་འཚམ་རྒྱ་སྐྱེད་བྱེད་དགོས་ཡག་གི་གནས་སྟངས་རང་བཞིན་གྱི་ཆགས་ཡོང་གི་འདུག་ཨ་ནི་དེ་ཚོའི་ཐོག་ལ་རིམ་པས་རིམ་པས་དཔལ་ལྡན་བཀའ་ཤག་རེད་ཨ་ནི་ད་གྲོས་ཚོགས་རེད་དེ་ཚོའི་ཐོག་ལ་ཡ་ལམ་སྟོན་དང་འཆར་གཞི་དེ་འདྲས་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། དེ་བྱས་ད་དེ་ནས་སྐད་ཡིག་ནང་ལོགས་ལ་ད་ད་གིན་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀའི་ཐོག་ནས་རེད། དེའི་ཐོག་ལ་ཏན་ཏན་རེད། དང་པོ་དབུ་བཙུགས་ཡོང་དུས་ད་འདུག་སེ་བྱས་བྱས་ཡིན་པ་རེད། དེ་ད་ངས་ཏིས་བསྡུས་བསྡུས་རེ་ཞུས་པ་ཡིན་ན། གྲངས་ཀ་དེ་ད་ང་ཚོ་མ་མཐའི་གྲངས་ཚད་ཅིག་མ་གཏོགས་ཡ་མཐའི་གྲངས་ཚད་དེ་ད་ངས་དྲན་གྱི་མི་འདུག་དེ་ཡ་མཐའི་གྲངས་ཚད་ཅིག་ཡོད་ད་དགོས་ཀྱི་རེད་པ། གང་ལྟར་མ་མཐའི་གྲངས་ཚད་ཅིག་བཞག་བྱས་ནས་ད་སྟབས་ཉེས་པ་ཅིག་ལ་མ་མཐའི་གྲངས་ཚད་དེ་མ་ལོངས་པའི་དཀའ་ངལ་རྐྱང་རྐྱང་ཅིག་འཕྲད་བསྡད་པ་རེད། ད་ཐེངས་དང་པོ་དེ་ད་ལོངས་སུ་བཅུག་མེད་འགྲོ། ཐེངས་གཉིས་པ་དེ་25ཡིན་ནི་25ཁྱོན་ནས་ལོངས་ཐབས་མེད་པ་ཡིན་དུས་ནི་15བཞག་མ་མཐའི་གྲངས་ཚད་དེ་མར་15ལ་བཞག་དགོས་ཡ་དེ་འདྲས་ཆགས་པ་རེད། ད་15བཞག་བྱས་འགྲོ་བསྡད་པའི་སྐབས་དེ་ལ་ནི་ང་ཕ་གི་ལ་ག་རེ་ཅིག་གི་ཕ་གི་སླེབས་པའི་ཁ་ཐུག་ཅིག་ལ་ནི་ཁོ་རང་ཚོ་དགེ་རྒན་དང་སློབ་མ་ཚང་མ་ལོག་ལ་ལྷོད་ལྷོད་བྱས་བྱས་ནས་ཐུག་དེ་དུས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ད་མཁན་པོ་དང་མཁན་རིན་པོ་ཆེ་དང་ནི་བླ་མ་དབུ་མཛད་གཉིས་ཀ་ལོ་མཉམ་དུ་ཕེབས་བྱས་ནས་ང་ཚོ་དེ་གཅིག་གི་ག་རེ་ཟེར་དགོས་རེད། ད་ཚོགས་འདུ་ལྷོད་ལྷོད་འདྲ་པོ་ཅིག་བྱུང་བ་རེད། འོ་དེ་འདྲའི་སྐབས་ལ་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་གནང་པ་ནང་བཞིན་གྲངས་ཀ་ཉུང་ཉུང་ཅིག་མ་གཏོགས་ད་སླེབས་ཡོད་མ་རེད། དེ་ད་སླེབས་ཚར་མཁན་དེ་ཁོ་རང་ཚོས་དེ་དུས་ད་ཐོན་ཁ་ལ་མོ་བྱས་ཅིང་ཟླ་བ་མང་པོ་ཉམས་མྱོང་བསགས་ཚར་ཤག་བསགས་ཚར་དུས་དེའི་ནང་ལོགས་ལ་ཁ་ཤས་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་དེ་MAགི་དེ་འདྲ་ཡིན་མཁན་དེའི་ནང་ནས་PhDཡོད་མཁན་ཡང་འདུག་དེ་འདྲ་བྱས་བྱས་གང་ལྟར་མཐོ་སློབ་ནས་ལག་འཁྱེར་ཚད་མཐོ་པོ་ཐེབས་སྡོད་མཁན་མང་པོ་ཅིག་བྱས་ཅིང་ཁོ་རང་ཚོ་ཁ་ཤས་ཅིག་ད་དངོས་གནས་ཅིག་མིག་ཆུ་འཁོར་འཁོར་བྱས་བྱས་ནས་ད་འདིའི་ལས་གཞི་འདི་ཞེ་པོ་ཅིག་ཡག་པོ་འདུག་ང་ཚོས་སྔོན་མ་ནས་ཤེས་ཀྱི་ཡོད་མ་རེད། ང་ཚོ་མཐོ་སློབ་སྤྱི་བཏང་འགྲོ་བསྡད་མཁན་དེ་ཚོ་གིས་ང་རང་ཚོའི་སྐད་ཡིག་དང་ནང་དོན་རིག་པའི་དེ་རིན་ཐང་འདྲ་པོ་དེ་གས་ཤེས་ཀྱི་ཡོད་མ་རེད། ད་དེ་ནི་ཞེ་པོ་ཅིག་ཡག་པོ་འདུག་སློབ་ཁྲིད་གནང་མཁན་ཚོ་གིས་ཞེ་པོ་ཅིག་གིས་ད་ཐུགས་བརྩེ་ཆེན་པོའི་ཐོག་ནས་སློབ་ཁྲིད་བྱེད་ཀྱི་འདུག་ཞེ་པོ་ཅིག་ཕན་ཐོགས་ཆེན་པོ་འདུག་ད་དེ་ལ་རྗེས་མ་མ་མཐའི་ཚད་གཞི་འདྲ་པོ་དེ་འདྲ་རྩ་བ་ཉིད་ནས་མ་བཞག་རོགས་བྱས་ཟེར་ནས་ཅིག་འོ་ད་ཅིག་མིག་ཆུ་ཚེར་ཚེར་བྱས་བྱས་ནས། དེ་འདྲའི་ཞུ་འབོད་དེ་འདྲ་བྱུང་སོང་། བྱུང་སོང་དུས་ཨེ་ནི་ད་བར་ལམ་འདིའི་གཞུག་དེ་ལ་ད་མ་མཐའི་ཚད་གཞི་ཡང་མ་ལོངས་མཁན་གྱི་ད་ད་ལྟ་འགྲོ་བཞིན་པ་འདི་འདུག་བྱས་བྱས་བྱུང་བ་རེད་ཟེར་ནས་ད་ཁོ་གསང་པོ་བྱས་བྱས་ཞུ་ཡ་ཡིན། ད་ཉུང་ཉུང་མ་གཏོགས་མ་ཡོང་ཡ་ད་ག་རེ་རེད་ཤག་ཟེར་ན་ད་དེའི་ནང་ལ་ཞུགས་ཚར་མཁན་དེ་གས་དེ་ལ་ར་ར་ཅིག་གསལ་པོ་འཕྲོད་པ་ཡིན་ཙང་དེ་འདྲས་གསུང་གི་ཡོད་རེད་དེ། གསར་པ་ཡོང་མཁན་དེ་གས་དེ་ལ་དེ་ར་དེ་འཕྲོད་རྒྱུ་རེད་བ་ལ། ཚུལ་དེ་ད་ང་ཚོས་ཁྱབ་བསྒྲགས་ཀྱི་ལམ་ནས་གཅིག་པོ་བྱས་བསྡད་པ་དེ་ཁ་ཐུག་ཞུས་ན་འདང་གི་མི་འདུག་དེ་ཡིན་དུས་ངས་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་དུས་ད་དེ་འདྲ་ཡིན་ན་ཞེ་དྲག་ཡག་པོ་རེད། ད་ཁྱོད་རང་ཚོ་གི་བརྒྱུད་བྱས་ནས་རང་དང་ད་ག་རེ་ཟེར་དགོས་རེད། གནས་སྟངས་མཉམ་པའི་གི་མཐོ་སློབ་རེད། དེ་གས་དེ་ལས་གཞོན་སྐྱེས་ཚོ་ལ་ཁྱོད་རང་ཚོ་གི་དེ་འདྲའི་ཕར་འགྲེལ་བཤད་བརྒྱབ་ན་ཡག་པོ་ཡོད་རེད་ཞུ་ཡག་གི་མཚོན་པའི་གང་ལྟར་གྲངས་ཀ་མང་དུ་བཏང་ཐབས་དེ་གས་དེ་ང་ཚོའི་གཞུང་འབྲེལ་གྱི་གསལ་བསྒྲགས་གཅིག་པོ་མ་ཡིན་པ་གི་དེ་འདྲའི་ཐབས་ཤེས་དེ་གས་ཞུ་གི་ཡོད་ཅེས་ནས་དེ་འདྲ་ཅིག་ཞུ་ཡག་ཡིན། ཨ་ནི་ད་ལྟ་དེ་སྤྱི་བཏང་ད་ལྟ་དེའི་ལས་འགུལ་དེའི་ཐོག་ལ་དཔལ་ལྡན་རྒྱུད་སྨད་གྲྭ་ཚང་རེད། ད་ལྟ་ད་ཆོས་རིག་ལས་ཁུངས་གཉིས་དེ་ཚོའི་ཐོག་ལ་ད་ལྟ་རྩ་བའི་ལས་གཞི་དེའི་ཐོག་ལ་ངོ་སྤྲོད་དང་སྦྲགས་བྱས་ནས་གལ་ཆེན་པོ་ཡིན་པ་བསྔགས་བརྗོད་དེ་གས་གནང་སོང་། དེ་གས་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་གྲངས་ཀ་དེ་སྤར་ཐབས་ལ་ང་ཚོས་ཏན་ཏན་ད་ལྟའི་འབད་རྩོལ་བསྐྱར་མ་ག་རེ་ཞུ་གི་འདུག་ངེས་པར་དུ་ཞུ་གི་ཡིན། ཡིན་ནའི་ད་ང་ཚོ་ག་དུས་ཡིན་ནའི་དངོས་ཡོད་གནས་སྟངས་དང་རྩ་བའི་གནས་སྟངས་དེ་རང་གཞན་རོགས་གསུམ་ཚང་མས་ངོ་འཕྲོད་ཡ་དེ་གལ་ཆེན་པོ་རེད་བ་ཟེར་དུས་ད་ལྟའི་རྩ་བའི་གནས་སྟངས་དེ་འདྲས་ཅིག་འདུག་ཅེས་ཅེས་ཞུ་ཡ་ཡིན། ད་གིན་བཀུར་འོས་རེད། སྤྱི་འཐུས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རྒྱལ་བ་ཀརྨ་པ་གི་གནས་ཆེན་པོའི་སྐོར་དེ་ལ་ཅིག་ གསུངས་སོང་། ད་དེ་སྔས་མ་ཁོ་དེ་འདྲས་ཅིག་རེད། དེ་ཕྱིས་སུ་ང་ཚོ་དྲུང་འཕར་གྱི་གནས་སྤར་བྱས་ཟེར་དེ་ལས་བསྡོམས་ནང་ལ་ཁོ་དེ་དངོས་གནས་ཞུ་དགོས་ཀྱི་ཡོད་ཙང་འདི་ད་བཀོད་པ་རེད། དེའི་རྒྱུ་མཚན་དེ་ལ་རྒྱུ་མཚན་ཁག་གཉིས་ཙམ་ཅིག་ཡོད། རྒྱུ་མཚན་དང་པོ་དེ་ད་ལྟ་ཆོས་རིག་ལས་ཁུངས་ནས་ཕ་གིར་བཙུགས་བཞག་པ་གི་ད་སྣེ་ཤན་པ་འདྲ་པོ་དེ་ཨ་ནི་ཁོ་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཤན་པ་འདྲ་པོ་ཅིག་ཆགས་ཡོང་དུས་ཨ་ནི་ད་ག་རེ་རྒྱ་གར་གྱི་ལས་ཁུངས་འདྲ་པོ་དང་དེ་འདྲ་ག་པར་ཡིན་ས་ལ་ཨ་ནི་འབྲེལ་བ་བྱེད་དུས་ཙམ་པ་ཁོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ཨ་ནི་གནས་རིམ་ཡག་ཅིག་མིན་པ་ཡིན་ན་ཨ་ནི་ཅིག་གང་ས་ཅི་ཐད་ནས། འདི་གནས་སྟངས་ཅིག་ཆགས་ཀྱི་འདུག་ཨ་ནི་གནས་རིམ་ཡག་ཙམ་ཡོང་མཁན་འདི་གལ་ཆེན་པོ་འདུག་ཟེར་ནས་རྒྱུ་མཚན་འདི་གཅིག་རེད། ཨ་ནི་གཉིས་པ་དེ་མ་གིར་ད་ལྟ་དཔལ་རྒྱལ་བ་ཀརྨ་པ་གི་ད་ལྟ་ཞབས་ཞུ་གནང་མཁན་གྱི་གཞན་པ་དེ་གྱད་ཚང་མ་ལོ་ཏོག་ཙམ་དགུང་ན་གཞོན་པ་བཟོ་ལྟ་འདྲ་པོ་དེ་འདྲ་མང་པོ་ཡིན། ཨ་ནི་ད་ལྟ་སྣེ་ཤན་པ་དེ་ཏོག་ཙམ་གང་ས་ཅི་ཐད་ནས་གནས་རིམ་དང་ཨ་ནི་ཅིག་ཏོག་ཙམ་རྒས་པ་ཅིག་བྱུང་ན་ཡག་པོ་འདུག་ཟེར་བྱས་ནས་དེ་འདྲའི་གང་ལྟར་ད་འབོད་སྐུལ་དང་དངོས་ཡོད་གནས་སྟངས་མང་པོ་ཅིག་གི་སྟེང་ནས་ང་ཚོས་འདུག་བྱས་བྱས་ཞུས་བཞག་པ་ཅིག་རེད། དེ་ལས་སྤྲོས་པའི་གཞན་དག་རྒྱུ་མཚན་གང་ཡང་མེད་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་འོ་མ་གིའི་ཤོག་གྲངས་ལྔ་པའི་ནང་གི་ད་ལྟ་སྲོག་བླུ་བཏང་པའི་ཉ་གི་གྲངས་ཀ་དང་ཀི་ལོ་དེ་གཉིས་དེ་ད་གྲངས་ཀ་དེ་གྱད་དེ་བྱས་པ་དེ་ཀི་ལོ་བཀྱགས་པ་ཡིན་ན་ཀི་ལོ་ད་ག་ཙམ་ཅིག་ཡོད་རེད་ཟེར་ནས་དེ་ཡིན་གྱི་རེད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་ཨ་ནི་བསམ་ཚུལ་ཁ་ཤས་ཅིག་དང་ཨ་ནི་དྲི་བ་ཁ་ཤས་ཅིག་ཞུ་ཡ་ཡོད། དང་པོ་དེ། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཤོག་གྲངས་དང་པོ་ནང་ལ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་སོགས་ཀྱི་ཆེད་དུ་དམིགས་ཏེ་ལྷ་བླའི་བཀའ་ལུང་བཞིན་ད་ཞལ་རས་དང་དེ་ཚོ་མང་པོ་གསུངས་ཡོད་གསུངས་འདུག་དེ་ཚིག་དེ་ཚོ་ཡང་སྤྱི་བཏང་གི་ད་ག་རེ་ཟེར་དགོས་རེད། འབྲི་སྟངས་ཐོག་ནས་བལྟས་ཚེ་ག་འདྲའི་འདྲ་གསུང་གི་ཡོད་ན་བསམ་བསམ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ཚོ་ཡང་ལོ་རྒྱུས་དང་ཡིག་ཚགས་ནང་ལ་ལྷག་འགྲོ་གི་ཡོད་འདུག་བོད་དོན་བདེན་མཐའ་གསལ་ཆེད་ཟེར་ཡ་དེ་ད་ཁོ་དངོས་གནས་བྱས་ན་ཚིག་དེ་ཡག་པོ་ཡོད་རེད་ལ་དོན་དག་འདུས་པོ་ཆགས་ཡོད་རེད། གསལ་བ་སོགས་ཀྱི་ཆེད་དུ་ཟེར་དེ་ཡང་དེ་དེ་བདེ་མོ་ཅིག་འགྲོ་གི་འདུག་དེ་ཡང་ཅིག་ཐུགས་སྣང་གནང་དགོས་ཀྱི་མཐོང་སོང་། དེ་ཅིག་ཞུ་ཡ་ཡིན། དེ་ནས། དེ་རེད། ཤོག་གྲངས་བདུན་པ་གི་ནང་ལོགས་ལ་དེ་མགུ་རིག་ལྷ་ཁང་གསར་བཞེངས་གནང་ཡོད་ཟེར་གྱི་འདུག་དེ་ཨ་ནི་མགུ་རིག་ལྷ་ཁང་ག་ཚོད་བཞེངས་ཡོད་རེད། ས་ཆ་ག་བ་ལ་བཞེངས་ཡོད་རེད། ཨ་ནི་དེ་ཅིག་གསུང་རོགས་བྱེད་དེ་ཞུ་ཡ་ཡིན། ཨ་ནི་དེ་འོ་ད་ག་རང་ལ་བསྐྱར་པ་དེ་ལ་ཁ་ཐོར་གྲྭ་བཙུན་དང་མཚམས་བསྙེན་པའི་ཚོགས་སྣང་ཟེར་ཞིག་འདི་གྲོས་ཚོགས་སྔོན་མ་ནང་ངས་ཏོག་ཙམ་ཅིག་ཞུས་ཡིན་བསམ་སོང་། གྲྭ་བཙུན་འདི་ཚོ་ལ་བསྙེན་བཀུར་ཟེར་ཡག་གི་ཚིག་དཔེ་ཡག་པོ་ཅིག་ཡོད་རེད། ང་རང་ཚོ་བོད་པ་ཐ་སྙད་ནང་ལ་དེ་བེད་སྤྱོད་བཏང་རྒྱག་ན་ཡག་པོ་ཡོད་རེད། ཨ་ནི་མུ་མཐུད་ནས་ཚོགས་སྣང་གསུངས་བསྡད་ཀྱི་འདུག་རེད་བ། འདི་སྤྱི་བཏང་གི་དེ་ད་ཚོགས་སྣང་རེད། གང་ཡིན་ཟེར་ན་ད་ང་ཚོ་ཚོགས་སྣང་ཟེར་ཡ་དེ་ད་ག་ཚོད་ང་རང་ཚོ་གི་སྤྱི་ཚོགས་ནང་ལ་མི་སྐྱ་ཕོ་མོ་ཅིག་ཡིན་ན་ད་སོ་སོ་གང་ཡང་མ་འཇོན། ལས་ཀ་གང་ཡང་མ་འཇོན་ན་ད་སོ་སོའི་ཁ་དེ་མ་གསོ་བ་ཅིག་བསྡད་བསྡད་མཁན་དེ་ཚོ་ལ་ཚོགས་སྣང་ཟེར་གྱི་ཡོད་རེད་བ། དེ་དང་གྲྭ་བཙུན་རྣམ་པ་གི་གནས་སྟངས་དེ་ཉིད་ང་རང་ཚོ་ཆོས་རིག་ལས་ཁུངས་ངོས་ནས་འདི་འདྲའི་གཅིག་མཚུངས་ཀྱི་གཟིགས་སྟངས་ཀྱིས་གནང་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་གི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རྩ་ཆེན་པོ་བརྩིས་འཛམ་བུ་གླིང་ལ་ངོམ་བསྡད་ཡ་དེ། བསྟན་པ་འཛིན་མཁན་དེ་ཚོ་རྒྱུ་ཆེན་པོ་དང་མི་རྫིག་པོ་དང་དཔེ་དེ་འདྲ་རྐྱང་རྐྱང་ངོ་ལ་ཡོད་མ་རེད། སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་ཟེར་ཡ་དེ་གྲྭ་བཙུན་གཉོམ་ཆུང་དེ་ཚོ་གི་རྒྱུད་ལ་ལུང་རྟོགས་ཀྱི་བསྟན་པ་དེ་མང་གནས་ཡོད་པ་ཅིག་ཁོ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲའི་ཆེད་དུ་ཁོང་རྣམ་པ་གིས་ཆོས་ཉམས་ལེན་བྱས་ཨ་ནི་འཚོ་བ་ངན་ངོན་ལ་བརྟེན་ནས་བཞུགས་བསྡད་ཡ་དེ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཚོགས་སྣང་བྱེད་མཁན་སྐུ་ཅིག་མ་འཇོན་རྒྱུ་འདྲ་བོ་ཅིག་དེ་ནུས་པ་གང་ཡང་མེད་ཅོག་ཅིག་ཁོ་ཐབས་ཤེས་འུ་ཐུག་ཟེར་ནས་ཟ་རྒྱུ་འཐུང་རྒྱུ་མ་རག་དེ་ཅོག་ཅིག་དང་གནས་སྟངས་གཅིག་པ་གཅིག་རྐྱང་ཅིག་ཆགས་ཡོང་གི་ཡོད་དུས་དེ་ཀུན་སློང་ཐོག་ནས་ད་དེ་ཡོད་རེད་ཟེར་ཞུ་གི་མེད། གང་ལྟར་ཚིག་གི་སྒང་ནས་ད་ག་རང་ཆགས་འགྲོ་གི་རེད། དེ་བྱས་དེ་ནི་གྲྭ་བཙུན་དང་མཚམས་བསྙེན་པར་བསྙེན་བཀུར་ཟེར་གྱི་བྲིས་བཞག་པ་ཡིན་ན་དེ་ལ་དཀའ་ངལ་གང་ཡང་མི་འདུག་ལ། ང་ཚོ་ག་རེ་ཟེར་དགོས་རེད། ཡག་པོ་ཅིག་ཆགས་ཡ་གི་དེ་རེ་བ་འདུག་ཟེར་ཏེ་ཡང་བསྐྱར་གསལ་འདེབས་ཞུ་ཡ་ཡིན། དེ་ནས་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཤོག་གྲངས་བརྒྱད་པ་གི་ནང་ལོགས་ལ། དབུ་ཁྲིད་བླ་ཆེན་རྣམ་པའི་མཚན་ཐོ་ཟེར་ཡ་དེ་གི་ནང་ལོགས་ལ། ཆོས་བརྒྱུད་དབུ་ཁྲིད་བླ་ཆེན་ངོ་གཡོག་རྣམ་པ་ཟེར་གྱི་འདུག་ད་དེ་ངོ་གཡོག་ཟེར་དེ། ད་སྐུ་འཚོ་བཞུགས་ཡོད་མཁན་དེ་ཚོ་ཟེར་གྱི་ཡོད་རེད། ཨ་ནི་ངོ་གཡོག་ཟེར་དེ་ག་རེ་ཟེར་གྱི་ཡོད་ན་རེད་བ། དེ་གསལ་པོ་ཅིག་མི་འདུག་ཨ་ནི་དེ་ག་རེ་གི་དབྱེ་བ་ཕྱེ་གི་ཡོད་རེད། ཡང་ན་ཡིན་གཅིག་མིན་གཅིག་འདི་རྒྱ་གར་ནང་ལོགས་ལ་ཡོད་དགོས་མཁན་ཅིག་རེད་པས། ཡང་དེ་ཅིག་ག་རེ་གི་དབྱེ་བ་ཕྱེ་གི་ཡོད་རེད་ཟེར། ངོ་གཡོག་ཟེར་ཡ་དེ། སྤྱིར་བཏང་དེ་ཚིག་འབྲི་སྟངས་དེ་ཡག་པོ་མི་འདུག་ང་ཚོ་ཆོས་བརྒྱུད་བླ་ཆེན་རྣམ་པ་ལ་ཅིག་ཞེ་ས་དང་གུས་ཞབས་བྱེད་སྟངས་ཅིག་ཡོད་རེད། དེ་ཏག་ཏག་བསྡད་མི་འདུག་འདི་ངོ་གཡོག་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་འདི་ག་རེ་དགོངས་པ་བཞེས་ཡོད་རེད་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་10པ་ནང་ལོགས་དེ་རེད། དགེ་བཤེས་མ་གི་སྐོར་དེ་རེད། ཨ་ནི་ད་དགེ་བཤེས་མ་རྣམས་ཀྱིས་ད་དེ་གི་ལས་རིམ་ལ་ཆོས་རིག་ལས་ཁུངས་ཀྱི་འགན་ཁུར་ནས་ལོ་ཁ་ཤས་ཅིག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་དགེ་བཤེས་མ་གི་ཆ་ཤས་ལེན་མཁན་གྱི་དགོན་སྡེ་སྒྲིག་འཛུགས་ག་ཚད་ཅིག་ཡོད་མེད་ད་ལྟ་བར་དུ། དེའི་ནང་ལོགས་ལ་གསར་པ་མཉམ་ཞུགས་གནང་མཁན་དེ་འདྲ་ཡོང་གི་འདུག་དང་མི་འདུག་དེ་ཚོ་ལ་ཅིག་ཡང་ཐུགས་འདོད་འདྲ་བོ་ག་འདྲ་འདུག་མི་འདུག་ད་དགེ་བཤེས་མ་སྐོར་ལ་སྤྱི་བཏང་གི་ད་ཅིག་ལོ་ཁ་ཤས་ཅིག་ཕྱིན་པའི་ནང་ལོགས་ལ་ཆོས་རིག་ལས་ཁུངས་ཀྱི་ད་འགན་མང་པོ་ཅིག་བཞེས་ཡོད་རེད། དེའི་ནང་གནས་བབ་དེ་ག་འདྲ་ཆགས་ཀྱི་འདུག་དེ་ཅིག་ད་ཡག་པོ་ཅིག་ཆགས་ཀྱི་ཡོད་ན་ད་དེ་ནང་མཉམ་ཞུགས་བྱེད་མཁན་མང་རུ་མང་རུ་འགྲོ་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཐོག་མར་འགོ་བཙུགས་པ་ནས་ད་ལྟ་བར་དུ་ཡང་དེ་ནང་ལ་ཆ་ཤས་བཞེས་མཁན་གསར་པ་དགོན་པ་གྲྭ་ཚང་ཡིན་ན་རེད། ད་ག་རེ་ཡིན་ན་དེ་འདྲའི་གི་བྱུང་ཡོད་རེད་དང་ཡོད་མ་རེད་ཟེར་དེ་དྲི་བ་གཅིག་ཡིན། དེ་ནས་ཤོག་གྲངས་15གི་ནང་ལོགས་ལ་བཀའ་བློན་ཆོས་ཕྱོགས་ཟེར་འདུག་ཆོས་རིག་བཀའ་བློན་རྩིས་ལོ་འདི་གི་ནང་ལ་ཐེངས་མ་23ཆོས་ཕྱོགས་གནང་ཡིན་ཟེར་གྱི་འདུག་ད་དེ་ཏོག་ཙམ་ཧ་ལས་པ་མང་པོ་ཕེབས་འདུག་བསམ་བསམ་འདྲ་གྱི་འདུག་ད་ཡིན་ན་ད་མང་ཉུང་ལ་མ་གཏོགས་པ་གི་གཙོ་བོ་ཕྱག་ལས་དེ་ད་ག་འདྲ་ག་འདྲ་བྱུང་ཡོད་མེད། ཕྱག་ལས་ཡག་པོ་ཅིག་བྱུང་ཡོད་ན་ཐེངས་མ་100ཕེབས་ན་ཡང་ད་རུང་ཉུང་བསྡད་པའི་ཅང་མ་གཏོགས་མང་བ་གི་ཅང་ཡོད་མ་རེད། གང་ལྟར་འདི་འདྲའི་མང་པོ་ཕེབས་ནས་ཀྱི་ང་ཚོ་ད་ཆོས་རིག་ལས་ཁུངས་ཀྱི་ལས་སྟངས་དེ་ཚོ་ཚགས་ཚུད་པོ་ཡོང་ཡ་ལ་ག་ཚད་ཙམ་གྱི་ཕན་ཐོགས་ཡོང་གི་འདུག་དེ་ཞུ་ཡ་གཅིག་དང་། སྤྱི་བཏང་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཨ་ནི་ད་ང་རང་ཚོ་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡག་གི་ཆེད་དུ་བཙུགས་རྒྱག་ཆོག་གི་ཆོས་རིག་ལས་ཁུངས་འདི་གི་ཆོས་རིག་བཀའ་བློན་ས་གནས་ཁག་ལ་ཕེབས་བསྡད་པའི་སྐབས་ཐོག་ལ་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ཆོས་དང་རིག་གཞུང་གི་ལྟེ་གནས་དེ་ཚོ་ལ་ཨ་ནི་ད་ག་འདྲ་འདྲ་གྱི་འདུག་མཐོང་ཚུལ་དེ། ཨ་ནི་ལོ་50ནང་ལོགས་ལ་ང་ཚོ་ཡར་རྒྱས་འགྲོ་གི་འདུག་རང་འཇགས་འདྲ་བོ་རེད་བསྡད་ཀྱི་འདུག་ཡང་ན་མར་ཉམས་ཆག་འགྲོ་གི་འདུག་དེ་ཚོའི་སྐོར་ལ་ཅིག་ད་ཐེངས་མ་མང་པོ་ཞེ་པོ་ཅིག་ལ་ཕེབས་ཡོད་དུས། གཟིགས་ཚུལ་འདྲ་བོ་མཐོང་ཚུལ་འདྲ་བོ་ག་རེ་བྱུང་སོང་ཟེར་དེ་ཅིག་ཞུ་བ་གཅིག་དང་། གཉིས་པ་དེ། གལ་སྲིད་ང་ཚོ་ད་ཆོས་རིག་གི་འཛིན་སྐྱོང་གི་ལྟེ་གནས་ཁག་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ག་རེ་གཟིགས་ཀྱི་འདུག་ཟེར། ཆོས་རིག་བཀའ་བློན་གྱི་ངོས་ནས་དཀའ་ངལ་དེ་ལ་ཨ་ནི་ད་ང་ཚོ་གི་གདོང་ལེན་བྱེད་དགོས་ཡ། ད་ཆོས་རིག་ལས་ཁུངས་གཅིག་པུ་གིས་བྱེད་ཐུབ་ཡ་ད་གང་ཡང་ཡོད་མ་རེད་བ། གང་ལྟར་ང་ཚོ་གི་ཅིག་ཆོས་རིག་གི་འཛིན་སྐྱོང་དགོན་སྡེ་གྲྭ་ཚང་ཚང་མ་གི་ངོས་ནས་ད་ཅིག་དཀའ་ངལ་དེ་ལ་གདོང་ལེན་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཆོས་རིག་ལས་ཁུངས་ངོས་ནས་གལ་ཆེ་ཤོས་དེ་མཐུན་འགྱུར་ག་རེ་ག་རེ་སྒང་ལ་རྒྱག་དགོས་ཀྱི་འདུག་བསམ། དེ་འདྲའི་གི་དགོངས་འཆར་གྱི་ཐུགས་ལ་འཁྲུངས་སོང་དང་མ་སོང་། སོང་ན་ཨ་ནི་དེ་ཅིག་གསུང་རོགས་བྱེད་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་16གི་ནང་ལོགས་ལ་ད་དེ་ཁྱབ་ཁོངས་རང་སྐྱོང་སྡེ་ཚན་ཁག་གི་གནས་བབ་ཟེར་ནས་ཅིག་འདུག་དེ་ནང་གི་བོད་ཀྱི་ཟློས་གར་ཚོགས་པ་སྐོར་དེ་རེད། ད་ད་གིན་དབུ་བཙུགས་ནས་ནི་ཡང་ད་མང་པོ་ཅིག་བཟོ་ཡོང་གི་ཡོད་སོང་ཞིག་ད་དེ་སྤྱི་བཏང་གི་ཡག་པོ་རེད། ཡིན་ན་ང་ཚོ་ཟློས་གར་ཚོགས་པ་དེ་ད་ལོ་ཁ་ཤས་ཀྱི་ནང་ལོགས་ནང་ལ་འཛུལ་ཞུགས་བྱེད་མཁན་གྱི་གནས་བབ་དེ་ཧ་ལས་པ་གི་སྐྱོ་བོ་ཆགས་ཡོད་རེད་ཟེར་ནས་ཅིག་ཉམས་མྱོང་ཡོད་མཁན་རྒྱུས་ཡོད་མཁན་མི་དེ་འདྲ་མང་པོ་ཅིག་གིས་དེ་འདྲ་གསུང་གི་འདུག་ང་ཚོ་གི་ཆོས་རིག་གི་ཟློས་གར་ཟེར་ཡ་དེ་འཁྲབ་སྟོན་བྱེད་མཁན་མིའི་སྔུན་ལ་ངོམ་ཡ་འདྲ་བོ་རེད། ད་ང་ཚོ་དཔེར་ན་རྡ་རམ་ས་ལ་ད་ཕྱིའི་རྒྱལ་ཁབ་ཀྱི་སྐུ་མགྲོན་གཙོ་བོ་ཅིག་སླེབས་པ་ཡིན་ན། ད་ང་ཚོ་ཟློས་གར་ནང་ལ་ལམ་སང་གདན་འདྲེན་བྱས་འགྲོ་ཡ་ན་བོད་ཀྱི་རིག་གཞུང་འདི་ཚོ་ཡིན་ཙང་ཁོ་ཚོ་འཁྲབ་བཅུག་གི་ཡོད་རེད། ད་སྤྱི་བཏང་གི་ཚོགས་ཁང་ཡག་པོ་མེད་པ་ད་དངོས་ཡོད་གནས་ཚུལ་རེད། ད་དེ་གསར་སྐྲུན་བཟོ་གི་ཡོད་རེད་ལ། དེ་ལས་ལྷག་ཙམ་གྱི་ནང་ལོགས་ཀྱི་འཁྲབ་མཁན་དེ་ཚོ་གི་ཅིག་ད་ཆ་རྐྱེན་དེ་ལོ་ཁ་ཤས་ཀྱི་ནང་ལོགས་ལ་ཧ་ལས་པ་གི་སྐྱོ་བོ་ཆགས་ཡོད་པ་གི་གནས་བབ་ཅིག་ཆགས་བསྡད་ཡོད་ས་རེད་ལ། ང་ཚོ་གི་འདི་འདྲ་ལྟ་ཡོང་དུས་ཅིག་འཁྲབ་མཁན་དེ་ཚོ་ཅིག་གདོང་པ་སྐྱོ་བོ་འདྲ་ཡོང་མཁན་རྐྱང་རྐྱང་། གཟུགས་པོ་ཆུང་ཆུང་འདྲ་ཡིན་མཁན་རྐྱང་རྐྱང་། ད་དེ་འདྲའི་གི་གནས་བབ་ཅིག་ཆགས་ཡོང་དུས་ང་ཚོ་གི་ད་རིག་གཞུང་དེ་འཁྲབ་སྟོན་བྱེད་མཁན་དེ་ཚོ་ཏོག་ཙམ་ཆུང་དྲགས། ཏོག་ཙམ་སྐྱོ་དྲགས། མདོག་ཏོག་ཙམ་སྐྱོ་དྲགས་པ་ཡིན་ན་ཏོག་ཙམ་དངོས་གནས་ག་རེ་ཟེར་ངོ་ཚ་བོ་ཟེར་ན་མི་འདུག་གང་ལྟར་ཏག་ཏག་ཅིག་བསྡད་གི་མི་འདུག་བསམ། དེ་འདྲ་གི་ཚོར་བ་ཡོང་མཁན་ཅིག་ཡིན། དེ་ངེས་པར་དུ་ག་རེ་ཟེར་དགོས་རེད། ཟློས་གར་ཚོགས་པ་གི་འགན་འཁུར་ནས་མ་འོངས་པ་ལ་ད་ཡར་ཞུགས་མཁན་དེ་ཚོ་གི་ངོས་ལ་ཆ་རྐྱེན་ཡག་པོ་ཅིག་བསྐྲུན་བྱས་ནས། སྤྱི་བཏང་གི་ད་ག་རེ་ཟེར་དགོས་རེད། ཟློས་གར་ལ་བསྡད་མཁན་དེ་ཚོ་དེང་སང་ཟློས་གར་བརྩི་གི་རེད་ཟེར་གི་འདུག་ཡིག་ཚད་མ་འཁྱོངས་མཁན་དང་ད་ཁུངས་མ་འཁྱོངས་མཁན་ཚང་མ་ཟློས་གར་ལ་འགྲོ་གི་རེད་ཟེར་གྱི་བཤད་གི་འདུག་དངོས་གནས་བྱས་ན་དེ་འདྲའི་གི་གནས་བབ་ཆགས་དགོས་ཡོད་མ་རེད་བསམ་གི་འདུག་དེ་ལ་མཐུན་རྐྱེན་ཡག་པོ་བསྐྲུན། གླ་ཕོགས་ཡག་པོ་བྱས། དེ་ནས་ཅིག་འཛུལ་མཁན་དེ་ཚོ་ཡིན་ན་ཅིག་ཏོག་ཙམ་བཟོ་ལྟ་ཡོད་མཁན་འདྲ་བོ་ཅིག་མང་ཅིག་སྒྲུང་ཡར་སྒྲུག་ཡག་གི་ཆ་རྐྱེན་རེ་ཅིག་བསྐྲུན་པ་ཡིན་ན་ང་ཚོ་ཡག་པོ་ཡོད་ས་རེད་བསམ་གི་འདུག་ད་དེ་རིང་ཁ་སང་ཟློས་གར་ནང་ལ་ཡོང་མཁན་དེ་ཚོ་ཅིག་འཁྲབ་སར་ལྟ་ཡོང་དུས་མི་ཚང་མ་ཨ་ད་བོད་ཀྱི་ཟློས་གར་ཟེར་ད་འདི་འདྲ་འདྲ་ཅིག་ཆགས་སོང་བ་ཡིན་ན་ད་མི་འདུག་ཟེར་བཟོ་འདྲ། ཧ་ལམ་བོད་པ་གཙང་མ་ཡིན་མཁན་ག་ཚད་ཡོད་ན་བསམ་བསམ་འདྲ་དོགས་པ་སླེབས་དགོས་ཡག་གནས་བབ་ཅིག་ཆགས་བསྡད་ཡོད་ས་རེད། ད་དེ་ང་རང་གི་ཐུགས་སྣང་གཞེན་སྐུལ་རང་ཡིན། དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་མ་འོངས་པ་ལ། དེ་ནས་ཆོས་རིག་ལས་ཁུངས་ཀྱིས་ད་ཟབ་སྦྱོང་དང་ད་དེ་འདྲ་མང་པོ་ཅིག་གོ་སྒྲིག་གནང་གི་ཡོད་རེད། དེའི་སྐོར་ད་ལྟ་གོང་དུ་སྤྱི་འཐུས་ཀྱིས་དགོངས་འཆར་གསུངས་སོང་། ད་སྤྱི་བཏང་གི་ད་ཟབ་སྦྱོང་དེ་ཚོ་ལ་མཐུན་རྐྱེན་ཡག་པོ་དགོས་ཡ་དེ་ སྐབས་དང་དུས་ལ་དཔག་པ་ཅིག་ཐོག་ནས་སྤྱི་བཏང་གནས་སྟངས་ཚང་མ་དེ་འདྲ་ཅིག་འགྲོ་གི་ཡོད་རེད། ཆ་རྐྱེན་ཚང་མ། དེང་སང་གི་ང་ཚོ་གངས་ཅན་སྐྱིད་གཤོངས་ཀྱི་ཟབ་སྦྱོང་དང་ད་འདི་འདྲའི་གི་ད་གོ་སྒྲིག་ག་རེ་བྱས་པ་ཡིན་ན། ཆ་རྐྱེན་དེ་ཚོ་བལྟས་པ་ཡིན་ན་ཧ་ལས་པ་ཡག་པོ་ཡོད་རེད། གང་ལ་གང་འཚམ། ཡིན་ནའང་ཆོས་རིག་ལས་ཁུངས་ཀྱི་གྲྭ་བཙུན་རྣམ་པ་གོ་སྒྲིག་བྱེད་སྟངས་འདི་ལ་བལྟ་ཡོང་དུས་ཧ་ལས་པ་གི་ཉམ་ཐག་ཆགས་བསྡད་ཡོད་རེད་ད། སྦ་སི་དཀྱུས་མ་གི་ནང་ལོགས་ཡོང་དགོས་ཟེར་བའི་བཟོ་འདྲ། སྦ་སི་བབས་དེ་ད་སྤྱི་སྤྱོད་རླངས་འཁོར་བབས་ཚར་ས་གི་ས་གནས་དེ་ནས་ཚུགས་ས་དེ་བར་ལ་ཁྱོད་རང་མི་གཞན་པ་མཉམ་དུ་གལ་སྲིད་རླངས་འཁོར་ཆུང་བ་གླ་བ་ཡིན་ན་མི་གཞན་པ་མཉམ་དུ་ཤོག་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་འདུག་ད་གང་ལྟར་ཙག་གི་ཙིག་ཞུ་མ་དགོས་པ་བྱས། གང་ལྟར་ཆོས་རིག་ལས་ཁུངས་དེ་ང་ཚོ་ཆོས་དང་རིག་གཞུང་བདག་པོ་བྱེད་མཁན་དེ་ཚོ་ལ་གཅེས་སྤྲས་གནང་གི་ཡོད་ན། ཟབ་སྦྱོང་གནང་ན་མཐུན་རྐྱེན་ཡག་ཤོས་དེ་གྲྭ་བཙུན་དེ་ཚོར་ཕུལ་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད་དེ། གལ་སྲིད་ཡག་ཤོས་དེ་ཕུལ་མ་ཐུབ་པ་ཡིན་ན་གཅིག་མཚུངས་ཀྱིས་གནང་ཐུབ་དགོས་ཀྱི་འདུག་བཞུགས་ས་ཡིན་ན་རེད། ཞལ་ལག་ཡིན་ན་རེད། འགྲིམ་འགྲུལ་ཡིན་ན་རེད། ད་དཔེར་ན་ཉེ་ཆར་ང་ཚོ་5་དང་50་གི་དེ་ཚོགས་ཚར་ཚར་བ། ཨ་ནི་ག་འདྲས་སེ་ཕེབས་ཀྱི་འདུག་ག་འདྲས་སེ་བཞུགས་ཀྱི་འདུག་ག་རེ་ཡིད་ཀྱི་འདུག་ས་ཆ་ག་བ་ལ་བཞུགས་འདུག་རེད་བ། དེ་ཚོ་གཅིག་བལྟས་པ་ན་ཆོས་རིག་ལས་ཁུངས་ཀྱི་ད་ཆོས་དང་རིག་གཞུང་ཟེར་ང་ཚོ་ཡོད་ན་མེད་ན་བདག་པོ་བྱེད་མཁན་དེ་ཚོ་ད་རྦད་དེ་ཁུག་ཀྱོག་དེ་བ་ལ་མར་ལོག་ཁ་ལག་ལ་བལྟ་ཡོང་མཁན་ཧ་ལམ་ཡོད་མ་རེད། དེ་འདྲས་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་ལ། ང་རང་ཚོ་གི་ཡང་གནང་སྟངས་དེ་ཡང་ཏག་ཏག་བསྡད་ཀྱི་མི་འདུག་དེ་བྱས་ཏེ་ངེས་པར་དུ་དགོངས་པ་བཞེས་ནས་ཚང་མ་ཀྱིས་ཆོས་རིག་ལས་ཁུངས་ཀྱི་ཡག་པ་ཅིག་མ་བྱུང་བ་ཡིན་ན་ཡང་། ཨ་ནི་གྲྭ་བཙུན་དེ་ཚོ་གི་ཟབ་སྦྱོང་དེ་ཚོ་མང་པོ་འཚོགས་མ་ཐུབ་པ་ཡིན་ན། ག་ཚད་འཚོགས་པ་དེ་ཚད་ལྡན་གྱིས་ད་ཁོ་མཐུན་རྐྱེན་དེ་ཚོ་ཉི་མ་གཉིས་ཡིན་ན་རེད། གསུམ་ཡིན་ན་རེད། ཁོ་ཕ་ཚད་ལྡན་གྱིས་གནང་བཞག་པ་ཡིན་ན། གཅིག་མཚུངས་ཀྱིས་གནང་བཞག་པ་ཡིན་ན། ཁོ་ད་ལྷག་མོ་གནང་མ་ཡོང་ཡིན་ན་གཅིག་མཚུངས་དགོས་ཡ་དེ་གལ་ཆེན་པོ་རེད་འདུག་འོ་དེ་ཅིག་ཞུ་ཡ་ཡིན། དེ་ནས་དེ་རེད། ད་གིན་ང་ཚོ་གི་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ནང་ལ་ལན་གནང་ཡ་དེ་གི་ནང་ཆོས་ཀྱི་ལྟ་གྲུབ་དགེ་རྒན་ལས་ཀྱང་རྒྱ་ཡིག་དགེ་རྒན་གླ་ཆ་ཆེ་བ་ཞིག་ཡོད་རེད། ད་དེ་ད་ལྟ་ཆོས་རིག་བཀའ་བློན་སོང་ཡིན་ན་སྤྱི་འཐུས་རྒྱུན་ལས་དང་སྐུ་ཚབ་མང་པོ་ཞིག་ཐག་གཅོད་གནང་གི་འདུག་གསུངས་སོང་། དེ་ང་གོ་བརྡ་ཡག་པོ་ཞིག་འཕྲོད་མ་སོང་། དེ་ག་འདྲ་སེ་ཐག་གཅོད་གནང་རེད། དེ་གི་ཡང་གནང་སྟངས་དེ་གི་ཐོག་ནས་ཡང་གོ་བརྡ་ཡག་པོ་ཅིག་འཕྲོད་དགོས་མ་རེད། དེ་གང་ལྟར་ནང་ཆོས་ཀྱི་ལྟ་གྲུབ་དགེ་རྒན་དེ་ལ་གླ་ཆ་ཆུང་ཆུང་བྱས། རྒྱ་ཡིག་བསླབ་མཁན་དེ་གླ་ཆ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གི་ཡང་ཏག་ཏག་ཅིག་ཆགས་ཀྱི་ཡོད་མ་རེད། ང་ཚོ་གི་སྐད་ཡིག་བདག་པོ་རྒྱག་དགོས་ཀྱི་ཡོད། ཆོས་དང་རིག་གཞུང་བདག་པོ་རྒྱག་དགོས་ཡོད་ལ། ཁ་ནས་ག་ཚད་ལབ་ད་ཡིན་ན་ལག་ལེན་གྱི་ཐོག་ནས་ད་ཡང་རྒྱ་མིའི་སྐད་ཡིག་དེ་རྩ་ཆེ་བ་ཆགས་འགྲོ་གི་རེད། དེ་བྱས་དུས་ནི་དེ་གི་གནས་བབ་དེ་ག་འདྲ་ཆགས་རེད། ཨ་ནི་དང་པོ་ག་རེ་ཟེར། དེ་ཐག་གཅོད་བྱེད་མཁན་ནང་ལ་སྤྱི་འཐུས་རྣམ་པ་གཅིག་གསུངས་སོང་། དེ་ག་ནས་ནས་ཡང་བསྐྱར་གསལ་པོ་ཅིག་གསུང་རོགས་བྱེད་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དེ་ནང་ལོགས་ལ་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡིན། སྤྱིར་བཏང་རྩ་བའི་གི་ད་ཆོས་རིག་ལས་ཁུངས་ཀྱི་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་གིས་མཚོན་པ་བཅས་ཀྱི་འདི་ཚོ་ཞབས་རིམ་གནང་སྟངས་འདི་ཚོ་ཧ་ལས་པ་གི་ཚད་མཐོན་པོ་སྤུས་དག་པོ་ཞེ་དྲག་གནང་ཤག་ཨ་ནི་འདི་དང་ཆབས་ཅིག་ཏུ་ད་ལྟ་སྐུ་ཕྱྭ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཡིན་ན་ཡང་མཐུན་འགྱུར་དང་རོགས་དན་ཆེ་འདྲ་ཆེན་པོ་ཞིག་གནང་ཤག་འདི་སྤྱི་དོན་འདི་ཚང་མ་དེ་དམིགས་བསལ་གྱི་གོ་སྐབས་འདི་བརྒྱུད་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་ཡིན། དེ་ནས་ད་ལྟ་ང་གི་ད་ལྟ་བསམ་ཚུལ་ཞུ་ཡ་འདྲ་བོ་དེ་སྤྱིར་བཏང་ང་རང་ཚོ་ད་བོད་པ་གི་ཅིག་ཡོད་ན་མེད་ན་འདྲ་བོ་དེ་ཞག་རྩི་འདྲ་བོ་དེ་སྙིང་པོ་འདྲ་བོ་དེ་དོན་དག་དེ་ཆོས་རིག་གཞུང་དེ་ཚོ་ཐུག་ཡོང་དུས། ཆོས་རིག་གཞུང་གནང་མཁན། ཆོས་རིག་གཞུང་བདག་པོ་རྒྱག་མཁན། གཅེས་འཛིན་བྱེད་མཁན་མི་འདི་ཚོ་ལ་ཡིན་ན་ཡང་ཆེ་མཐོང་ཡོང་ཡ་དང་གུས་ཞབས་ཡོང་ཡ་དང་། ཅིག་འདི་ཚོར་སེམས་ཤུགས་ཡོང་ཡ་གི་མཚོན་པ་ཅིག་གི་ཐོག་ནས་ད་ལྟ་བར་དུ་ཆོས་རིག་ལས་ཁུངས་ཀྱིས་གནང་ཡ་རེད་ལ། མ་འོངས་པ་ཡིན་ན་ཡང་འདི་འདྲ་མུ་མཐུད་ནས་གནང་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་ཅིག་ཡིན། སྤྱིར་བཏང་ད་ད་ལྟ་ང་ཚོ་འདི་གི་ནང་ལོགས་ལ་ཚོགས་སྣོན་ཟེར་འདི་འདྲ་ལབ་འདུག་དེ་རིང་ཁ་སང་ང་ཚོ་འདི་གྲྭ་པ་ལབ་དུས་ཙམ་པ་ལ་ཚོགས་ཐོ་ཡིན་པ་འདྲ་བོ་ཅིག་དང་། འདིར་ཅིག་གནས་སྐོར་འདྲ་བོ་བྱས་པ་དེ་ཡང་ཅིག་ཚོགས་སྣོན་ཡིན་པའི་བཟོ་ལྟ་འདྲ་བོ་འདི་འདྲ་འགྲོ་བཞག་གི་འདུག་འདི་བྱེད་དུས་ང་ཚོ་གྲྭ་པ་བྱས་པ་དང་ཨ་ནི་གྲྭ་པ་ལ་གནས་སྐོར་བྱས་པ་དེ་ཚོགས་ཐབ་དང་ཚོགས་སྣོན་འདྲ་བོ་འདི་ཚོ་སྤྱིར་བཏང་ཐ་སྙད་དེ་སོ་སོའི་ངོས་ནས་ཡག་པོ་ཅིག་མི་འདུག་ཟེར། ཨ་ནི་སྤྱིར་བཏང་ང་ཚོ་དམ་ཆོས་འདུལ་བའི་གི་གཞུང་ལུགས་འདི་ཚོ་མཚོན་པ་ཡིན་ན་གནས་སྐོར་དང་། ཨ་ནི་སྤྱིར་བཏང་ང་ཚོ་རབ་ཏུ་བྱུང་བའི་སྡེ་ལ་ཡ། ཨ་ནི་སྤྱིར་བཏང་མི་ཚིག་ཐ་སྙད་འདི་འདྲ་བེད་སྤྱོད་འདི་འདྲ་མང་པོ་ཡོད་རེད། འདི་བྱེད་དུས་འདི་ཚོ་འདྲ་བོ་ཅིག་ཏོག་ཙམ་བེད་སྤྱོད་གནང་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་ཟེར་ནས་བསམ་ཚུལ་རང་གི་ཐོག་ནས་ཞུ་ཡ་ཡིན། དེ་ནས་ད་ལྟ་འདི་གི་ནང་ལོགས་ལ་ང་ཚོ་འདི་ཅིག་འདུག་བུད་མེད་ནུས་སྟོབས་གོང་སྤེལ་དང་འབྲེལ་བའི་ཐོག་ནས་ད་ལྟ་གྲོས་ཆོད་ཅིག་གི་ཐོག་ནས། ཨ་ནི་ད་དགེ་བཤེས་མ་འདི་ཚོ་དེ་ནས་ཅིག་སློབ་གྲྭ་ཁག་འདི་ཚོ་ལ་ཡ་ལྟ་གྲུབ་ཀྱི་དེ་ནས་དགེ་རྒན་ཟེར་ན་མི་འདུག་སློབ་དཔོན་མ་ལ་ཡ་བསྐོ་བཞག་བྱེད་དགོས་ཟེར་ནས་འདི་འདྲ་གྲོས་ཆོད་ཡོད་པ་དང་། ཨ་ནི་ཆོས་རིག་ལས་ཁུངས་ངོས་ནས་ཡིན་ན་འདི་ཚོ་ལ་ཡ་རྒྱབ་གནོན་བྱས་པའི་ཐོག་ནས་ཤེས་རིག་ལས་ཁུངས་ལ་དགེ་བཤེས་མ་20་ཙམ་ཞིག་མཚན་གཞུང་འདི་འདྲ་ཕུལ་བྱས་ནས་འདི་འདྲ་བྱུང་ཤག་འདི་བྱེད་དུས་སྤྱིར་བཏང་དགེ་བཤེས་མ་དེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། འདི་བྱེད་དུས་འདི་ཚོ་ཡག་པོ་ཞེ་དྲག་བྱུང་ཤག་ཡིན་ན་ཡང་དགེ་བཤེས་མ་ཟེར་མཁན་དེ་གི་ཐ་སྙད་དེ་ཨ་ནི་ང་ཚོ་བོད་ཀྱི་ཆོས་བརྒྱུད་ཡོངས་སུ་རྫོགས་པ་འདི་ལ་ཡ་གཅིག་གྱུར་ཡོང་ཡ་ཅིག་དང་མཚན་གནས་འདྲ་བོ་དང་གནས་རིམ་འདྲ་བོ་དེ་གཅིག་པ་ཡིན་ཡ་ཅིག་གཅིག་གྱུར་ཅིག་ཆགས་ཡོད་མ་རེད། འདི་བྱེད་དུས་ད་ལྟ་ད་དགེ་བཤེས་མ་དང་གནས་རིམ་གནང་བའི་ཨ་ནི་སློབ་དཔོན་མ་ཡིན་ན་རེད། བཀའ་བཅུ་མ་ཡིན་ན་རེད། རབ་འབྱམས་མ་ཡིན་ན་རེད། དགེ་བཤེས་གཉེན་མ་ཡིན་ན་རེད། མཁན་མོ་ཡིན་ན་རེད། འདི་ཚང་མ་དེ་མ་འོངས་པ་ལ་ཡ་ཅིག་ད་ལྟ་འདི་ནང་བཞིན་གྱི་འབོད་སྐུལ་བྱས། དགེ་བཤེས་མ་འབོད་སྐུལ་བྱས་པ་ནང་བཞིན་བྱས་ནས་སློབ་གྲྭ་འདི་ཚོར་དགེ་རྒན་ཡོང་ཡ་ལ་ཡ་ཨ་ནི་འདི་ཚོ་ལ་ཡང་འབོད་སྐུལ་ཞིག་གནང་རོགས་བྱོས། ཨ་ནི་ཁོ་ཚོ་ལ་ཡང་གནས་ཚད་འདི་ཚོ་ཆོས་ཀྱི་གནས་ཚད་ཚང་མ་གཅིག་པ་ཡིན་དུས་ཙམ་པ་ཐ་སྙད་དེ་ཚོ་མ་འདྲ་རེད་མ་གཏོགས་ཆོས་ཀྱི་གནས་ཚད་ཚང་མ་གཅིག་པ་ཡིན་དུས་འདི་ཚང་མ་འདི་འདྲ་ཅིག་ཡོང་ཐུབ་པ་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་ཅིག་འདི་ཡིན། ཨ་ནི་དེ་ནས་ད་ལྟ་མ་གི་ཚན་རིག་གི་ཟབ་སྦྱོང་ཅིག་གནང་ཤག་འདི་གི་ནང་ལོགས་ལ་ཨ་ནི་སྦེ་ལ་ཀོ་པི་དང་མོན་གྷོ་ནས་ལ་ཡ་བཙུན་དགོན་རེ་རེ་བྱས། ཨ་ནི་རྡ་རམ་ས་ལ་མ་བཙུན་དགོན་གཅིག་གཉིས་ཅིག་རེད་མ་གཏོགས་བོད་ཀྱི་བཙུན་དགོན་ཚང་མ་ཅིག་ད་ལྟ་ང་ཚོ་འདི་བཙན་བྱོལ་ནང་ལ་ཡོད་མཁན་གྱི་དེ་བཙུན་དགོན་ཚང་མ་འདི་འདྲ་མང་བ་ཅིག་འདི་འདྲ་མཉམ་ཞུགས་བྱས་པའི་གནས་ཚུལ་མི་འདུག་འདི་བྱེད་དུས་འདི་ཚོ་ག་འདྲ་བྱས་ནས་མ་ཡོང་བ་རེད་ཟེར། དེ་ནས་འདི་ནས་ཕར་བརྡ་བརྒྱབ་ནས་མ་ཡོང་བ་རེད་དང་། དེ་ནས་ཡང་ཅིག་ཆ་རྐྱེན་ལ་ཅིག་མ་འདང་ནས་འདི་འདྲ་ཅིག་མ་གཏོགས་མཉམ་ཞུགས་མ་ཐུབ་པ་རེད་པས་ཟེར་ནས། འདི་ཅིག་ཞུ་ཡ་ཡིན། དེ་ནས་མཐའ་མ་འདི་ལ་ད་ཆོས་རིག་བཀའ་བློན་གྱིས་དེ་ནས་དཀའ་ལས་བརྒྱབ་བྱས་ནས་དེ་ནས་ཅིག་ག་ས་ག་ལ་ཆིབས་བསྒྱུར་གནང་ཡ་རེད། ཆིབས་བསྒྱུར་གནང་བ་ཙམ་དུ་མ་ཟད་དགོན་སྡེ་ཁག་འདི་ཚོར་གཟིགས་རྟོག་གནང་ཡ་འདི་ཚང་མ་དེ་གང་ལ་གང་འཚམ་ཡག་པོ་འདིར་གནང་ཤག་དེ་བྱས་ཏེ་འདི་ཚོ་ལ་ཡིན་ན་ཡང་དེ་ནས་གོ་སྐབས་འདི་བརྒྱུད་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ལ་དེ་དགོངས་འཆར་ལམ་སྟོན་མང་པོ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས་ནས་ལན་འདེབས་སྙིང་བསྡུས་རེ་ཅིག་ཞུས་པའི་དབང་དུ་བཏང་ན། ད་ད་གིན་འདི་ང་ཚོས་འདི་བླ་ལྷའི་བཀའ་ལུང་དགོངས་དོན་བོད་དོན་བདེན་མཐའ་སོགས་སོག་སྒྲ་བརྒྱབ་པ་དེའི་ཐོག་ལ་ཏོག་ཙམ་ཅིག་དེ་གསུངས་སོང་། ད་དེ་སོག་སྒྲ་རང་མ་བརྒྱབ་པ་བྱས་ནམ་རྒྱུན་ཆ་ཚང་ར་ཅིག་རྗེས་མ་བྲིས་ཐུབ་པ་ཞུ་གི་ཡིན་ལ་ཡིན། སོགས་སྤྱི་བཏང་བྱས་ན་ད་བོད་དོན་བདེན་མཐའ་གསལ་ཐབས་དེ་ད་ཧ་ཅང་སྦྱངས་བྱས་ནས་ད་སོག་སྒྲའི་ནང་ལ་ཡ་གི་ད་ད་ལྟ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ཨ་ནི་ད་ད་ལྟ་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་ཨ་ནི་ད་ད་ད། བསྟན་པ་རྒྱས་པ་ལ་ད་ཅིག་འགྲོ་བ་བདེ་བ་ལ་སོགས་པ་ད་དེ་འདྲ་མང་པོ་ཡོད་རེད་བ། འོ་དེ་འདྲས་ཀྱི་བསྡུས་པ་ཁུལ་ཡིན་གྱི་རེད། ད་ད་ལྟ་རྗེས་མ་དེ་ཡང་གསུངས་པ་ནང་བཞིན་བྱས་བྱས་གོ་སྟངས་གཞན་དག་ལ་མ་འགྲོ་ཡག་གི་དེ་གས་དེ་ངེས་པར་དུ་ཞུ་ཆོག་པ་ཅིག་རྒྱུ་མཚན་གནད་འགག་འདུག་ཟེར་ངོས་ལེན་ཞུ་ཡ་ཡིན། དེ་ནས་གུ་རུ་ལྷ་ཁང་རྩིས་གཞི་དེ་ད་ལྟ་བར་དུ་ད་གུ་རུ་ལྷ་ཁང་དེ་གྲངས་ཀ་མང་རུ་ག་ཡིན་ཕྱིན་ཡོད་མ་རེད། གུ་རུ་ལྷ་ཁང་ལྔ་རང་རེད། ད་ཡོད་ས་དེ། ང་རང་ཚོ་སྔས་མ་ད་ས་རྩིས་ར་ཅིག་བྱས་བྱས་ནས་ཁོ་དེ་དེ་བྱས་བྱས་ནས་ཨ་ནི་བོད་ཀྱི་ས་མཚམས་ཁག་ལ་བྱས་དུས་ཙམ་པ་ཡ་གི་སྒང་ཏོག་བྱས། ད་དེ་ནས་མ་ནས་ཡ་ག་རེ་ཟ་ཨ་རུ་ན་ཅལ་གྱི་དེ་བ་བྱས་བལ་ཡུལ་བྱས། ཨ་ནི་གང་ལྟར་གུ་རུ་ལྷ་ཁང་ལྔ་འདུག་བྱས་བྱས་འདུག་སེ། བྱུང་བསྡད་ཡོད་རེད། དེ་ནས་བལ་ཡུལ་ལ་ཡོང་མཁན་དེ་ད་ལྟ་ད་ཤར་ཁུམ་བུ་ཁུལ་དེ་བྱས། ཨ་ནི་གཅིག་ད་ག་པར་རེད་གོ། གཅིག་ད་ད་ལྟ་ཨོ་དེ་ད་ད་ལྟ་དེ་གཅིག་ཏོག་ཙམ་ང་སེམས་པ་གཞན་དག་སྒང་ལ་ཕྱིན་བྱས་དྲན་ཐུབ་ཀྱི་མི་འདུག་བྱས་ཙང་ལྔ་ཡོད་རེད་ཞུ་ཡ་ཡིན། དེ་ནས་གྲྭ་བཙུན་འཚོ་སྣོན་དེའི་ཐ་སྙད་དེའི་ཐོག་ལ་གསུང་ཡ་ད་ད་ལྟ་འདུལ་བ་དང་དེ་འདྲ་བཀའ་མོལ་གནང་ཡོང་དུས་ཏན་ཏན། གོ་དོན་དེ་རྟོགས་སོང་། ད་བར་ལམ་ནས་ཁོ་སྔས་མ་གི་འདུག་བྱས་བྱས་ད་འདུག་སེ་འགྲོ་བསྡད་པ་རེད། ད་དེ་གྲྭ་བཙུན་གྱི་ཐོག་ལ་འཚོ་སྣོན་ཟེར་ཡ་དེ་ཐ་སྙད་དེ་ད་བདེ་པོ་མེད་པ་ཅིག་འདུག་སེ་དངོས་གནས་འདུག་སེ་ཆགས་ཡོང་གི་ཡོད་ན་ཨ་ནི་བསྙེན་བཀུར་ལ་སོགས་པ་གང་འདུལ་བ་དང་མཐུན་པ་ག་རེ་སྦྱར་དགོས་ཡ་དེ་ལྟ་ཡ་ཡིན་ཞུ་ཡ་ཡིན། ད་ཡང་བསྙེན་བཀུར་རང་ལབ་ནས་ད་ད་ལྟ་སྤྱི་བཏང་དེ་ཚིག་གི་དོན་དག་བྱས་ན་ད་ཁོ་ད་གིན་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་གསུང་ཡ་རྒྱ་ཆེན་པོ་གོ་ཆོག་གི་རེད་དེ། ཡོངས་གྲགས་ལ་ང་ཚོ་བསྙེན་བཀུར་ཞུ་ཟེར་དུས་ཡ་གི་ད་ཚོགས་འཛོམས་པའི་ཐོག་ལ་ཨ་ནི་མང་ཇ་དང་སྐུ་འགྱེད་དང་དེ་འདྲའི་ཕུལ་ཡ་དེ་ད་བསྙེན་བཀུར་ཞུས་ཟེར་ཡ་ར་བོ་ཅིག་དེ་འདྲའི་ཅིག་གོ་བསྡད་དགོས་རེད་བ། ད་དེ་འདྲའི་གང་ལྟར་ཅིག་གི་ད་ཆོག་ག་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ཤོག་གྲངས་བརྒྱད་པའི་ནང་ལོགས་ལ་དབུ་ཁྲིད་བླ་ཆེན་ད་ལྟ་ངོ་ཡོད་ཟེར་ཡ་དེ་ད་ད་ལྟ་ལས་བསྡོམས་འདི་ཁོ་ད་ལྟ་འདས་པའི་གི་ལོ་སྔ་མ་དེའི་གི་དེ་ཡིན་ཙང་། དེའི་སྐབས་ལ་ད་དེ་དུས་ཆོས་བརྒྱུད་ཁག་གཉིས་ཀྱི་ཅིག་དབུ་ཁྲིད་ད་ད་ལྟ་དེ་དགོངས་པ་གཞན་དོན་དུ་གཤེགས་བྱས་ནས་གསར་པ་ཕེབས་མ་ཐུབ་པའི་གནས་སྐབས་ཅིག་ཆགས་ནས། ཨ་ནི་འདུག་འདུག་ཞེས་ཅིག་བརྒྱབ་པ་རེད། གཞན་དག་གོ་དོན་ག་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་དབུ་ཁྲིད་བླ་ཆེན་རྣམ་པའི་གི་མཚན་གནས་དང་མཐུན་པ་གི་ད་རྗེས་མ་ཚིག་བེད་སྤྱོད་བཏང་ཐོག་དེ་ཚོ་དོ་སྣང་ངེས་པར་དུ་ཞུ་གི་ཡིན་ཞུ་ཡ་ཡིན། ཤོག་གྲངས་10པའི་ནང་ལོགས་ལ་དགེ་བཤེས་མ་གི་གསུང་ཡ་དེ་དགོན་པ་དེ་འགྱུར་བ་ད་ལྟ་འགྲོ་ཡོད་མ་རེད། དགོན་པ་དྲུག་རང་རེད་ཞུ་ཡ་ཡིན། བཙུན་དགོན་དྲུག་རང་འདུག་བྱེད་ཀྱི་རེད། ད་ལྟའི་གནས་བབ་ཆ་ལ་ད་དགེ་བཤེས་མ་ཐོན་ཐེངས་དང་པོ་དེ་ལ་20ཐམ་པ་བྱས་རྗེས་མང་ཤོས་བྱུང་བ་རེད། ད་དེ་ནས་མར་ང་ཚོས་ལོ་ཁ་ཤས་ཅིག་གི་ཡར་ཐོན་སྟངས་ཀྱི་མ་གི་འཛིན་གྲྭ་ཡོང་སྟངས་ཀྱི་ཆ་ནས་ཅིག་བལྟས་ཡོང་དུས། ཏོག་ཙམ་ཏོག་ཙམ་ཡར་ད་ ཉུང་དུ་འགྲོ་ཡག་གི་གནས་སྟངས་འདྲ་པོ་ཅིག་འདི་གསལ་པོ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན། ཨ་ནི། ཆ་ཤས་བཞེས་མཁན་འདི་ད་ལྟ་འདི་ད་ཁོ་སྔས་མའི་གི་ཅིག་སྒྲིག་གཞི་དང་དེ་འདྲ་མང་པོ་བྱུང་ཡོད་རེད། ད་འདི་ད་ལྟའི་དགེ་བཤེས་མ་དེ་གས་འདི་ད་གཙོ་བོ་ཆོས་བརྒྱུད་ད་དགེ་ལུགས་ཁོངས་བྱས། ད་དེ་དགེ་ལུགས་ཁོངས་དང་ཡང་ད་ལྟ་རིས་མེད་ཡིན་གསུང་མཁན་དེ་ཚོ་ཕྱོགས་ནས་ད་ཡོང་ཆོག་པ་ཅིག་ཡོང་གི་ཡོད་དུས། ཨ་ནི་ད་ལྟ་དེ་འདྲའི་གི་དགོན་པ་ག་རེ་ཡོད་པ་དེ་ཚོ་ནས་ཕེབས་ཡག་མ་གཏོགས། ཨ་ནི་གཞན་དག་ཁུངས་འདྲ་པོ་མེད་པ་ཡིན་དུས། ཆ་ཤས་བཞེས་མཁན་གྲངས་ཀ་ལ་ཡང་ད་དེ་དེ་ཙམ་ད་ལྟ་ཁྱད་པར་འགྲོ་གི་མི་འདུག་ཞུ་ཡ་ཡིན། དེ་ནས་ལྔ་པ་དེ་ད་བཀའ་བློན་ཕྱོགས་བསྐྱོད་ཀྱི་སྐོར་དེ་རེད། ད་དེ་ད་རེས་བཀའ་འདྲི་གནང་བ་དེ་དཔེ་ཡག་པོ་བྱུང་། སྔ་མ་ཡང་བཀའ་སླེབས་ཕེབས་པ་རེད། དེ་ག་རེ་ཟེར་བ་རེད། ད་སྔ་མ་ལས་བསྡོམས་རྒྱས་པའི་ནང་ལ་ཡིན་ན་འདི་ས་ཆ་ག་བ་ག་བ་ལ་དོན་དག་ག་རེ་ག་རེ་ཆེད་དུ་མང་པོ་ཞེ་པོ་ཅིག་བྲིས་བསྡད་དགོས་རེད་བ། ད་དེ་གས་དེ་བསྡུས་པ་དབང་དུ་བྱས་བྱས་ནས་ལོ་དེའི་ནང་ལ་ད་གང་ལྟར་བསྡོམས་པས་འདི་ག་ཚོད་ཕྱིན་བཞག་ཟེར་མཁན་དེ་ད་ཞེ་པོ་ཅིག་བསྡུས་བཞག་པའི་གི་དོན་དག་རེད་མ་གཏོགས་གྲངས་ཀ་མང་པོ་སྟོན་ཡག་དོན་དག་རྩ་ནས་མ་རེད། རེད་དེ། དེ་འདྲས་ཀྱི་ཕྱོགས་བསྐྱོད་འགྲོ་བསྡད་པའི་སྐབས་ལ་ཕན་ཐོགས་རླབས་པོ་ཆེ་འདུག་ཕན་ཐོགས་དང་པོ་དེ། ཆོས་རིག་བཀའ་བློན་རེད། ཆོས་དོན་ལས་ཁུངས་ངོས་ནས་ཨ་ནི་གཅིག་གི་ས་གནས་ཀྱི་དགོན་སྡེ་ད་རིས་སུ་མ་ཆད་པ་ཚང་མ་ལོག་གི་གནས་སྟངས་ག་འདྲས་འདུག་འདི་ད་གཅིག་གི་ཡིག་ཐོག་ནས་རྐྱང་རྐྱང་ཅིག་སྙན་ཞུ་འབྱོར་བསྡད་པ་ལ་ཆ་མ་བཞག་བྱས་བྱས་སོ་སོའི་རང་དངོས་ཡོད་གནས་ཚུལ་དེ་མཐོང་དགོས་ཀྱི་ཡོད་རེད། དེ་འདྲས་མཐོང་ཡག་གི་ཐོག་ནས་ཕན་ཐོགས་རླབས་པོ་ཆེ་ཡོང་གི་འདུག་ཨ་ནི་གཅིག་དེ་ད་ག་ས་ད་ལྟ་བ་ཙམ་མ་ཡིན་པའི་འབྲེལ་ཡོད་མང་པོ་ཅིག་ལ་བཀའ་མོལ་ཞུ་ཡག་དེ་འདྲས་ཡོང་གི་ཡོད་རེད། ཨ་ནི་དེ་ཚོའི་ཐོག་ནས་ཅིག་མར་ཡང་གནས་སྟངས་འགྲེལ་བཤད་ཞུ་ཡག་དང་ཕན་ཚུན་གོ་རྟོགས་ཡོང་ཡག་གི་དེ་འདྲའི་ཐོག་ན་ཧ་ལས་པའི་ཕན་ཐོགས་ཆེན་པོ་འདུག་ད་མདོར་ན་ཅིག་རྡ་རམ་ས་ལ་ལ་ད་ལས་དོན་གལ་ཆེན་པོ་རེ་ཅིག་ཡོད་པའི་དབང་དུ་བསྡད་བསྡད་ན་མ་གཏོགས་འདུག་ཅེས་བྱས་ཅིག་ཁ་ཕན་ཚིག་ཕན་དང་ཅིག་དོན་དག་ག་རེ་ཡིན་ན་ཅིག་འདུག་ཅེས་བྱས་དཀའ་ངལ་འཛེམ་མེད་བྱས་ཅིག་འགྲོ་བསྡད་ཡག་དེ་ཕན་ཐོགས་ཆེན་པོ་ཡོད་ཙང་། ད་ཅིག་ད་ལྟ་ཅིག་ག་རེ་ཟེར་དགོས་རེད། སྤྲོ་སེམས་ར་ཅིག་ཡས་ངང་གིས་སླེབས་བསྡད་མཁན་འདྲ་ཅིག་བྱས་བྱས་ད་ཕན་ཐོགས་ཆེན་པོ་འདུག་འོ་འདི་ཞུ་ཡག་ཡིན། ད་དེ་ནས་དཔེར་ན་ལས་དོན་ག་རེ་ག་རེ་བསྒྲུབས་སོང་གསུང་ཡ་ཡོད་རེད། ལས་དོན་གལ་ཆེ་ཤོས་ཅིག་ང་ཚོ་འདི་རེད་ད། སྐྱབས་མགོན་རིན་པོ་ཆེ་དང་རིས་མེད་ཆོས་བརྒྱུད་དབུ་ཁྲིད་བླ་ཆེན་ཚང་མ་ལོག་ད་ཅིག་ཐུགས་དགོངས་གཅིག་པ་རེད། ད་ལྟ་འདི་གལ་ཆེ་ཤོས་འདི་ད་ང་ཚོ་ཅིག་དམ་ཚིག་འོ་ཆུ་གཅིག་སྒྲིལ་དང་ཕན་ཚུན་གོ་རྟོགས་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་དེ་གུས་ཞབས་དང་ད་ཅིག་གི་འབྲེལ་ཐག་ཉེ་རུ་བཏང་བསྡད་ཡ་དེ་ཚོའི་ཐོག་ལ་ཡིན་དུས་ཙམ་པ་ཨ་ནི་དེ་ཚོའི་གི་ཐོག་ལ་དེ་འགྲེལ་བཤད་ཞུ་ཡ་དང་དེ་འདྲས་བྱས་ཡོང་པ་གཅིག་རེད། གཉིས་ནས་ད་ལྟ་ད་ཆོས་བརྒྱུད་སོ་སོ་གི་གནས་སྟངས་དང་ད་ལྟ་ད་རྡ་རམ་ས་གི་བོད་མིའི་སྒྲིག་འཛུགས་རེད། དེ་ཚོའི་ཐོག་ལ་ཅིག་གི་འབྲེལ་ཐག་ཉེ་པོ་དང་གཅིག་གིས་གཅིག་ལ་ཆེ་བསྟོད་ཞུས་པ་ཙམ་མ་ཡིན་པའི་ནང་དོན་རང་གི་ཐོག་ནས་ཐུགས་ཐག་ཉེ་པོ་བྱས་ཅིང་ད་ཤ་ཞེན་དུ་མ་སོང་ནས་ཕན་ཚུན་གཉིས་ཀ་ཐོག་ནས་སླེབས་དགོས་ཀྱི་ཡོད་དུས་དེ་ཚོའི་ཐོག་ལ་ད་དངོས་སུ་མཇལ་འཕྲད་ཞུས་བྱས་ནས་འདི་དེ་འདྲས་ཡོང་དུས་ཙམ་པ་དེ་ཚོའི་ཐོག་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་ད་འདི་ཟུར་ཅིག་བྲིས་བྱས་ནས་ད་ལྟ་ཞུ་ཐུབ་ཡ་ཞིག་མི་འདུག་དེ་གཅིག་བྱས། དེ་ནས་ད་འདི་འདྲས་ཕྱིན་པའི་སྐབས་ལ་ད་ལྟ་གནས་སྟངས་ཀྱི་ད་ལྟའི་གནས་སྟངས་ཀྱི་མཐོང་ཚུལ་ག་རེ་ཡོད་གསུང་གི་རེད། ད་འདི་དུས་ཚོད་དེ་འགོར་གི་མེད་འགྲོ་མ་གཏོགས་ང་འདི་ཞིབ་ཚགས་པོ་བྱས་བྱས་ག་དུས་ཡིན་ནའི་ཞུ་འདོད་ཡོད། དེ་བར་ལམ་ཅིག་ད་ཚོགས་འདུ་ཆེ་ཆུང་འདྲ་པོ་དེ་འདྲས་དང་ཨ་ནི་ད་ལྟ་གྲྭ་ཚང་དགོན་པ་གྲྭ་ཚང་དེ་འདྲས་ཁ་ཤས་ཐོག་ལ་དེ་སྐད་ཆ་བཤད་ཡ་གོ་སྐབས་ཡོད་ས་དང་སྤྱི་ཚོགས་དང་མི་མང་དང་བཅས་པ་ཚང་མ་ལོག་ལ་ད་ལྟ་ཞུས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་བར་ལམ་དཔེར་ན་ད་ལོ་60་མ་ཟིན་ཅིག་གི་ནང་ལོགས་ལ་ད་ཚང་མ་ལོག་འབྲེལ་ཡོད་ཚང་མ་ལོག་སོ་སོ་སོའི་སྐུ་ངལ་སྐྱོན་བྱས་ནས་ད་ཕྱིའི་གི་མཐུན་རྐྱེན་དེ་གས་དེ་ད་ཧ་ལས་པ་གི་ཡག་པོ་ཅིག་གྲུབ་སྟེ་བྱས་བྱས་འདུག་ཟེར་རེད། དེའི་ཐོག་མཚམས་ཆད་དེ་ང་ཚོས་དེ་འདྲ་བྱས་ཡོང་དུས་ཚང་མ་ལོ་རྡ་རམ་ས་གི་སྔས་མ་བཙན་བྱོལ་བོད་གཞུང་ཟེར་གི་ཡོད་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཡར་བཞེངས་བཞག་པ་ཞིག་རྐྱང་རྐྱང་རེད། དེ་ཁྱོན་ནས་ཁོ་རང་ལབ་ཀྱི་ཡོད་མ་རེད། ད་ད་ལྟ་དེ་ཡིན་དུས་གང་ལྟར་མང་པོ་འབྲེལ་ཡོད་མང་པོ་ཞེ་པོ་ཅིག་གིས་ད་ཅིག་གི་སྐུ་ལས་སྐྱོན་བྱས་ནས་ཞེ་པོ་ཅིག་ཡག་པོ་གྲུབ་བསྡད་པ་དང་། ཨ་ནི་སྐབས་གཅིག་ལ་དེ་གའི་གྲྭ་བཙུན་གྱི་གྲངས་ཀ་དེ་ཚོ་ཡང་ཞེ་དྲག་གི་ཡག་པོ་ཡོད་པ་དང་། ད་དེ་འདུག་བྱས་བྱས་ཆགས་བསྡད་དུས་ད་ཧོབ་ཁ་ལ་འདས་པའི་ལོ་10་ཅིག་གི་ནང་ལོགས་ལ་ཚང་མ་ལོགས་ལ་གཅིག་མཚུངས་འཕྲད་བསྡད་པའི་དཀའ་ངལ་འདི་ད་གྲྭ་རྒྱུན་གསར་པ་ཡོང་ཁུངས་ཀྱི་དཀའ་ངལ་འདི་འདུག་བྱས་བྱས་ཆགས་བསྡད་ཤག་འདི་ཡིན་དུས་ད་ལྟའི་ཆ་ལ་ཨ་ནི་ཅིག་རིས་མེད་ཀྱི་གདན་ས་ཆེ་ཁག་དེ་ཚོ་ལ་ད་ད་ལྟ་དེ་ཙམ་གྱི་གནས་སྟངས་དེ་གཅིག་པ་རེད་ཤག་འདི་ད་ལྟ་དེ་ཙམ་གྱི་ག་རེ་ཟེར་དགོས་རེད། ད་དངངས་སྐྲག་གནང་དགོས་ཡ་དེ་འདྲས་མི་འདུག་དེ་དགོན་པ་འབྲིང་ང་དང་དེ་ནས་ཆུང་ང་བཟོ་ལྟ་དེ་འདྲས་ཁ་ཤས་ཅིག་ནང་ལོགས་དངོས་གནས་དྲང་གནས་ཁོ་རང་རྐང་སྟོང་འགྲོ་བཟོ་ལྟ་བྱས། ཕྱིའི་སྣོད་དེ་ནས་གང་ལ་གང་འཚམ་ཆེན་པོ་ཅིག་བཞེངས་བཞག་དུས་དེ་ཚོའི་ཐོག་ལ་དངངས་སྐྲག་དང་ཐུགས་འཚབ་དང་བཅས་བྱས་ནས་གསུང་སྐྱོན་མཁན་མང་པོ་འདུག་འོ་དེ་བྱས་ཡོང་དུས་ད་ང་ཚོ་ལོ་60་ཅིག་རིང་ག་སྐུ་ལས་སྐྱོན་བྱས་ནས་ད་ཕྱི་ལོགས་ཀྱི་མཐུན་རྐྱེན་དེ་གའི་ཚང་མ་ཡག་པོ་ཅིག་ཆགས་བསྡད་པའི་སྐབས་ལ་ད་ནང་གི་བཤད་སྒྲུབ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་གྲྭ་རྒྱུན་ཡོང་ཁུངས་དེ་ལ་ དཀའ་ངལ་ཅིག་འདུག་ཅེས་ཅིག་འཕྲད་བསྡད་ཤག་ད་དེ་ང་ལ་ཡིན་ན་གནས་ཚུལ་ཆེན་པོ་དང་ཅིག་ཏོག་ཙམ་ཛ་དྲག་གི་གནས་ཚུལ་ར་ཅིག་ཡིན་པ་ངོས་འཛིན་ཞུ་གི་ཡོད། དེ་འདྲ་མཐོང་པའི་སྐབས་ལ་ནི་བོད་མིའི་སྒྲིག་འཛུགས་དང་ཆོས་རིག་ལས་ཁུངས་ངོས་ནས་ཅིག་གནང་དགོས་ཀྱི་འདུག་ཟེར་གསུང་མཁན་མང་པོ་ཞེ་དྲག་འདུག་ཟེར་དུས་ད་གནང་ཡག་ག་རེ་ཡོད་མེད་དེ་ངེས་པར་དུ་ང་ཚོས་གཟིགས་ཆོག་གི་རེད་དེ། ཁ་ཐུག་དེ་ལམ་སྟོན་བྱེད་ཡག་དེ་ལ་འདི་ཞུ་གི་འདི་ཞུས་པ་ཡིན། ད་ཅིག་འགྲིག་ཡོད་ན་འདྲ་འགྲིག་མེད་ན་འདྲ། ག་རེ་ཟེར་ན་ད་སྔོན་མ་ཡིན་ན་ང་ཚོ་གྲངས་འབོར་ཆེན་པོ་ཡོད་དུས་ཙམ་པ་ཨ་ནི་གདམ་ག་ཡོད་པའི་བཟོ་ལྟ་བྱས་བྱས་ནས་ཨ་ནི་ཕྱེད་ཀ་གཅིག་གིས་ད་སློབ་གཉེར་ཡག་པོ་བྱས་ནས་འགྲིག་གི་ཡོད་པ་མ་བྱས་ནས་འགྲིག་གི་ཡོད་པའི་བཟོ་ལྟ་གུ་ཡངས་པོ་བྱེད་ཡག་ཅིག་ཡོད་དུས། ད་དེ་འདྲས་ཀྱི་ད་གདམ་ག་མེད་པ་ཡིན་དུས་གང་ཡོང་པ་དེ་ལ་ད་རིན་ཐང་དུ་མ་སོང་ནས་ཆེན་པོ་རྩིས་བྱས་ནས་ག་ཚོད་ཐུབ་ཐུབ་ཚང་མ་ལོག་གི་སློབ་གཉེར་བྱེད་དགོས་ཡག་ལ་ཅིག་བྱེད་ཡག་དེའི་ལབ་ཡོང་དུས་ཙམ་པ་ད་མཐུན་རྐྱེན་དེ་གྱད་དེ་ཟབ་རུ་གཏང་དགོས་ཡག་དགེ་རྒན་གྱི་མཐུན་རྐྱེན། དགེ་རྒན་མཐུན་རྐྱེན་ཟེར་དུས་དགེ་རྒན་རང་གི་ད་གླ་ཕོགས་དང་འཚོ་ཕོགས་ལ་སོགས་པའི་དེ་གྱད་ཀྱི་མཐུན་རྐྱེན་དང་ཨ་ནི་འཕྲོད་བསྟེན་དང་དེ་ཚོ་དང་བཅས་པའི་མཐུན་རྐྱེན་བྱ་དགོས་ཡག་ཨ་ནི་གང་ལ་གང་འཚམ་གྱི་དུས་ཚོད་དང་མཐུན་པའི་ཅིག་ཕྱག་དཔེ་ཁྲིད་སྟངས་དང་སློབ་གཉེར་གནང་སྟངས་དེ་ཚོའི་ཐོག་ལ་ཡང་ཅིག་དུ་བ། གསར་བརྗེ་ཕྲན་བུ་ར་བུ་ལེགས་བཅོས་ཕྲན་བུ་ར་བུ་དེ་འདྲ་གནང་ཡག་ཡོད་མེད་དང་། འོ་དེ་འདྲས་བྱས་བྱས་གང་ལྟར་ད་ཅིག་སློབ་མ་སྐྱོང་སྟངས་ཐོག་ལ་འདི་བསྒྱུར་བཅོས་བཏང་པའི་ཐོག་ནས་ད་མདོར་ན་གང་ལྟར་མི་དུས་ཚོད་གཅིག་གི་རིང་ལ་གྲངས་ཀ་ཉུང་ཉུང་ཡིན་ན་ཡང་ཨ་ནི་ཅིག་བསྒྲུབ་བྱ་གི་བཤད་སྒྲུབ་བསྟན་པ་ཚང་ཆ་ཚང་ལ་ཨ་ནི་མ་ཉམས་པ་ཅིག་རྒྱུན་འཛིན་ཐུབ་པ་ཡིན་ན། གྲངས་ཀ་ཉུང་ཉུང་ཅིག་ཡིན་པ་ཡིན་ན་མི་ཐོག་དེའི་གི་ད་བསྟན་པ་དང་འབྲེལ་བའི་ལས་འགན་དེ་ཕལ་ཆེར་འགྲུབ་གི་མེད་འགྲོ། དེ་འགྲུབ། འོ་ཅག་དེ་འདྲས་བྱས་རྗེས་ད་སེམས་ཤུགས་སྤར་ཡག་དང་གནས་ལུགས་བཤད་པ་དེ་འདྲའི་ཐོག་ནས་ལམ་སྟོན་ཞུ་ཡག་གཅིག་ཡིན། དེ་དང་འབྲེལ་བའི་ཐོག་ནས་དཔེར་ན་ཆོས་རིག་ལས་ཁུངས་ཀྱི་ད་ལྟ་ཅིག་གི་ད་དཀའ་ངལ་འདི་ཆགས་བསྡད་ཡོད་དུས་དེ་ཚོའི་ཐོག་ལ་ཁ་རྒྱག་པ་བཤད་པ་གཅིག་པོ་འགྲིག་གི་ཡོད་མ་རེད། ག་རེ་ར་ཅིག་བྱེད་དགོས་ཡོད་དུས་ད་ད་ལྟ་བཀའ་ཤག་དང་བཅས་རིམ་པས་ལ་ཡང་སྙན་སེང་ཞུ་རྩིས་ཡོད། དཔེར་ན་ད་ལྟ་ཡིན་ན་ང་ཚོའི་ཐོག་ནས་ད་གསར་འབྱོར་དང་ད་ལྟ་ད་སོག་རིགས་དང་དེ་འདྲ་ཁ་ཤས་ཅིག་ལ་ད་སློབ་ཡོན་གྱི་མིང་ཐོག་ནས་སྣེ་ཤན་ཞིག་ཕུལ་བསྡད་ཀྱི་ཡོད་རེད། ད་ད་ལྟ་འདུག་སེ་ཅིག་བལྟས་ཡོང་དུས་ཙམ་པ། བོད་པ་ཡིན་མིན་གྱི་དབྱེ་བ་མེད་པའི་ཐོག་ལ། ཨ་ནི་དགོན་སྡེ་དེའི་ནང་ལོགས་ལ་ད་སློབ་གཉེར་བྱེད་མཁན་གསར་པ་དེ་འདྲ་སླེབས་ཡོང་པའི་སྐབས་ལ་དབྱེ་བ་མེད་པའི་ཐོག་ལ་ཅིག་སློབ་ཡོན་གྱི་ངོ་བོའི་ཐོག་ནས་གང་ལྟར་ཅིག་མཐུན་རྐྱེན་སྦྱར་ཐུབ་ཡ་ཅིག་བྱུང་ན་ཡག་པོ་འདུག་བསམ་བསམ་འདྲ་ཅིག་སེམས་ནང་ལ་དེ་འདྲ་ཅིག་དྲན་གྱི་ཡོད། ད་ག་ནང་བཞིན་ད་ལྟའི་ཆ་ལ་དཔེ་ཁྲིད་དགེ་རྒན་དེ་གྱད་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ད་ལྟ་ཡིན་ན་དགོན་པ་ཆུང་ཁག་ཁ་ཤས་ཅིག་ལ་མ་གཏོགས་ང་ཚོས་དེ་འདྲའི་གླ་ཕོགས་མཐུན་རྐྱེན་ཕུལ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་དེ་འདྲའི་དགོན་པ་ཆུང་བ་གཅིག་པོ་མ་ཡིན་པ་དངོས་གནས་དྲང་གནས་བསྟན་པའི་རྐང་ཟིན་མཁན་དགོན་པ་ཆེ་ཁག་དེ་གྱད་ཆགས་བསྡད་ཡོད་དུས། དེ་ཚོའི་ནང་ལ་ཡོད་མཁན་གྱི་དཔེ་ཁྲིད་དགེ་རྒན་དེ་ཚོ་ལ་ཡང་ང་ཚོ་ཅིག་གླ་ཕོགས་རེ་ཅིག་ཕུལ་ཐུབ་ཡག་གི་དེ་འདྲའི་བསམ་བློ་བཏང་དགོས་འདུག་བསམ་གྱི། དེ་གྱད་དེ་ད་ད་ལྟ་སེམས་ནང་ལ་དེ་འདྲའི་ཅིག་དྲན་བསྡད་ཡོད། ཨ་ནི་དེ་གྱད་དེ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་རོགས་དངུལ་དེ་འདྲའི་གཞུང་འབྲེལ་གྱི་རོགས་དངུལ་དེ་ཚོའི་ནང་ལོགས་ཆ་རྐྱེན་ཚང་མ་ཚང་དང་དེ་ཚོའི་ཐོག་ལ་ཡ་དེ་ཞུ་ཡག་དང་། འདི་མེད་ན་ད་ཆོས་རིག་ལས་ཁུངས་རང་གི་ཐོག་ནས་འཐབ་རྩོད་ཞུ་ཡག་དང་དེ་འདྲའི་ཐོག་ནས་བྱས་བྱས་གང་ལྟར་ཕྱིའི་གི་མཐུན་རྐྱེན་དེ་སྒྲུབ་ཡག་ལ་ད་དཀའ་ངལ་རྒྱབ་ཡག་གི་ད་ག་རེ་ཟེར་དགོས་རེད། སེམས་ཤུགས་དུ་མ་སོང་ནས་ཆ་ཚང་ཡོད་ཞུ་ཡག་ཡིན། ཨ་ནི་དེ་གཅིག་བྱས། ད་དེ་ནས་དཀའ་ངལ་ཆེ་ཤོས་དེ་ད་དེང་སང་གཙོ་བོ་དེ་ང་ཚོས་བསླབ་པ་སློབ་གཉེར་གསུང་ཡོང་པའི་སྐབས་ལ་ཚང་མ་ལོག་གི་མཁྱེན་གསལ་རེད། གཅིག་བྱེད་དུས་ཕྱིའི་གི་དེང་སང་འཕྲུལ་ཆས་ལ་སོགས་པ་མང་པོ་ཞེ་པོ་ཅིག་གིས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་མཐུན་རྐྱེན་འགལ་རྐྱེན་དུ་འགྲོ་གྲབས་བྱས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཨ་ནི་དགོན་སྡེ་གྲྭ་ཚང་ཁག་ནང་ལ་བསླབ་པ་སློབ་གཉེར་བྱེད་ཡག་དང་། ཨ་ནི་གཅིག་གི་སྡོམ་པ་སྲུང་བྱས་ནས་ག་ཚོད་ཐུབ་ཐུབ་ཅིག་དེ་བསྡད་ཡག་དང་དེ་ཚོའི་ཐོག་ལ་ཡིན་དུས་དེང་སང་ད་ཧ་ལས་པའི་གི་ད་སྤྱི་ཚོགས་ཀྱི་གནས་སྟངས་ཅིག་གི་ཆ་ནས་བྱས་ཡོང་དུས་དེ་གྱད་དེ་གི་དཀའ་ངལ་ཅིག་ཆགས་བསྡད་ཡོད་དུས། ད་སྔོན་མ་ནང་བཞིན་བྱས་བྱས་བོད་ནང་བཞིན་བྱས་བྱས་ཞེ་པོ་ཅིག་དགོན་པ་དེ་གྱད་དེ་ལ་ཁྲིམས་དང་སྒྲིག་ལམ་དམ་པོ་བྱས་བྱས་སྲོལ་རྒྱུན་ནང་བཞིན་བྱས་བྱས་བྱེད་ག་ཕྱིན་ནས་དུས་དང་མ་འཚམ་པའི་བཟོ་ལྟ་ཅིག་གལ་སྲིད་མ་འཚམ་པ་མ་བྱས་པ་བྱས་བྱས་དེང་སང་ནང་བཞིན་གྱི་ད་རང་དབང་ལྡན་པའི་ཐོག་ནས་སློབ་གཉེར་གཅིག་མཚུངས་བཟོ་ལྟ་ཅིག་སླེབས་བཞག་པ་ཡིན་ནའི་ད་ལྟའི་གནས་སྟངས་དེ་འགྱུར་འགྲོ་ཡ། ད་ད་མདོར་ན་གང་ལྟར་རྗེས་མ་གྲྭ་བཙུན་ཁོ་རང་རང་ད་ཧ་ལམ་ཅིག་ཞེ་པོ་ཅིག་ཉུང་ཉུང་ཆགས་འགྲོ་ཡ། དེ་འདྲས་ཅིག་ཆགས་ཡོང་དུས་ད་དཀའ་ངལ་འདི་ཕྱི་དང་ནང་ད་དེ་འདྲས་ཀྱི་ཐོག་ནས་དེ་འདྲས་ཆགས་བསྡད་ཤག་ཞུ་ཡ་ཡིན། དེ་ནས་ཤོག་གྲངས་16་པའི་ཐོག་ལ་ཟློས་གར་ཚོགས་པ་གིས་དེ་གསུངས་སོང་། ད་དེ་ཏན་ཏན་རང་རེད། ཨ་ནི་ག་ལ་བར་ལམ་ཟློས་གར་ཚོགས་པའི་འགན་འཛིན་ལྷན་ཚོགས་སྔ་རྗེས་ནང་ལ་ཡང་ཚོགས་མི་གསར་པ་ཡར་ཡོང་སྟངས་དང་དེ་ཚོའི་ཐོག་ལ་ད་གྲོས་ཆོད་དང་བཀའ་བསྡུར་སྔ་རྗེས་བྱུང་ཡོད་རེད། བྱས་ཙང་འདི་གཅིག་གི་ད་ལྟའི་ཆ་ལ་ཡིན་ནའི་ཟློས་གར་ལ་ཡར་འཛུལ་ཞུགས་བྱེད་སྟངས་དེ་ལ་ཁོ་སྔས་མའི་འགྲོ་སྟངས་གཅིག་དང་ལྟ་སྟངས་གཅིག་གི་ཆ་ནས་ཨ་ནི་གཅིག་གི་ཆགས་བསྡད་ཡོད་རེད། ད་དེ་གའི་ཐོག་ལ་བསྒྱུར་བཅོས་བཏང་པའི་ཐོག་ནས་ག་རེ་ཟེར་དགོས་རེད། ད་སོ་སོའི་ག་པར་ལ་དོ་དབྱིངས་ཡོད་པ་དེ་ལ་འགྲོ་ཡག་གི་དེ་གཅིག་མ་གཏོགས་གཅིག་གི་ཡིག་ཚད་ཨང་ཀི་མཐོ་དམན་གྱི་ཐོག་ནས་ཨ་ནི་འགྲོ་ས་འདི་དང་འདི་ཟེར་ཡག་མེད་མཁན་གྱི་དེ་འདྲས་ཀྱི་གཅིག་གི་ད་གོམས་གཤིས་དང་ལམ་སྲོལ་གཅིག་གི་ཐོག་ལ་འགྲོ་ཐབས་ཀྱི་ང་ཚོ་དེ་འབད་རྩོལ་ཞུས་དང་ཞུ་མུས་རེད། ཨ་ནི་ད་ལྟའི་དེ་ཚོགས་ཁང་གསར་པ་དེ་ད་ལེགས་གྲུབ་བྱུང་བའི་གཞུག་ལ་ཨ་ནི་དེའི་ནང་ལོགས་ལ་ད་ཅིག་འཁྲབ་སྟོན་ཞུ་མཁན་དང་ དེའི་སློབ་ཚན་ཁྲིད་སྟངས་དང་དེ་གས་དེ་ད་དེང་སང་དང་མཐུན་པའི་ཅིག་ཁྱད་ལས་པའི་ངོ་བོ་བྱེད་ཡག་དཔེར་ན་ཉེ་ཆར་རང་ད་ལྟ་ཡ་གི་དེ་བཀའ་མོལ་བྱུང་བསྡད་ཡག་ཅིག་ལ་ད་ད་ལྟ་ཅིག་སྒྱུ་རྩལ་འདྲ་མ་འདྲ་དེ་གས་དེ་ད་ཅིག་དགེ་རྒན་ཚོ་གིས་མར་སློབ་ཁྲིད་བྱས་བཞག་པ་ཙམ་མ་ཡིན་པ་བསླབ་གཞི་རྩ་འཛིན་ཁོ་ར་གཏན་འབེབས་བྱེད་ཡག་ཨ་ནི་བསླབ་གཞི་རྩ་འཛིན་གཏན་འབེབས་བྱས། ཨ་ནི་དེ་ཡིག་ཐོག་ག་རེ་ཟེར་བ་རེད། ད་དང་པོ་ཅིག་གི་དངོས་སུ་ལག་ལེན་མ་བསྟར་གོང་ནས་ཁོ་དེའི་རྒྱབ་ལོགས་ཀྱི་རྒྱབ་ལྗོངས་དང་ལྟ་གྲུབ་བཟོ་ལྟ་དེ་འདྲ་བསླབ་ཡག་ཡོད་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ཐིའོ་རི་གི་བཟོ་ལྟ་དེ་འདྲ་བསླབ་བྱས་ནས་ཨ་ནི་བྱེད་ཡག་དེ་གས་དེ་ད་ལྟ་ད་བཀའ་བསྡུར་དང་འཆར་གཞི་ཡོད་བཞིན་པ་རེད། དེ་ཚོའི་ཐོག་ལ་ཕྲན་བུ་འགྱུར་བ་ཐེབས་ཡག་གི་རེ་བ་ཏན་ཏན་ཞུ་ཆོག་གི་རེད་ཞུ་ཡག་ཡིན། ཨ་ནི་འཛུལ་ཞུགས་གནང་མཁན་གསར་པའི་ཐོག་ལ་ང་ཚོས་མཐུན་རྐྱེན་གསར་པ་འདྲ་པོ་ཅིག་ག་རེ་བསྐྲུན་དགོས་ཀྱི་ཡོད་ནའི་དེ་གས་དེ་ད་ལྟ་ངེས་པར་དུ་དེ་ཞུ་གི་ཡིན་ཞུ་ཡག་ཡིན། དེ་ནས་ད་ཟབ་སྦྱོང་དེ་གས་དེ་སྤྱིར་ཟབ་སྦྱོང་མང་པོ་ཡོད་པ་དང་། ཨ་ནི་ད་ལྟ་ཆོས་རིག་ལས་ཁུངས་ཀྱི་གྲྭ་བཙུན་ཚོ་དང་འབྲེལ་བའི་ཟབ་སྦྱོང་དེ་གས་དེ་ལ་གང་ས་ཅི་ཐད་ཀྱི་མཐུན་རྐྱེན་དེ་གས་དེ་ཟབ་སྦྱོང་གཞན་དག་དང་ཨ་ནི་ཚད་དེ་ལས་ལྷག་ག་མ་བྱུང་པ་ཡིན་ན་གཅིག་མཚུངས་ཡོང་ཡག་གི་དེ་ཅིག་དགོས་གསུང་ཡག་དེ་ལ་ང་ཚོས་དེ་སེམས་ཤུགས་དང་འབད་རྩོལ་ཞུ་གི་ཡིན། རྩ་བའི་ཆ་ནས་ང་ཚོ་ད་ཟབ་སྦྱོང་ལས་གཞི་ལ་སོགས་པ་དེ་ཚོ་ཚང་མ་ལོག་ལ་སོ་སོ་སོ་གི་སྒྲིག་གཞི་ལམ་སྟོན་རེ་རེ་ཡོད་དེ་རེད་བ། འོ་ད་དེ་འདྲས་ཅིག་གི་བྱས་ཡོང་དུས་དེ་ཁ་ཐུག་ཁ་ཐུག་དེ་ལག་ལེན་བསྟར་མཁན་ལས་བྱེད་དེ་གས་ལ་ཞེ་དྲག་ཟེར་ཡག་མེད་དེ་འདྲ་པོ་ཅིག་གི་གནས་སྟངས་ཅིག་ཡོང་གི་འདུག་ད་མདོར་ན་དེ་ལས་ཁུངས་ཚང་མ་ལོག་གི་ཟབ་སྦྱོང་གི་དེ་གས་དེ་གི་སྒྲིག་གཞི་འདྲ་པོ་དེ་གས་དེ་གཅིག་པ་དགོས་ཀྱི་ཡོད་མེད་ལ་སོགས་པ་དེ་ཚོ་ལ་རྟོག་ཞིབ་བྱས་པའི་ཐོག་ནས་ཡག་ག་མེད་ནས་གཅིག་གྱུར་ཡོང་ཐབས་དེ་ངེས་པར་དུ་ཞུ་ཆོག་པ་ཅིག་ཞུ་ཡག་ཡིན། ཨ་ནི་རྒྱ་ཡིག་དགེ་རྒན་གྱི་གླ་ཆའི་ཐོག་དེ་ད་གིན་ད་ངས་ལྷང་ཙམ་ཞུས་པ་རེད། དེ་གསལ་པོ་བྱུང་མ་སོང་གསུངས་པ་རེད། དེ་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་བྱེད། དེ་ད་གིན་དེའི་སྔོན་གྱི་དེ་གས་དེ་སྔོན་མ་ནས་ཁོ་དེ་གཏན་འབེབས་ཀྱིས་ད་ལྟ་ད་གིན་དེ་བཀའ་མོལ་ཡོང་ཡ་དེ་ལ་རྒྱ་ཡིག་དེ་དང་ཚན་རིག་གསུང་ཡ་དེ་རེད་བ། ཚན་རིག་དགེ་རྒན་ཚོ་ལ་གླ་ཕོགས་སྤྲད་སྟངས་དེ་ཁོ་སྔོན་མ་ནས་ཡང་ཁོ་གཏན་འབེབས་རྩ་འཛིན་བྱས་ཡོད་བསྡད་པ་དེ་དེའི་སྔོན་ནས་འདུག་ཅེས་ཆགས་བསྡད་ཡོད་རེད། ད་རྒྱ་ཡིག་དགེ་རྒན་དེ་གས་དེ་ལ་བཀའ་སློབ་དགོངས་དོན་བྱས་བྱས་ནས་སྔོན་མ་ཕེབས་ཡོང་དུས་ས་2007་ལ་ཨ་ནི་འདི་ནས་གལ་ཆེན་པོ་བརྩིས་བྱས་ནས་དེ་གས་དེ་ད་འདེམས་སྒྲུག་བྱེད་སྟངས་དང་བསྐོ་བཞག་བྱེད་སྟངས་དང་མཐུན་རྐྱེན་བསྐྲུན་སྟངས་དེ་གས་ཐོག་ལ་དེ་སྐབས་དེའི་གི་ཆོས་རིག་བཀའ་བློན་གྱི་མཚན་ཐོག་ནས་ག་སོགས་རེད། ད་དེ་གསལ་བསྒྲགས་ཅིག་ཚོགས་ཆུང་ཅིག་བཙུགས། ཨ་ནི་དེ་དང་རྗེས་འབྲེལ་ཚོགས་ཆུང་དེ་གི་གྲུབ་དོན་རྗེས་འབྲེལ་གྱི་ཐོག་ནས་ཨ་ནི་གསལ་བསྒྲགས་ཅིག་ཞུས་བཞག་ཨ་ནི་དེ་ཚོགས་ཆུང་དེ་བཙུགས་པའི་ནང་ལོགས་ལ་དེ་གི་ཚོགས་ཆུང་དེ་གི་གྲུབ་ཆ་དེ་ལ་སྤྱི་འཐུས་རྒྱུན་ལས་ཀྱི་ད་དེ་དཔལ་ལྡན་ཚོགས་གཙོ་མཆོག་ད་མཚན་སྨོས་མི་དགོས་པ་ཅིག་མཚན་སྨོས་ཆོག་གི་ཡིན་ན། གསུང་རོགས་གནང་། མཚན་གསུང་རོགས་གནང་། ལགས་ལགས་སོ། སྐབས་དེ་གི་དེའི་ཚོགས་ཆུང་ཞིག་དགོས་པ། ཨ་ནི་སྤྱི་འཐུས་རྒྱུན་ལས་སྐལ་བཟང་རྒྱལ་མཚན་ལགས། ཆོས་རིག་དྲུང་ཆེ་ཚེ་རིང་དོན་གྲུབ་ལགས། བཀའ་ཡིག་དྲུང་པ་ཚེ་རིང་དབང་ཕྱུག་ལགས་བཅས་གསུམ་ལ་བསྐོ་བཞག་བགྱིས་པ་ཡིན་ཟེར་ནས། དེ་འདྲའི་གི་ཚོགས་ཆུང་ཅིག་བཙུགས་ནས་ཨ་ནི་འོ་དེ་བྱས་བྱས་ནས་རྒྱུགས་བཤེར་གནང་ཕྱོགས་དང་ཨ་ནི་ཚད་གཞི་གཏན་འབེབས་བྱེད་སྟངས་དེ་གས་དེ་ཁོ་རང་ཚོས་བཀའ་བསྡུར་གཏན་འབེབས་བྱས་ནས་ཨ་ནི་མཐའ་མའི་གསལ་བསྒྲགས་དེའི་ནང་ལོགས་ལ། ཁོ་རང་ཚོའི་རྒྱ་ཡིག་གི་དེ་འདྲའི་དགེ་རྒན་དེ་ལ་སྐབས་དེ་ལ་ཧིན་སྒོར་5400་རེ་འབུལ་རྒྱུ་ཟེར་ནས་ནི་འདུག་བྱས་བྱས་གསལ་བསྒྲགས་བྱས་བྱས་དེ་ཆོས་རིག་ལས་ཁུངས་ནས་ལག་ལེན་བསྟར་ཤག་ད་ལྟ་དེ་6000་ག་ཚོད་ཡིན་ན་ཅིག་སླེབས་བསྡད་ཡོད་རེད། དེ་ད་གིན་ཞུས་པ་ནང་བཞིན་བྱས་བྱས་ཡུལ་ཐང་གུན་གསབ་དང་དེ་གས་དེ་བར་བརྒལ་འགྲོ་དུས་ཙམ་པ་རང་བཞིན་གྱི་དུ་ཡར་འཕར་བྱས་ནས་འདུག་ཆགས་བསྡད་པ་རེད་ཟེར་ནས་འདུག་ཅེས་ཞུ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དབུ་བཞུགས་གནང་རོགས་གནང་། འཕྲོས་ཀྱི་ལས་རིམ་དེ་སང་ལས་རིམ་ནང་བསྣམས་ཡ་ཡིན། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།